སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་ཕྱི་ལོ་2026 ཟླ་བ་3པའི་ཚེས་19། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བཞི་པ་ཆགས་བསྡད་ཡོད། དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་མཚམས་དེ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་རྩིས་འགོ་དང་འབྲེལ་བའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་འཕྲོས་བཀའ་ལན་དུ་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ང་ཚོ་དོགས་འདྲི་ཕེབས་པ་དེ་འདྲས་ཁ་ཤས་ཅིག་འདི་ང་ཚོ་ལྷག་བསྡད་པ་ཆགས་བསྡད་ཡོད། དེ་ཚོ་ཐོག་ལ་ཡང་གསལ་བཤད་ཞུ་ཆོག་པ་བྱེད། ད་ལྟ་འདི་སྔོན་ཁ་སང་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་ཇ་པན་ལ་ཡ་ཨ་ནི་མི་འབོར་ང་ཚོ་ཨེ་འདྲས་གཞིས་སྤོས་ལས་གཞི་དེ་འདྲས་ང་ཚོ་བརྩམས་ཡག་གི་གོ་སྐབས་དང་དེ་འདྲས་ཡོད་རེད་ཡོད་མ་རེད་ཟེར་ནས་དེ་འདྲས་ཅིག་བཀའ་འདྲི་ཕེབས་སོང་། ད་འདིའི་ཐོག་ལ་ཡ་ཨ་ནི་ཁ་སང་ང་ཚོ་ཕར་ཇ་པན་དོན་གཅོད་ལ་ཡ་ཕར་འབྲེལ་བ་ཞུས་ནས་ཨ་ནི་ཁོ་རང་གིས་གསུང་ཡག་ལ་ད་ཇ་པན་ལ་སྤྱི་བཏང་ནས་ད་མི་འབོར་དེ་ཉུང་རུ་ཕྱིན་པ་དང་ཨ་ནི་དེ་ནང་བཞིན་གྱི་དེ་འདྲའི་གི་ད་ལྟ་དམིགས་བསལ་གྱི་གཞིས་སྤོས་ལས་གཞི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་ངོས་ནས་མི་མང་གི་ཆ་ནས་རེད། ཆབ་སྲིད་ཚོགས་པ་གི་ཆ་ནས་རེད། ཨ་ནི་དེ་ཚོ་སྒང་ལ་ཡ་དོགས་ཟོན་དེ་འདྲ་གནང་གི་ཡོད་པ། ཨ་ནི་དེ་འདྲ་ཡོང་དུས་སྒང་ལ་དེ་འདྲའི་དོགས་ཟོན་གནང་གི་ཡོད་པ་གི་དེ་ཆ་དེ་མང་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་གཞིས་སྤོས་ལས་གཞི་རང་དེ་ཁག་པོ་ཡོད་ས་རེད། ད་ཡིན་པ་ཡིན་ན་ལས་ཀ་བྱེད་མཁན་དེ་འདྲས་ད་ཕྱི་མི་དེ་འདྲས་ཡོང་ཡ་དེ་འདྲས་ཡིན་པ་ཡིན་ན་དེ་ལ་ཡ་ད་འཇོན་ཐང་ཡོད་པ་དང་ལག་ཤེས་མཁས་པ་དང་དེ་འདྲས་དགོས་ཀྱི་འདུག་ཨ་ནི་དེ་འདྲས་ཀྱི་གོ་སྐབས་འདི་གི་བརྒྱུད་ནས་བོད་མི་དེ་ཚོ་ཨ་ནི་ང་རང་ཚོ་བོད་མི་འགྲོ་ཐབས་ཡོད་མེད་ཀྱི་ཐོག་ལ་ཡ་ཨ་ནི་ཁ་སང་སྔ་ལོ་སྤྱི་ཟླ་9པ་ལ་ཡ་ཨ་ནི་ཇ་པན་སྐུ་ངོ་དོན་གཅོད་དེ་ལ་ཡ་ད་ལྟ་ཇ་པན་གྱི་མི་སྣ་ཅིག་ཡོད་རེད། ཨི་ཐོ་ཟེར་མཁན་ཅིག་ཁོ་རང་མཉམ་དུ་རྡ་རམ་ས་ལ་ལ་ཕེབས་ནས་ནང་སྲིད་ལས་ཁུངས་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པ་བོད་བརྒྱུད་ཁྱིམ་སྡེ་དེ་ཚོ་ལ་ཡང་གོ་བསྡུར་དང་སློབ་སྟོན་དང་དེ་འདྲས་ཞུས་པ་བྱུང་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ཉི་ཧོང་ལ་ལས་ཀ་བྱེད་ཡས་ཀྱི་ཡོང་ཡག་ལ་ཆ་རྐྱེན་གཙོ་བོ་གསུམ་ཆགས་བསྡད་ཤག་ཨ་ནི་འགྲོ་མཁན་དེ་ཨ་ནི་ཤེས་ཚད་དང་ལག་ཤེས་ཡག་པོ་དགོས་ཀྱི་ཡོད་པ། དེ་ནང་བཞིན་འགྲོ་མཁན་དེ་ཉི་ཧོང་སྐད་ཀྱི་ཤེས་ཚད་དེ་གང་འཚམ་ཡོད་པའི་ལག་ཁྱེར་དེ་དགོས་ཀྱི་འདུག་ཨ་ནི་དེ་ནང་བཞིན་ཉི་ཧོང་དང་འབྲེལ་བ་ཡོད་པའི་རྒྱ་གར་དེབ་སྐྱེལ་ཚོགས་པ་གཅིག་གི་བརྒྱུད་ནས་ཨ་ནི་དེ་འདྲ་ཡོང་དགོས་ཀྱི་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ད་ལྟ་ཆ་ལ་ཡང་བོད་མི་གཉིས་འགྲོ་ཐུབ་ཐབས་ཀྱི་འབད་བརྩོན་ཞུས་དང་ཞུ་བཞིན་པ་ཅིག་ཆགས་བསྡད་ཤག་ཞེས་ནས་ཁ་སང་དྲི་བ་ལྷག་བསྡད་ཅིག་ནང་ལ་འདི་ཅིག་ཆགས་བསྡད་ཡོད། དེ་ནས་ད་ལྟ་ཁ་སང་ཁ་སང་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ད་ལྟ་འདི་གསུངས་གནང་སོང་། ད་ལྟ་ང་ཚོ་གི་དྲིལ་བསྒྲགས་ཀྱི་སྔོན་རྩིས་ཀྱི་ཨ་ནི་དངུལ་འབོར་འདི་ཨ་ནི་འབུམ་གསུམ་རེད་ཤག་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་རོ། ད་འདི་ཁ་སང་ང་ཚོ་མར་ཅིག་ལྟ་ཡིན་ཏེ། ད་འདི་ལས་དོན་བྱེ་བྲག་པ་གཅིག་གི་དངུལ་འབོར་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཕལ་ཆེར་ཁོང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི། ད་ལྟ་ང་ཚོ་རྒྱ་གར་གྱི་མཐོ་སློབ་ཁག་ནང་ལ་ཡང་བོད་དོན་དྲིལ་བསྒྲགས་བྱེད་ཡས་ཀྱི་ལས་གཞི་གཅིག་ང་ཚོ་འཆར་འབུལ་བྱས་ཡོད་རེད། དེ་ལ་ཡང་འབུམ་གསུམ་དང་སྟོང་ཕྲག་33གྱི་འདི་གཅིག་ཡོད་རེད། ད་འདི་འདྲ་བོ་བྱས་ན་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཞུ་གཏུག་ཚན་པའི་གི་ལས་གཞི་མང་པོ་ཅིག་ཡོད་པའི་ནང་ནས་གཅིག་ཆགས་བསྡད་ཡོད། ཨ་ནི་འདི་ལབ་དུས་སྒང་ལ་སྤྱི་བཏང་གི་བོད་དོན་དྲིལ་བསྒྲགས་ཀྱི་ཐོག་ལ་ཡང་དངུལ་འབོར་འདི་ད་ང་ཚོ་ཕྱི་དྲིལ་གྱི་བརྙན་འཕྲིན་ཚན་པ་རེད། འདི་ནང་བཞིན་གྱི་ཞུ་གཏུག་ཚན་པ་རེད། འདི་ག་ནང་བཞིན་གསར་འགྱུར་ཚན་པ། འདི་ག་ནང་བཞིན་འགྲེམས་སྟོན་ཚང་མ་གི་ཨ་ནི་ལས་དོན་དང་ལས་འཆར་ག་རེ་གནང་གི་ཡོད་པ་འདི་ཚོ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་རང་དམིགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡང་ད་ཁ་སང་ནོར་བཅོས་ཅིག་ཞུ་ཡ་ལ་ངེད་ཀྱི་ཁ་སང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་ཚེས་འདི་བཞི་པའི་24ཞུས་པ་ཡིན། འདི་བཞི་པའི་25ཅིག་ཆགས་ཀྱི་ཡོད་རེད། འདི་ཡོང་དུས་འདི་ལ་ཡང་ནོར་བཅོས་ཞུ་གི་ཡིན། ད་འདི་དང་མཉམ་དུ་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཨ་ནི་ད་ལྟ་དབྱིན་ཡིག་གི་ཐོག་ལ་ཡིག་འབྲུ་ཁྲི་བདུན་གྱི་ཨ་ནི་ཐོག་ལ་ང་ཚོ་ཕྱི་དྲིལ་ངོས་ནས་དེབ་འདི་ཡོད་དམ་མེད། ད་དེ་འདྲའི་འདྲ་བོ་ཅིག་ང་ཚོ་འདི་སྒང་ལ་བཀའ་མོལ་ཅིག་བྱུང་བ་རེད། ད་ ད་ཁ་སང་ང་ཚོ་རྩད་གཅོད་ཅིག་དགོང་དག་ང་ཚོ་བྱས་པ་ཡིན། དེ་ཡིན་དུས་སྒང་ལ་ངས་ཁ་སང་ཞུས་པ་གཞིར་བཟུང་གིས་ང་ཚོ་ཕྱི་དྲིལ་ལས་ཁུངས་ལ་ད་ང་ཚོ་དེ་ལ་འགན་འཁྱེར་ནས་ང་ཚོ་དོ་སྣང་ཅིག་ག་རེ་བྱུང་ཟེར་ནས་ཞུས་པ་ཡིན་ན། དེབ་རྙིང་པ་མང་པོ་ཞེ་པོ་ཅིག་ང་ཚོ་ད་ད་ལྟ་ག་ལབ་རེད། ད་ང་ཚོ་དེབ་གཟུགས་ངོ་མ་ཐོག་ལ་མེད་པ་ཅིག་དང་། ཨ་ནི་སྔོན་མ་ང་ཚོ་གི་པར་སྐྲུན་བྱས་པ་དེ་འདྲའི་ཅིག་མང་པོ་ཅིག་ག་རེ་དེ་འདྲའི་ཅིག་ཡོད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་རྐང་སྟེང་ནས་ཆོད་གན་ལས་བྱེད་ཅིག་བཞག་ནས་དེབ་དེ་ཚོ་ད་གྲངས་རྩིས་ཀྱི་ངོ་བོ་ཐོག་ལ་ཡང་ང་ཚོ་གི་བསྒྱུར་ཡས་ཀྱི་དེ་འདྲའི་ལས་གཞི་ཅིག་བརྩམས་ནས། ད་དེ་འདྲའི་གི་ནང་ལ་དེབ་དེ་འདྲའི་རྙིང་པ་མང་པོ་ཅིག་གི་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཨ་ནི་དབྱིན་ཡིག་གི་ཐོག་ལ་ཕྱག་དེབ་ཞུས་པ་མཚན་བྱང་From the Heart of the Panchen Lama, Major Speeches and a Petition 1962 to 89། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཐུགས་ཀ་ནས་བཀའ་སློབ་དང་སྙན་ཞུ་ཡིག་ཆ། ད་དེ་འདྲའི་ཅིག་ང་ཚོ་སྔོན་མ་བཏོན་པ་ཅིག་ཆགས་བསྡད་ཤག་ཡིན་ན་ད་ད་ལྟ་འདི་དེབ་གཟུགས་ངོ་བོ་ཐོག་ལ་མི་འདུག་ད་འདི་གི་ནང་ལ་ཡང་ད་ལྟ་དེབ་འདི་གི་ནང་ལ་ཡང་ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་གི་ཡིག་འབྲུ་ཁྲི་བདུན་དང་། དེ་ནང་བཞིན་གྱི་ལྷ་ས་ལ་བསྩལ་བའི་གི་བཀའ་སློབ། བོད་རིགས་མཐུན་སྒྲིལ་དང་། དེ་ནང་བཞིན་བོད་ཀྱི་རིག་གཞུང་དང་དེ་ཚོ་གི་ཐོག་ལ་བཀའ་སློབ་གནང་བ་དེ་ཚོ་ཆ་ཚང་པ་མ་རེད། སྙིང་བསྡུས་ཅིག་དེ་འདྲའི་ཕྱོགས་སྒྲིག་གནང་པ་བྱུང་ཤག་ད་འདི་དེབ་གཟུགས་ངོ་བོ་ཐོག་ལ་ད་ལྟ་མི་འདུག་ད་གལ་སྲིད་འདི་དེབ་གཟུགས་ཀྱི་ངོ་བོ་ཐོག་ལ་དགོས་གལ་བྱུང་པ་ཡིན་ན། ད་འདི་པཎ་ཆེན་རིན་པོ་ཆེ་གི་ད་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་འདི་ཕྱི་ལོ་1962ལ་ཕུལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ངོ་བཤུ་འདི་བོད་ཀྱི་གནས་ཚུལ་ལྟེ་གནས་ཁང་ཊིན་ལ་96ལོ་ལ་འབྱོར་བ་དང་། ཁོང་རྣམ་པ་ཚོ་གིས་དབྱིན་ཡིག་གི་ཐོག་ལ་བསྒྱུར་ནས། ད་ཕྱིས་སུ་ཨ་ནི་བུད་མེད་ལྷན་ཚོགས་ཀྱིས་ཨ་ནི་པར་སྐྲུན་ཞུས་པ་ཅིག་འདི་འདྲ་ཅིག་ཆགས་བསྡད་ཤག་ད་འདི་རེད། ང་ཚོ་ཕྱི་དྲིལ་ལ་ཡོད་པ་འདི་འདི་རེད། ཨ་ནི་ད་ལྟ་བུད་མེད་ཚོགས་པ་དང་ཁོང་ཚོ་ཊིན་གྱིས་བཏོན་པ་འདི་འདི་ཆགས་བསྡད་ཤག་འདི་འདྲ་ཅིག་འདུག་ཟེར་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཡང་སྙན་སེང་ཞུ་ཡས་ཅིག་ཡིན། ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ནས་ད་དེབ་རྙིང་པ་གི་དེ་འདྲས་ང་ཚོ་གྲངས་འཛིན་གྱི་ཕྱག་དེབ་ཀྱི་ངོ་བོ་ཐོག་ལ་པར་སྐྲུན་ད་ལྟ་བར་དུ་ཐུབ་པ་འདི་101ཆགས་བསྡད་ཤག་ཨ་ནི་དེ་ཡིན་དུས་ང་ཚོ་གི་ཕྱི་དྲིལ་ལ་འདི་ཅིག་ཡོད་རེད། སྡེ་ཚན་ཕབ་སྒྱུར་དང་པར་སྐྲུན་གྱི་སྡེ་ཚན་འདི་ཡོད་དུས་ང་ཚོ་གྲོས་བསྡུར་བྱེད་པའི་སྐབས་ལ་ད་དེབ་གསར་པ་པར་སྐྲུན་བྱེད་ཡས་དང་བརྗོད་གཞི་གསར་པ་སྒང་ལ་པར་སྐྲུན་བྱེད་ཡས་འདི་གནད་འགག་འདུག་ཡིན་པ་ཡིན་ན་ང་ཚོ་རྙིང་པ་སྔོན་མ་ག་རེ་འདུག་ད་དེ་ཚོ་ཚང་མ་ང་ཚོ་གིས་ཅིག་ལྟ་ནས་དེ་ལ་གཞི་བཅོལ་ནས་ཁ་ཤས་ང་ཚོ་གིས་ད་འདི་ཡོད་རེད་བ། ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ཨབ་ཌེ་ཊི་བྱེད་ཡ་དང་ཨ་ནི་ཅིག་བསྐྱར་བཅོས་བྱས་པའི་ཐོག་ནས་ཨ་ནི་ཡང་པར་སྐྲུན་གནང་དགོས་ཡ་དེ་ཚོ་ལ་ཡང་ང་ཚོ་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། དེ་ཡིན་དུས་སྒང་ལ་ད་ད་ལྟ་གྲངས་འཛིན་གྱི་ཕྱག་དེབ་ངོ་བོ་ཐོག་ལ་པར་སྐྲུན་ཐུབ་པ་འདི་101ཆགས་བསྡད་ཡོད། འདི་འདྲའི་གི་ནང་ལ་ད་དངོས་གནས་སྔོན་མ་དེབ་རྙིང་པ་ཡིན་ན་གནད་དོན་གལ་གནད་ཅན་མང་པོ་ཞེ་པོ་ཅིག་དེ་འདྲའི་ཡོད་པ། དེ་ཚོ་ང་ཚོ་དཔང་རྟགས་ཀྱི་ངོ་བོ་ཐོག་ལ་ཡང་ངོས་འཛིན་ཐུབ་ཡ་དང་བེད་སྤྱོད་ལོངས་སུ་སྤྱོད་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་ང་ཚོ་གིས་མཐོང་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ད་ལན་ངས་འདི་ཅིག་བསམ་སོང་། ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡང་ད་བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་ཞུ་གཏུག་དང་ལས་འགུལ་དང་དེ་ཚོ་སྒང་ལ་ཨ་ནི་ད་བཀུར་འོས་སྤྱི་འཐུས་མཆོག་ད་ལོ་གཅིག་པུ་མ་རེད། ཟླ་ཉིན་འདི་ག་རང་ད་མ་གཞི་ནས་སྤྱི་བཏང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡང་ཐུགས་ཁུར་ཆེན་པོ་བཞེས་མཁན་ཅིག་ཡིན་པ་ལ་ང་རང་ངོས་འཛིན་ཞུ་གི་ཡོད། ག་རེ་བྱས་ཟེར་ན་འདི་སྒང་ལ་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པ། ཞུ་གཏུག་མང་པོ་ཅིག་གནང་གི་ཡོད་པ་འདི་ང་རང་ངས་ཤེས་ཀྱི་ཡོད། ག་རེ་ཤེས་ཀྱི་ཡོད། ང་ཚོ་ལས་ཁུངས་ལ་ཡང་ཨ་ནི་དཔེར་ན་ཞུ་གཏུག་གི་ཡིག་ཆ་དང་དེ་ཚོ་བསྣམས་ཕེབས་ཡ་དང་ཨ་ནི་དེ་ནང་བཞིན་གྱི་ད་མང་པོ་ཅིག་གི་ཐོག་ནས་ཐུགས་ཁུར་གནང་གི་ཡོད་པ་ཤེས་ཀྱི་ཡོད། འདི་ཡིན་དུས་སྒང་ལ་ཤེས་པ་མ་ཚད་འདི་ལ་ཡི་རང་བསྔགས་བརྗོད་ཞུ་གི་ཡོད། ད་དེ་སྔ་ཡང་འདི་ག་རང་རེད། ད་ངས་ཀྱི་སྤྱི་ཡོངས་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་པཎ་ཆེན་རིན་པོ་ཆེ་གི་ཞུ་གཏུག་དང་དེ་ཚོ་གི་ཐོག་ལ་ང་རང་ཚོ་ངོས་ནས་འཐུས་ཤོར་མེད་པའི་ཐོག་ནས་གང་ཐུབ་ཅི་ཐུབ་ཅིག་ད་ལྟ་བར་དུ་ད་དབུས་ཀྱི་ད་ང་ཚོ་ལས་ཁུངས་རེད། དེ་ནང་བཞིན་དོན་གཅོད་ཁག་13ཡོད་རེད། ཚང་མ་ངོས་ནས་ད་སོ་སོ་གི་གནས་སྟངས་ལ་དཔག་པའི་ཆབ་སྲིད་གནས་སྟངས་ལ་དཔག་པའི་ཨ་ནི་ཚང་མ་གི་ཐོག་ནས་འབད་བརྩོན་ རབ་དང་རིམ་པ་བྱས་ཡོད་རེད། དེ་ཡིན་པ་ཡིན་ན་ངས་ཁ་སང་སྦུག་སྦུག་འདྲ་བོ་ཅིག་རེ་བཞག་བཞག་དུས་སྒང་ལ་ཡང་མཚམས་མཚམས་སྙིང་རྗེ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་ཡིན་ན་བས་ད་ང་ཚོ་གི་དེ་ལ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡང་ཨ་ནི་དོ་སྣང་དང་དེ་ཚོ་ཏོག་ཙམ་ཅིག་མེད་པ་གི་རྣམ་པ་འདྲ་བོ་ཅིག་འགྲོ་བ་ཡིན་ན་ཨ་ནི་ཡང་སེམས་ཤུགས་ཀྱི་ཐོག་ལ་ཡིན་ན་རེད། ལྷག་བསམ་གྱི་ཐོག་ལ་ཡིན་ན་རེད། དོ་ཕོག་འགྲོ་ཡས་ཀྱི་ཨ་ནི་ཉེན་ཁ་ཡོད་པ་སོང་ཙང་ངས་མང་པོ་ཅིག་ཞུ་མ་དགོས་པའི་ཐོག་ནས་མདོར་བསྡུས་ནས་རགས་ཙམ་ཅིག་ཨ་ནི་ང་དེ་ལ་ཞུ་ཡས་ཀྱི་གོ་སྐབས་ཅིག་གནང་རོགས་བྱེད་ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་ལ་འབོད་སྐུལ་དང་སྦྲགས། ཨ་ནི་བཀའ་ཤག་དང་ཕྱི་དྲིལ་ལས་ཁུངས་ནས། བོད་གཞུང་བཀའ་ཤག་དང་ཕྱི་དྲིལ་ལས་ཁུངས་ངོས་ནས་ཕྱི་ལོ་2025་ལོ་དང་དམིགས་བསལ་ཕྱི་ལོ་2025་སྤྱི་ཟླ་4་པའི་ཚེས་25་སྐུ་ཡི་འཁྲུངས་སྐར་འཁེལ་སྟབས་སྤྱི་ཟླ་4་པའི་ཚེས་25་ནས་ཟླ་བ་5་པའི་ཚེས་17་བར་ཟླ་གཅིག་རིང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྐུ་ཚབ་དོན་ཁང་ཁག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གི་བཙན་ཁྲིད་ནས་མགྱོགས་མྱུར་གློད་གྲོལ་དགོས་པའི་ལས་འགུལ་བརྩམ་དགོས་པའི་དགོས་འདུན་བཀོད་མངགས་ཞུ། དེ་ནས་ཕྱི་དྲིལ་ལས་ཁུངས་ནས། དབུས་ཕྱི་དྲིལ་ལས་ཁུངས་ནས་འབྲེལ་ཡོད་རྣམ་པ་སྙན་ཞུ་ཐོག་བོད་དོན་ཞུ་གཏུག་ཚན་པའི་སྣེ་ཁྲིད་འོག་ལས་རིམ་ཁག་ཅིག་གོ་སྒྲིག་ཞུས་ཡོད། རེས་གཟའ་པ་སངས་འཆར་ཅན་བོད་ཀྱི་འགྲེམས་སྟོན་ཁང་དུ་མཁས་དབང་གསུང་བཤད། རེས་གཟའ་ལྷག་པའི་ཉིན་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་དངོས་བྱུང་གློག་བརྙན་Documentary Movie Screening གཟིགས་འབུལ། དམིགས་བསལ་གྱིས་དཔལ་ལྡན་དགའ་ལྡན་ཕོ་བྲང་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་དང་གདན་ས་བཀྲ་ཤིས་ལྷུན་པོ་སྐུ་ཚབ་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ནས་པཎ་ཆེན་རིན་པོ་ཆེ་མཆོག་ཐོག་གསུང་བཤད། རྡ་ས་སློབ་གྲྭ་ཁག་ལྔ་སློབ་མ་རྣམས་ལ་པཎ་ཆེན་རིན་པོ་ཆེ་ཆེ་བ་རྣམས་ཞེས་པའི་ཆེད་དུ་གསུང་བཤད་དང་དྲི་རྩད། པཎ་ཆེན་རིན་པོ་ཆེ་མཆོག་གི་མཛད་རྣམ་རྗེས་དྲན་དབྱིན་ཡིག་ཐོག་ཡོད་པའི་ཕྱག་དེབ་Tibet's Stolen Child: Remembering the Story of the 11th Panchen Lama བསྐྱར་སྐྲུན་ཞུས་པ་སོགས་ལས་རིམ་ཁག་ཅིག་བརྩམས། དེ་ནས་མཉམ་འབྲེལ་རྒྱལ་ཚོགས་ནས་ད་ངེད་ཀྱི་ཟླ་དུས་ཚེས་གྲངས་དེ་ཚོ་ཞུ་མ་དགོས་པ་བྱས། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ལ་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་པ་དེ་བློ་འཚབ་ཡོད་པ་བརྗོད་ཡོད། ཨ་ནི་སྐུ་ཚབ་དོན་གཅོད་ཁག་ནས་བོད་མིའི་སྒྲིག་འཛུགས་ཀྱི་ཟླ་གཅིག་རིང་གི་གོ་རྟོགས་ལས་འགུལ་གྱི་ཆ་ཤས་སུ་དབུ་ཁྲིད་ཚོར་ཁོང་གློད་གྲོལ་དགོས་པའི་སྙན་སེང་གཟའ་མཇུག་སློབ་གྲྭའི། ད་འདི་སྦེལ་ཇམ་ལ་རེད། གཟའ་མཇུག་སློབ་གྲྭའི་སློབ་ཕྲུག་རྣམས་ནས་དགུང་ལོ་6་ཡིན་པའི་པཎ་ཆེན་རིན་པོ་ཆེ་མཆོག་གི་མཚན་ཐོག་ནས་འཛམ་གླིང་གི་དབུ་ཁྲིད་རྣམས་ལ་ཡི་གེ་བྲིས་པ། བཙན་ཁྲིད་བྱས་པའི་གནད་དོན་དང་འབྲེལ་བའི་རི་མོ་བྲིས་པ། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་MEP Danius Zalimas གཙོས་གྲོས་ཚོགས་འཐུས་མི་14་ནས་བསྒྲགས་གཏམ་སྤེལ། ཡུ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་Anwar El Ennaouni དང་ཡུ་རོབ་ཀྱི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་བཞི་ཡི་གྲོས་ཚོགས་འཐུས་མི་བདུན་ནས་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པའི་སེམས་འཚབ་བཏོན་ཡོད། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་དྲི་བ་གསུམ་ཅན་གྱི་ཡིག་འབྲེལ་ཞིག་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལྷན་ཁང་གི་གཙོ་འཛིན་མཆོག་ལ་ཕུལ་བ། ཡུ་རོབ་གྲོས་ཚོགས་འཐུས་མི་མང་པོ་གདུང་སེམས་མཉམ་སྐྱེད་མཚོན་དོན་དུ་སྦྱར་ཡིག་ཕྱག་ཏུ་བཟུང་སྟེ་སྐུ་པར་བསྒྲོན་པ། ཡུ་རོབ་དང་རྒྱ་ནག་བར་གྱི་གྲོས་ཚོགས་འཐུས་མི་ཚོགས་པའི་ཚོགས་འདུ་ཐེངས་42་སྐབས་རྒྱ་ནག་གཞུང་འཐུས་མི་ལ་པཎ་ཆེན་རིན་པོ་ཆེ་གནས་སྟངས་སྐོར་བཀའ་འདྲི་གནང་ཡོད། གྲོས་ཚོགས་འཐུས་མི་ཚོགས་པའི་ཚོགས་འདུ་མ་ཚོགས་གོང་ནི་དེ་ད་ཚང་མ་སྙན་ཞུ་ཞུས་པ་དང་འདི་བྱས། ཕྱི་ལོ་འདི་ད་ལྟ་2025་གི་ཟླ་བ་5་པའི་ཚེས་19་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་བིའོ་མཆོག་ནས་སྤྱི་ཚོགས་དྲ་རྒྱ་ཐོག་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་དགོས་པའི་སྐུལ་མ་བཏང་། ཛུ་རིག་ཏུ་བོད་མི་དང་རྒྱབ་སྐྱོར་བ་200་ལྷག་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་ཡོད། འཇར་མན་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷྲན་མཆོག་ནས་བསྒྲགས་གཏམ་ཞིག་སྤེལ། སུད་སི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྔ་ཡིས་བསྒྲགས་གཏམ་སྤེལ་བ། འཇར་མ་ནི་གཞུང་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཞབས་ཧྥ་རེང་ཤུ་ཝབ་མཆོག་གིས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་དང་འབྲེལ་སྐྱོན་བརྗོད་གནང་ཡོད། ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨན་ཌྲི་ཡ་མཆོག་ནས་གསལ་བསྒྲགས་སྤེལ། ཨོ་སི་ཁྲེ་ལི་ཡ་ལ་མང་ཚོགས་ཀྱིས་གསལ་བསྒྲགས་བརྒྱུད་ནས་གདུང་སེམས་མཉམ་སྐྱེད་གནང་ཡོད། རྒྱ་ནག་མང་གཙོ་མཐུན་ཚོགས་ཀྱི་ཚོགས་མི་དང་ཨ་ནི་ཅིན་ཆེད་མཆོག་ནས་བརྙན་འཕྲིན་ཐུང་། དེ་ནང་བཞིན་ཨོ་སི་ཁྲེ་ལི་ཡ་བོད་དོན་ལྷན་ཚོགས་ཀྱི་ཨ་ནི་དེ་ནས་བརྙན་འཕྲིན་ཐུང་། རྒྱ་ནག་དམར་ཤོག་ཚོགས་པའི་གནོད་འཚེ་ཕོག་མཁན་མཐུན་ཚོགས་ཀྱི་ཚོགས་གཙོ་ནས་བརྙན་འཕྲིན་ཐུང་དང་། དེ་ནང་བཞིན་ཨིང་ལན་ཁུལ་ལ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་སྐྱབས་བཅོལ་ལས་ཁུངས་ཀྱི་སྐུ་ཚབ་ཨེ་ཝེ་ལི་ན་གུན་སིན་ཁའེ་ནས་བརྙན་འཕྲིན་ཐུང་གནང་། ལི་ཐུ་ཨ་ནི་ཡ་གྲོས་ཚོགས་འཐུས་མི་ནས་བརྙན་འཕྲིན་ཐུང་དང་བསྒྲགས་གཏམ་སྤེལ་བ། ཐའེ་ཝན་སྐུ་ཚབ་དོན་གཅོད་འདྲ་བོ་ཅིག་ཡིན་པ་ཡིན་ན་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཚོགས་གཞོན་ནས་བརྙན་འཕྲིན་ཐུང་དང་གསལ་བསྒྲགས། ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བསྒྲགས་གཏམ་སྤེལ་བ། ཐའེ་ཝན་རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ནས་བསྒྲགས་གཏམ་སྤེལ་བ། ད་དེ་ཚོ་ང་ཚོ་གི་རགས་ཙམ་ཅིག་སྙན་སེང་ཚུལ་དུ་ཞུས་ཡོད། དེ་ནས་ཁ་སང་འདི་ཅིག་གསུངས་གནང་སོང་། ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་ལ་བཀའ་འདྲི་ཕེབས་པའི་གི་སྐབས་ལ་ཡང་ཨ་ནི་ད་ལྟ་རང་དབང་སྒེར་ལངས་ཀྱི་ ཉིན་མོ་སྐབས་ལ་ཡ་གསུང་འཕྲིན་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ད་ལྟ་ཕེབས་པ་དེ་ཚོ་ཨ་ནི་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཁོང་ཚོ་གི་ད་ལྟ་ལས་འཆར་ཡོད་རེད་བ། འདི་གི་ནང་ལ་ཡ་ཕྱོགས་བསྡུས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། འདི་སྐབས་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ང་ལ་གསུངས་གནང་སོང་། ཁྱེད་རང་ཚོ་དེ་འདྲ་ཡོད་རེད་པས་ཟེར། ད་ང་ལམ་སང་ཅིག་དྲན་མ་སོང་། ཡིན་ན་ངས་དེ་ལ་གྲོས་ཚོགས་ལ་སྙན་སེང་ཞུ་ཡ་ལ། ད་ང་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུ་དུས་དྲན་ཁག་ཏུ་བསྩལ་བའི་བཀའ་སློབ་ཀྱི་དེབ་འདི་ད་ལྟ་བོད་སྐད་ནང་མཚན་བྱང་ལ་རེད་བ། སྤྱི་ནོར་ང་ཚོ་ལ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུམ་བཅུ་དུས་དྲན་སྐབས་སོ་སོར་བསྩལ་བའི་གསུང་འཕྲིན་ཕྱོགས་དེབ། ཕྱི་ལོ་1960་ནས་2011་བར་ཞུས་པའི་དཔེ་དེབ། ཕྱི་ལོ་2016་ལོ་ལ་ཨ་ནི་པར་སྐྲུན་ཞུས་པ་འདི་རེད་ཤག་དེའི་གྲངས་འཛིན་གྱི་ཀློག་དེབ་ཨི་བུག་འདི་ད་ལྟ་ང་རང་ཚོ་བཙན་བྱོལ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་vote.asia་ནང་ལ་ཕབ་ལེན་བྱེད་ཡ་འདུག་ཨིན་སྐད་ཐོག་ལ་Tibet and Tibetan People's Struggle: 10th March Statements of His Holiness the Dalai Lama, 1961 to 2011་འདི་ད་ལྟ་ང་ཚོ་tibet.net་ལ་གཟིགས་ཡ་ཡོད་པ་ཅིག་ཆགས་བསྡད་ཤག་དེ་བྱས། ཨ་ལས་ད་ད་ལྟ་པཎ་ཆེན་རིན་པོ་ཆེ་གི་དགོངས་དག་འདི་གི་ཐོག་ལ་ཨ་ནི་ད་ལྟ་ལངས་བསྡད་མཁན་བཀའ་བློན་འདི་ཡིན་པ་ཡིན་ན་ཡང་རེད། ད་ལྟ་ང་རང་ཚོ་ལྡི་ལི་དོན་གཅོད་ལྡི་ལི་འདི་སྐབས་ཀྱི་དྲུང་ཆེ་ང་ཚོ་ཨ་ནི་ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་གི་ད་གཞུང་ཚབ་ཁག་ད་ང་ཚོ་གཞུང་ཚབ་ཁག་ད་Ambassador་བདུན་ང་ཚོ་འདི་སྐབས་ལ་ཐུག་འཕྲད་བྱུང་སོང་། དེ་ནང་བཞིན་Deputy Chief of Mission་དང་ཨ་ནི་དེ་འདྲས་ལྔ། ད་གང་ཅི་གླིང་ཆེན་ད་ལྟ་གླིང་ཕྲན་ང་ཚོ་ད་ལྟ་གསུམ་མཚོན་པའི་གི་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཡང་ང་ཚོ་ཞུ་གཏུག་བྱས་ནས། ད་འདི་སྐབས་ལ་སྐུ་ཡི་གོ་སྟོན་གྱི་ལས་འཆར་དང་འབྲེལ་བའི་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་སྙན་སེང་དང་དེ་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་རེད། ཨ་ནི་དེ་འདྲས་ཡང་གཞུང་ཚབ་ཁག་རེ་རེ་གི་ཐོག་ནས་ཡང་སོ་སོ་གི་ཡང་བོད་མི་སྒྲིག་འཛུགས་ཀྱི་དགོས་མཁོ་དང་ཨ་ནི་དགོས་འདུན་ཡང་མ་འདྲ་བ་ཡོད་དུས་སྒང་ལ་འདི་ཚང་མ་ཞུ་གཏུག་བྱས་ཡོད། ད་ཡིན་ན་དེ་ཚོ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཁ་ཤས་ང་ཚོ་ཕྱི་བསྒྲགས་ཡོད་པ་དེ་འདྲ་ཡོད་རེད། ཁ་ཤས་ཕྱི་བསྒྲགས་མེད་པ་དེ་འདྲ་ཡོད་རེད། དེ་ཡིན་དུས་སྒང་ལ་ཚང་མའི་ངོས་ནས་འདི་སྒང་ལ་གང་ཐུབ་ཅི་ཐུབ་ཅིག་ད་ལྟ་བར་དུ་བྱས་ཏེ་ཡོད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ཁ་སང་འདི་ཅིག་དྲི་བ་ཅིག་ཕེབས་སོང་། ད་ང་ཚོ་བོད་ཀྱི་བརྙན་འཕྲིན་གློག་བརྙན་བཟོ་སྐྲུན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ཀྱི་ད་ལྟ་འབྲོག་ལས་རེད། ད་འདི་ནང་བཞིན་ད་གནའ་བོའི་གོམས་སྲོལ་དང་འབྲེལ་བའི་ཐོག་ནས་དེ་འདྲས་ང་ཚོ་བཟོ་སྐྲུན་དེ་འདྲས་བྱེད་ཀྱི་ཡོད་རེད་པས། དེ་འདྲས་ཨ་ནི་དེ་འདྲས་སྒང་ལ་ང་ཚོ་དོ་སྣང་བྱེད་དགོས་འདུག་ཟེར་ནས་གསུངས་གནང་སོང་། ཨ་ནི་དེ་ལ་ཡང་ད་ལྟ་བཀུར་འོས་སྤྱི་འཐུས་གཉིས་ཀྱི་ཐོག་ནས་གསུངས་གནང་པ་སོང་ཙང་ཨ་ནི་དེ་ལ་ཡང་ལན་འདེབས་ཞུ་ཆོག་པ་བྱེད། ད་བོད་ཀྱི་བརྙན་འཕྲིན་གྱི་གློག་བརྙན་བཟོ་སྐྲུན་གྱི་ལས་གཞི་དང་འབྲེལ་གློག་བརྙན་བཟོ་སྐྲུན་བོགས་གཏོང་ལས་གཞི་དང་དེ་མིན་ཚན་པའི་བརྙན་རིང་ཐུང་འདྲ་མིན་བཟོ་སྐྲུན་གྱི་འགྲེམས་སྤེལ་ཞུས་དང་ཞུ་མུས་ཡིན། འཐབ་རྩོད་ཀྱི་སྤྱི་ཚོགས་ལ་འཚམ་པའི་ལོ་ལྟར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། འཚོ་བ། ཡུལ་སྲོལ་གོམས་གཤིས། སྒྱུ་རྩལ། ལྷག་པར་དུ་བོད་མི་བཙན་བྱོལ་དུ་གྱར་དགོས་བྱུང་བའི་མྱོང་བ། སྤྱིར་དྲན་གྱི་ལོ་རྒྱུས་སོགས་ཉར་ཚགས་དང་དྲན་གསོ། མི་རབས་གསར་པ་དང་འཛམ་གླིང་མི་མང་ལ་ངོ་སྤྲོད་ཆེད་དངོས་བྱུང་གློག་བརྙན་དང་། དུས་ཐུང་གློག་བརྙན་འདྲ་མིན་མང་དག་ཞིག་བཟོ་སྐྲུན་གྱིས་གཟིགས་འབུལ་ཞུས་དང་ཞུ་མུས་ཁྲོད། བོད་ཀྱི་འབྲོག་པའི་འཚོ་བ་དང་ཡུལ་སྲོལ་གོམས་གཤིས་ཐོག་བོད་མིའི་འབྲོག་པའི་བཙན་བྱོལ་ནང་གི་འགྲུལ་བཞུད། སྟོངས་ལ་ཉེ་བའི་འབྲོག་པ། སྟོངས་ལ་ཉེ་བའི་འབྲོག་པ། འབྲོག་པའི་གྱོན་ཆས་པགས་རྩག་རི་ཀླུང་གི་སྙན་དབྱངས། འབྲོག་པའི་སྐད་ཐག་རླུང་ལ་ཞོན་པའི་བྱེད་པོ། འབྲོག་པའི་འཚོ་བ་སོགས་བོད་སྐད་ལ་དབྱིན་ཡིག་མཚན་འཁོད་པའི་སྐད་ཡིག་གཉིས་ལྡན་གྱི་གློག་བརྙན་ཁྱོན་གྲངས་བཅུ་གྲངས་དང་། བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དབུ་ཁྲིད་འོག་བོད་ཀྱི་ཆོས་བརྒྱུད་ཁག་གི་དགོན་སྡེ་གྲྭ་ཚང་། སློབ་གཉེར་ཁང་སོགས་ཀྱི་བྱུང་རིམ་དང་ལོ་རྒྱུས་ངོ་སྤྲོད་ཁོངས་སྦག་ས་ཆོས་སྒར་གཅིག་པུ་མ་ཡིན་པ་དཔེ་མཚོན་ཙམ་ཞུས་ན་གདན་ས་ཆེན་པོ་སེ་འབྲས་དགའ་གསུམ་དང་། དཔལ་བརྩེ་ཆེན་ཆོས་འཁོར་གླིང་། ས་སྐྱ་བཙུན་དགོན་མཐོ་སློབ། བརྩེ་ཆེན་བཤད་སྒྲུབ་བསམ་གཏན་ཕུན་ཚོགས་གླིང་། གདན་ས་དཔལ་ལྡན་ཁྲི་བརྟན་ནོར་རྫས་བཤད་སྒྲུབ་བསྟན་པའི་འབྱུང་གནས། སྔ་འགྱུར་རྙིང་མའི་གདན་ས་ཆེན་པོ་གྲུབ་དབང་རྒྱལ་བ་རྫོགས་ཆེན་དགོན་ལ་སོགས་ཀྱི་སྐོར་ངོ་སྤྲོད་དང་འབྲེལ། དྲ་ཐོག་ནས་གནས་མཇལ་ཞུ་རྒྱུ་མ་ཟད་བོད་ཀྱི་ཆོས་བརྒྱུད་ཁག་གི་སློབ་གཉེར་གནང་ཕྱོགས་རེ་རེ་བཞིན་ངོ་སྤྲོད་དང་། ཆོས་ཕྱོགས་ཀྱི་དུས་ཆེན་ཁག་ངོ་སྤྲོད་ཞུས་པའི་གློག་བརྙན་གྲངས་200་མ་ཟིན་ཙམ། ད་བར་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དང་དངོས་བྱུང་གློག་བརྙན་བཟོ་སྐྲུན་གྱི་ལམ་ནས་གཟིགས་འབུལ་ཞུས་ཟིན་ཡོད། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གོམས་གཤིས་བཟང་པོ་སྒྱུ་རྩལ་རིག་གནས་སྐོར། ཚེམ་དང་དཀྱིལ་འཁོར། སྦྲུམ་གདན། མ་ཎི་རྡོ་བརྐོས། དར་ལྕོག་རིག་གནས། མགོ་བོ་དཀྲུག་མཁན་ཐ་མ་ལ་སོགས་ལག་ཤེས་དང་སྒྱུ་རྩལ། ཡུལ་སྲོལ་གོམས་གཤིས། ཆོས་ཕྱོགས་ཀྱི་བྱེད་སྒོ་སོགས་ཀྱི་སྐོར་དངོས་བྱུང་གློག་བརྙན་40ལྷག་བཟོ་སྐྲུན་གྱིས་གཟིགས་འབུལ་ཞུས་ཡོད་པ་མ་ཟད། དེ་དག་ཆ་ཚང་བོད་ཀྱི་བརྙན་འཕྲིན་གྱི་ཕེས་བུག་དང་ཡུ་ཊུབ་དྲ་ཐོག་ཏུ་སྡེ་ཚན་དངོས་བྱུང་གློག་བརྙན། དུས་ཆེན་ངོ་སྤྲོད་སོགས་སྡེ་ཚན་དུ་དབྱེ་སྟེ་གཟིགས་བདེ་པོ་བཟོས་ཡོད་པ་མ་ཟད། ད་བར་ལོ་གཅིག་ནང་མི་གྲངས་འབུམ་གཅིག་དང་སྟོང་ཕྲག་42ཀྱིས་གཟིགས་འདུག་ཞེས་ནས་འདི་གཅིག་ཞུ་ཡ་ཡིན། ད་དེ་ནས་ཁ་སང་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ། ད་ང་ཚོ་གི་འདི་ད་ལྟ་ཡིག་ཆ་འདི་འདྲས་ད་ལྟ་ཕ་གི་དྲ་རྒྱ་ནང་ལ་ཡོད་པ། འདི་ཚོ་ཡག་པོ་འཁོད་བསྡད་ཤག་ཨ་ནི་ཚང་མ་ཡག་པོ་འདུག་ཡིན་ན་འདི་ནང་ཤོག་གུ་འདི་འདྲས་གཅིག་གཉིས་དེ་འདྲ་ཆད་པ་དེ་འདྲ་འདུག་བྱས་ནས་གསུངས་སོང་། དེ་ཡིན་དུས་ཚགས་ཚུད་པོ་དགོས་ཡ་གལ་ཆེན་པོ་རེད་གསུངས་གནང་སོང་། དེ་ལ་ཡ་ཨ་ནི་ཤོག་གུ་དེ་བརྒྱ་ཆ་100ང་ཚོ་དེ་འདྲའི་ཆད་པ་དང་ལྷག་པ་དེ་འདྲ་ཡོད་སྲིད་ཀྱི་རེད། ཨ་ནི་ག་བ་ལ་ཡོད་པ་ཡིན་ན་ང་ཚོ་ལ་གསུངས་གནང་པ་ཡིན་ན་ང་ཚོ་ཡ་རྗེས་ནས་ང་ཚོ་ཡ་བཅུག་ཆོག་གི་རེད་བྱས་ནས་འདི་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་བརྙན་འཕྲིན་ཚན་པའི་གི་ལས་དོན་དང་འབྲེལ་བའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་བཀའ་ཕེབས་ཡ་ལ་སྤྱི་བཏང་ད་ལྟ་ཅིག་ལས་དོན་ག་རེ་སྒྲུབ་ཀྱི་ཡོད་ན་ཁ་བཀབ་ཡ་དང་ཨེ་འདྲ་གཅིག་པུ་མ་ཡིན་པ་གི་ཨ་ནི་ཅིག་དེ་འདྲ་ཅིག་དགོས་ཡ་གལ་ཆེན་པོ་རེད་གསུངས་སོང་བ། ད་འདི་ཅིག་ང་རང་ཚོ་ཡིན་ན་ཡང་ལས་དོན་ག་རེ་ཅིག་འཆར་གཞི་སྒྲིག་གི་ཡོད་པ་ཡིན་ན་རེད། ལག་བསྟར་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་གལ་ཆེན་དོན་ཆེན་བརྩིས་ནས་ཨ་ནི་ང་ཚོ་གི་ཅིག་དམིགས་ཡུལ་དང་འཚམས་པ། དགོས་དོན་དང་མཐུན་པ་རེད་བ། ཨ་ནི་དུས་ལ་འཚམས་པ། ཨ་ནི་དེ་འདྲའི་གི་ཐོག་ནས་གང་ཐུབ་ཅི་ཐུབ་ཀྱིས་ང་ཚོ་དེ་འདྲའི་འགྲོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཨ་ནི་ཁ་སང་དཔེ་མཚོན་ཙམ་ཞུས་པ་ཡིན་ན་ད་ལྟ་གསར་འགྱུར་རྒྱལ་སྤྱིའི་གསར་འགྱུར་གྱི་ལས་གཞི་གཅིག་ཐོག་ལ་ངས་ཞུས་པ་ཡིན། ད་དེ་ལ་ཞུ་དུས་ད་ལྟ་གྲོས་ཚོགས་ནས་ཨ་ནི་དགོངས་ཚུལ་ཕེབས་པ་དང་། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་ཡིན་ན་པའི་ད་ལྟ་ངེད་ཀྱི་བརྙན་འཕྲིན་ཚན་པ་འགན་འཛིན་དང་ང་ཚོ་གྲོས་བསྡུར། ད་འདི་བརྙན་འཕྲིན་ཚན་པ་འགན་འཛིན་རེད། དེ་ནང་བཞིན་དྲིལ་བསྒྲགས་ཀྱི་དྲུང་འཕར་རེད། ང་ཚོ་གྲོས་བསྡུར་བྱས་པའི་སྐབས་ལ་ཡ་ད་ང་ཚོ་སྔོན་མ་གི་རྒྱུན་ལྡན་ནས་གནང་བསྡད་གཅིག་རེད། ཨ་ནི་ཡང་དེ་ལ་ཡ་ང་རང་ཚོ་གི་ད་དགོས་མཁོ་ལ་འཚམས་པའི་གི་ཨ་ནི་རྒྱ་སྐྱེད་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ད་སྤྱི་བཏང་དངུལ་དང་ལས་བྱེད་ཀྱི་གྲངས་དང་དེ་ཚོ་གི་ཐོག་ནས་ད་ལྟ་དཀའ་ངལ་ད་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ང་ཚོ་བློ་ཁོག་ཆེ་ཙམ་བྱས་ནས་ང་ཚོ་འདི་སྒང་ལ་ཡ་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་བྱས་ནས། དེ་ཡིན་དུས་སྒང་ལ་དེ་ཚོ་ཨ་ནི་ང་ཚོ་ད་ལྟ་བོད་ནས་ད་ལྟ་ཆབ་སྲིད་བཙོན་པ་དེ་འདྲ་ཡིན་ན་ཡང་ང་ཚོ་ལ་དེ་འདྲའི་གསུང་མཁན་བྱུང་། ཨ་ནི་ཁྱེད་རང་ཚོ་གིས་ད་ལྟ་བོད་ཀྱི་བརྙན་འཕྲིན་ཚན་པའི་གི་གསར་འགྱུར་དང་དེ་ཚོ་ཨ་ནི་ཅིག་ང་ཚོ་ཅིག་ད་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་ཅིག་མང་པོ་ཅིག་གིས་ད་ཅིག་ལྟ་གི་ཡོད་པ་གི་ཚོར་བ་དང་། ཨ་ནི་ང་ཚོ་ལ་ཡང་གོ་ཐོས་དེ་འདྲ་བྱུང་། འདི་ཡིན་དུས་སྒང་ལ་ཨ་ནི་དེ་ལ་དེ་འདྲ་ཡིན་པ་ཡིན་ན་ང་ཚོ་གི་བོད་མི་སྒྲིག་འཛུགས་རེད། བོད་པའི་གནད་དོན་རེད། དེ་ཚོ་གི་ཐོག་ལ་གནས་ཚུལ་ཙམ་མིན་པ་གི་ཨ་ནི་རྒྱལ་སྤྱིའི་གི་གནས་ཚུལ་བས་དེ་ནང་ལ་ཡང་བཙུགས་ཐུབ་པ་ཡིན་ན་ཨ་ནི་ཁྱོན་ཡོངས་ཀྱི་ད་ཅིག་གི་ཆ་ཚང་པ་ཅིག་ཆགས་ཡ་གི་གནས་སྟངས་ཅིག་འདུག་བསམ་པའི་ཐོག་ནས་ང་ཚོ་གོམ་པ་འདི་སྤོས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ཁ་སང་ངེད་ཀྱིས་འདི་ཞུ་ཡ་ལྷག་པ་ཅིག་ལ། ད་ལྟ་རྒྱལ་སྤྱིའི་གི་གསར་འགྱུར་འདི་ལས་གཞི་འདི་གལ་སྲིད་ང་ཚོ་ལག་བསྟར་འགྲོ་བ་ཡིན་ན། ད་འདི་ད་ལྟ་རིང་ག་ལ་བདུན་གཅིག་རིང་ག་ལ་ང་ཚོ་གི་སྙན་སྒྲོན་ཞུ་ཡ་དང་འདི་བྱེད་ཡ་གི་འཆར་གཞི་ཅིག་བསྒྲིགས་བསྡད་ཡོད། ཨ་ནི་འདི་རྗེས་ནས་ང་ཚོ་འདི་བྱས་རྗེས་མ་ཉིན་རེ་ཉིན་རེ་འགྲོ་ཡ་དང་དེ་ཚོ་ཨ་ནི་ང་ཚོ་གི་ད་གནས་སྟངས་ལ་དཔག་པའི་གི་ང་ཚོ་དེ་འདྲའི་གི་འཆར་གཞི་བསྒྲིགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་འདི་སྐབས་ལ་དྲི་བ་འདི་ག་རེ་ཕེབས་སོང་ལབ་ན། ཨ་ནི་ཁྱེད་རང་ཚོ་ད་ལྟ་AIགི་ལས་འཆར་དེ་འདྲ་ཡོད་དམ་མེད། ཨ་ནི་དངོས་གནས་བྱས་ན་ཕྱི་དྲིལ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད་པས་ཟེར་ནས་དེ་འདྲའི་ཅིག་བཀའ་འདྲི་ཕེབས་སོང་། ད་AIལྟ་བུ་ཅིག་ཡིན་པ་ཡིན་ན་ད་སྤྱིར་བཏང་དེང་དུས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཨ་ནི་ཅིག་གལ་ཆེན་པོ་ཡིན་པ། ཨ་ནི་ཕན་ཐོགས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྔོན་མ་འདྲ་བོ་བྱས་ན་ད་ལྟ་ང་ཚོ་ཀམ་པིའུ་ཊར་སྡེ་ཚན་TCRCདེ་ཕྱི་དྲིལ་གྱི་ཁྱབ་ཁོངས་ལ་ཡིན་དུས་ཨ་ནི་ང་ཚོ་ལ་ད་མང་ང་ཅིག་ད་ལས་བྱེད་ཀྱི་ནུས་པ་ཆ་ནས་རེད། ལས་དོན་གྱི་ཆ་ནས་རེད། མང་ང་ཅིག་འབྲེལ་བ་ཆགས་ཀྱི་མེད་ན། ད་ད་ལྟ་འདྲ་བོ་བྱས་ན་TCRCདེ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་འོག་ལ་ཡོད་དུས་ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་གི་འདི་སྒང་ལ་ཞེ་པོ་ཅིག་གི་ལག་པ་ཆེན་པོ་ཨེ་འདྲའི་འཆང་ཡ་ལ་ང་རང་ཚོ་ལས་བྱེད་ཀྱི་ནུས་པ་རེད། དེ་ཚང་མ་གི་ཐོག་ནས་འདང་ངེས་བཞིན་པ་ཅིག་ད་ལྟ་མཐོང་གི་མི་འདུག་དེ་ཡིན་པ་ཡིན་ན་ད་ལྟ་ཡང་འདི་ལབ་དུས་AIདང་འབྲེལ་བ་ཆེ་མ་ག་རེ་ལས་འཆར་དེ་ཚོ་ང་ཚོ་བསམ་བློ་བཏང་ཡོད་མ་རེད་པས། ཨ་ནི་འཆར་གཞི་དེ་བསྒྲིགས་ཡོད་མ་རེད་པས་ཞུས་ནས་ཡང་ དྲི་བ་དེ་འདྲས་ཐེབས་ཀྱི་ཡོད་པ་ཡིན་ན། ད་ཟླ་ཉིན་འདྲ་བོ་བྱས་ན་ང་ཚོ་སྨོན་ལམ་ཁོང་རྣམ་པ་དང་ང་ཚོ་ཐེངས་གཅིག་ང་ཚོ་མཇལ་འཕྲད་བྱུང་སོང་། འདི་སྐབས་ལ་ཁོང་རྣམ་པ་ཚོ་གི་འཆར་གཞི་ཅིག་འཁྱེར་སླེབས་ཤག་དེ་ཡིན་དུས་ང་རང་ཚོ་གི་དགོས་ཡ་དེ་ག་རང་ང་ཚོ་གི་དེ་ག་རང་ཅིག་ང་ཚོ་དགོས་ཀྱི་ཡོད་བསམ་པ་ཅིག་ཨ་ནི་ག་རེ་ད་ལྟ་ཁོང་རྣམ་པ་གི་འདི་སྐབས་ལ་འབུམ་22ཀྱི་ཨ་ནི་ལས་འཆར་ཅིག་ང་ཚོ་འདི་སྐབས་ལ་གྲོས་བསྡུར་བྱུང་སོང་། ད་འདིའི་ལས་འཆར་དེ་ག་རེ་ཟེར་ནས་ཞུས་པ་ཡིན་ན། ད་དེང་སང་གི་དུས་ལ་ད་ང་ཚོ་འདི་ཞུ་དགོས་རེད་བ། རིལ་སི་དང་ད་དུས་ཐུང་གི་གློག་བརྙན་ཞུ་དགོས་རེད་བ། ད་དེ་འདྲའི་ཆུང་ཆུང་ཅིག་བཟོ་ཡས་དེ་དར་པོ་ཞེ་པོ་ཅིག་ཡིན་དུས་སྒང་ལ། ད་དེ་འདྲའི་གི་ཐོག་ནས་ད་མཚམས་མཚམས་ང་ཚོ་དེབ་མཐུག་པོ་དང་ཨ་ནི་བཀའ་སློབ་རིང་པོ་དང་དེ་འདྲའི་གི་ཐོག་ནས་དེང་སང་དུས་ཚོད་ཀྱི་ད་མི་དེ་ཚོ་ལ་ཡང་དེ་འདྲའི་གི་དུས་ཚོད་མེད་དུས་སྒང་ལ་ཐུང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 ་གི་ནང་ལ་གོ་རྟོགས་སྤེལ་དགོས་ཡས་ཀྱི་གནས་སྟངས་ཅིག་ཡིན་དུས། ཨ་ནི་ང་ཚོ་གི་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ཡིན་ན་རེད། ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཡིན་ན་རེད། ང་རང་ཚོ་གི་ཞུ་གཏུག་ག་རེ་བྱེད་དགོས་ཀྱི་ཡོད་པ་འདི་དུས་ཐུང་གི་གློག་བརྙན་དེ་འདྲས་ང་ཚོ་གི་བཟོ་ཐུབ་པ་ཡིན་ན། དེ་འདྲས་བཟོས་པ་མ་ཚད་ཨ་ནི་སྐད་ཡིག་འདྲ་མིན་ཐོག་ནས། ད་སྐད་ཡིག་འདྲ་མིན་ཐོག་ནས་ང་རང་ཚོ་གི་ལས་བྱེད་ལ་བསྐོས་པ་ཡིན་ན། ལས་བྱེད་རེ་རེ་གིས་འདི་ཚང་མ་བསྒྱུར་དགོས་ཀྱི་ཡོད་རེད། ཨ་ནི་སྐད་ཡིག་འདྲ་མིན་གྱི་གནས་ཚད་དང་ཤེས་ཚད་དང་ཚང་མ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་ང་ཚོ་གི་རྒྱུན་ལྡན་ནས་ཕྱག་ལས་དཔེ་མང་པོ་ཡོད་རེད། ཨ་ནི་དེ་ཚོ་ཡོང་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཀྱི་ཐོག་ནས། གལ་སྲིད་སྨོན་ལམ་AIགི་འདི་ཚང་མ་ཅིག་ད་མྱུར་པོ་དང་ཨ་ནི་སྤུས་དག་པོ་གི་ཐོག་ནས་བཟོ་ཐུབ་པ་ཡིན་ན། ང་ཚོ་འདི་སྐབས་ལ་ང་ཚོ་ཐེངས་གཅིག་ཐུག་སོང་། ཡིན་ནའི་ཅིག་ཐུག་ནས་འབུམ་22ཀྱི་ལས་འཆར་ཅིག་ང་ཚོ་འདི་སྐབས་ལ་གྲོས་བསྡུར་བྱུང་སོང་། དེ་འདྲ་ཅིག་བྱུང་བ་ཡིན་ན་ཡག་པོ་འདུག་བསམ་པ་གི་ཚོར་བ་དེ་བྱུང་། ད་ཡིན་ནའི་འདི་རྗེས་ནས་ང་ཚོ་རོགས་དངུལ་ཆད་པ་དང་། ང་ཚོ་འདི་བོད་མི་སྒྲིག་འཛུགས་ཀྱི་སྔོན་རྩིས་ནས་ཞུ་ཡས་ཀྱི་འདི་སྐབས་ལ་འདི་ག་རེ་འཆར་གཞི་སྒྲིག་མེད། ཕྱི་ནས་རོགས་དངུལ་འཚོལ་ཡས་དང་དེ་ཚོ་གི་ཐོག་ནས་འཐབ་རྩོད་ཞུས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་འདི་རྗེས་ནས་རོགས་དངུལ་ཆད་པ་གནས་སྟངས་དང་འདི་འདྲ་བྱུང་དུས། ད་འདི་སྐབས་ལ་ང་ཚོ་ལས་འཆར་འདི་ཨ་ནི་ད་ག་ལབ་དགོས་རེད། དོན་གྲུབ་པ་དེ་འདྲ་བྱུང་མ་སོང་། དེ་ཡིན་པ་ཡིན་ན་འདི་སྨོན་ལམ་མཉམ་པོ་བྱེད་མ་ཐུབ་པའི་རྐྱེན་གྱིས་ང་ཚོ་ད་ལྟ་བརྙན་འཕྲིན་ཚན་པའི་ངོས་ནས་དུས་ཐུང་གི་ཨ་ནི་གློག་བརྙན་དེ་འདྲ་བཟོ་གི་ཡོད་མ་རེད་པས་ཞེས་ནས་ཡང་དྲི་བ་ཕེབས་པ་ཡིན་ན། ང་ཚོ་ད་ལྟ་བཟོས་དང་བཟོ་བཞིན་པ་རེད། ཡིན་ན་ང་ཚོ་བཟོས་པ་འདི་བོད་སྐད་དང་དབྱིན་སྐད་དང་འོ་འདི་ཚོའི་ནང་ལ་བཟོས་ནས་ད་ལྟ་བར་དུ་ཕལ་ཆེར་500ལྷག་ད་ལྟ་ཅིག་ད་ལོ་རིང་ག་ལ་དེ་འདྲས་བཟོས་ནས་ཁྱབ་བསྒྲགས་ཡག་པོ་འགྲོ་གི་འདུག་དེ་ལ་ལྟ་ཀློག་བྱེད་མཁན་མང་པོ་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ཕལ་ཆེར་ཚང་མ་འདི་འགྲིག་པ་ཡིན་ས་རེད། ཆོས་བརྒྱུད་ཁག་ག་ཅིག་འདི་ངོ་སྤྲོད་དང་དེ་ཚོ་ངས་ལན་འདེབས་ཞུས་ཟིན་པ་ཡིན། དེ་ནང་བཞིན་འབྲོག་པ་དང་འདི་ཚོའི་ཐོག་ལ་གློག་བརྙན་གྱི་ཐོག་ལ་ཞུས་ཟིན་པ་ཡིན། དེ་རང་ཡིན། ལགས་སོ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་རྩིས་ལོ་2026/27ལོའི་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་སྔོན་རྩིས་ཐོག་ནས་སྤྱི་ཡོངས་ཀྱི་ལས་དོན་རང་དང་འབྲེལ་བའི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡང་ཨ་ནི་བཀའ་འདྲི་ཞུས་ན་རེད། དོགས་འདྲི་ཟེར་ན་ད་ཁག་ཅིག་ཞུ་ཡ་ཡོད། དེ་ནས་དང་པོ་དེ། ཨ་ནི་ད་ཉེ་ཆར་དེའི་ཐོག་ལ་སྐད་ཆ་མང་པོ་འགྲོ་ཟིན་པ་རེད། ད་ལྟའི་ཆ་ལ་ཡང་ཨ་རི་མི་ནི་སོ་ཊ་གི་བོད་མི་གནས་སྡོད་ཀྱི་ས་ཆ་དེའི་གནས་བབ་གནས་སྟངས་ག་འདྲ་ཆགས་ཡོད་རེད་ཞུ་ཡ་གཅིག་དང་། དེའི་རྗེས་ལ་ཡང་ད་ལྟ་ཕར་ཞུས་བཞག་ན་ཡག་ས་དྲན་སོང་། དེའི་རྗེས་ལ་གོ་སྐབས་རག་ཡོད་མེད་གང་ཤེས། ཨ་ནི་སྦེལ་ཇམ་བོད་རིགས་ཚོགས་པའི་རྒྱུན་ལས་བསྐོ་བཞག་གི་ཐོག་ལ་ཡང་རྩོད་རྙོག་ཆགས་བསྡད་རེད། དེ་ཡིན་ཙང་ནས་དེ་ཡང་གནས་བབ་གནས་སྟངས་ག་འདྲ་ཆགས་པ་རེད། ད་ལྟ་དྲན་པའི་སྐབས་ལ་ཕར་ཞུས་བཞག་ན་ཡག་པོ་འདུག་དྲན་སོང་། དེ་ག་ནང་བཞིན་གྱི་དོགས་འདྲི་ཞུ་ཡ་གཅིག་དེ། ཁ་སང་སྔས་མ་གྲོས་ཚོགས་རིམ་པའི་ཐོག་ལ་བཀའ་མོལ་ཞུས་ཡོད་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་དེའི་སྐབས་ལ་དངོས་གནས་ལག་བསྟར་བྱེད་ས་རེད་བསམ་ས་འདྲ་བོ་ཞལ་བཞེས་གནང་ཡོད་རེད། འདི་ལ་ཨ་ནི་འགྲེམས་སྟོན་ཁང་ཅིག་བོད་དོན་དྲིལ་བསྒྲགས་དང་ཨ་ནི་ཕན་ཐོགས་ཡོད་པ་འབྲེལ་བ་ཡོད་པ་དེ་འདྲ་ཅིག་བྱུང་ན། ཕལ་ཆེར་དེའི་སྐབས་ལ་ང་ནོར་མེད་ན་ཡུ་རོ་སྒོར་མོ་7000ཡས་མས་ཅིག་རག་ཟིན་པ་འདྲ་བོ་ཅིག་ད་དངོས་གནས་ལག་ལེན་བསྟར་ས་རེད་བསམ་ས་འདྲ་བོ་ཅིག་ང་རང་ཡིན་ན་དེ་དུས་སྐབས་ན་བློ་བདེ་བོ་འདྲ་བོ་ཅིག་བྱུང་སོང་། ད་ད་ལྟ་དེ་ག་འདྲ་ཆགས་ཡོད་རེད། དེ་ཡང་ཅིག་ཞུས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་བློ་ལ་བབས་ན་རེད། མ་བབས་ན་རེད། ཁྲིག་གེ་ཤོར་ན་རེད། མ་ཤོར། གད་མོ་ཤོར་ན་མ་ཤོར་ན། ང་གི་ནི་ལྷག་བསམ་རྣམ་དག་འདི་ནས་མར་ཞུ་བསྡད་ཀྱི་ཡོད་ད། ཨ་ནི་ལན་རྒྱག་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་ར་དེ་གི་ལན་ཏག་ཏག་རྒྱག་འོང་རེད། གཞན་པ་ག་རེ་གནང་ན་གནང་དེ་བྱེད། ཨ་ནི་བཞུགས་སྒར་རྡ་རམ་ས་རང་ལ་ཡོད་པའི་ཨ་ནི་ཕྱི་དྲིལ་ལས་ཁང་དེ། ད་སྤྱིར་བཏང་ལས་ཁུངས་དེ་ཚང་མ་གལ་ཆེན་པོ་རེད། ཕྱི་དྲིལ་ལས་ཁུངས་དེ་ཡང་དཔེ་གལ་ཆེན་པོ་རེད། ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་བཀའ་ལན་གནང་ཕྱོགས་དང་འབྲེལ་ནས། ང་རང་རང་བཞིན་གང་རང་རྣམ་འདས་ཀྱི་སྡུག་བསྔལ་གྱི་རང་བཞིན་སླེབས་སོང་། དེ་ཡིན་ཙང་ནས་ནི་དེའི་ནང་གི་ད་ཚན་པ་མང་པོ་ཅིག་འདུག་བ། ལྷག་པར་དུ་བརྙན་འཕྲིན་ཚན་པ་གསར་འགོད་པ་དང་མང་པོ་ཅིག་འདུག་བ། དེའི་ནང་བརྙན་འཕྲིན་ཚན་པ་དེ་ཡང་ཤུགས་ཀྱིས་མ་བརྒྱབ་པ་ཡིན་ན། ཨ་ནི་ཀྱི་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་གནས་སྟངས་གནས་བབ་ད་ལྟ་ང་ཚོ་སུ་གཅིག་ཤེས་ཚོད་མ་ཐོན་པ་དང་ཆ་མ་འཚལ་བ་ཆགས་པ་ར། ད་ང་ཚོ་དེའི་ཐོག་ལ་ཤུགས་མ་བརྒྱབ་ན་ག་འདྲ་བསྡད་དགོས་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་སྤྱིར་བཏང་ཆོས་ལ་ཉེ་བ་ཅིག་ཆགས་བསྡད་ཡོད་རེད་དེ། ཆུ་འགྲོ་ན་ཟམ་པ་གནས་དགོས་རེད། དེའི་ནང་ལ་ཡང་མཐུན་རྐྱེན་གྱིས་མ་འདང་བ་དང་ལས་བྱེད་ཀྱིས་མ་འདང་བ་དང་ཆད་པ་དང་ལྷག་པ། ཕལ་ཆེར་ཏན་ཏན་གྱི་ཏིས་ཏིས་གྲ་མ་འགྲིག་པ་ཡོད་པའི་བཟོ་འདྲ་ཅིག་འདུག་བ། བརྙན་འཕྲིན་ཚན་པ་ནང་ད་དེ་ནང་སྡེ་ཚན་གལ་ཆེན་པོ་དཔེ་མང་པོ་འདུག་ཨ་ནི་ལས་དོན་བྱེད་ཕྱོགས་ཡིན་ན་རེད། ཨ་ནི་ལས་བྱེད་པ་ཡིན་ན་རེད། ཨ་ནི་མཐུན་རྐྱེན་ཡིན་ན་རེད། དེའི་ཐོག་ལ་ཤུགས་སྣོན་འཕར་མ་ཅིག་བརྒྱབ་ནས། དངོས་གནས་དྲང་གནས་ཕ་ག་ལག་མ་དེ་ལ་ཅིག་བྱེད་ཡ་སོང་སོང་། བློ་བདེ་བག་ཕེབས་ཐོག་ལ་ཕེབས་ཐུབ་ཡ་ཅིག་ངས་དེ་རིང་སྡིངས་ཆ་འདི་བརྒྱུད་ནས་ཨ་ནི་འབོད་སྐུལ་ཞུ་ཡ། ཨ་ནི་འདོད་པ་བྱུང་སོང་། འོ་དེ་ཞུ་གི་ཡོད། དེ་ནས་ད་ཡོངས་གྲགས་ལ་རྒྱ་གར་དེ་ང་ཚོ་བཀའ་དྲིན་ཆེན་པོ་རེད་ཤེས་ཡོད་རེད། བལ་ཡུལ་དེ་དེ་བཀའ་དྲིན་ཆེན་པོ་རེད་ལབ་ཡོད་རེད། དངོས་ཡོད་གནས་ཚུལ་རེད། ང་ཚོ་བཙན་བྱོལ་སྐྱབས་བཅོལ་བ་བསྡད་སའི་གི་གནས་སྡོད་རྒྱུན་གནས་བྱེད་ས་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་རྒྱ་གར་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ངས་ད་ལྟ་བར་དུ་བཀའ་དྲིན་ཆེ་དེ་འདྲ་ཞུ་ཡ་བྱུང་མ་སོང་། དེ་རིང་རྒྱ་གར་ཨ་ནི་གཞུང་མང་གཉིས་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ཙམ་མ་ཟད་པའི་བལ་ཡུལ་རྒྱལ་ཁབ་དེ་ཧ་ཅང་གལ་ཆེན་པོ། ང་ཚོ་གསར་འགྱུར་སྐད་ཆ་དེ་ཚོ་དང་པོ་ཡོང་ས་གི་སུ་གཅིག་ངོ་མ་ཤེས་པ་ས་གནམ་འདྲ་བོ་ཆགས་དུས་བལ་ཡུལ་ས་ཆ་དེ་ནས་སླེབས་ཡོད་རེད། ས་ཆ་དེ་དུ་རྒྱལ་ཁབ་དེ་དུ་མི་མང་དེ་བཀའ་དྲིན་ཆེན་པོ་ཡིན། ད་ལྟ་ཡིན་ན་དཔེ་བཀའ་དྲིན་ཆེན་པོ་ཆགས་འདུག་རེད། བོད་ཀྱི་ཆོས་དང་རིག་གཞུང་གང་ཅིའི་གི་ལྟེ་གནས་འདྲ་བོ་ཅིག་བལ་ཡུལ་རྒྱལ་ཁབ་དེ་ཆགས་འདུག་རེད། དེ་ནས་ངས་བཀའ་འདྲི་ཞུ་ཡ་རྡོག་རྡོག་ངོ་མ་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ། བལ་ཡུལ་ལ་ཉེ་ཆར་ཟིང་ཆ་ཆེན་པོ་ཅིག་བྱུང་བ་རེད། ད་དེ་གི་མཇུག་འདྲ་ཅིག་རྫོགས་བྱས་ནས་ང་ཚོ་བོད་པའི་གནས་སྟངས་མ་ཡིན་པ། བོད་པའི་གི་སྤྱི་ཚོགས་དེ་བ་ཤི་ན་སྨྱོན་པའི་རྒྱུན་མ་ཆད་པ་འདྲ་ཅིག་དངོས་ཤུགས་རྗེས་སུ་ཅིག་བྱེད་བསྡད་ཀྱི་འདུག་བ། ད་དུང་ཡིན་ན་ཡང་། བལ་ཡུལ་འདྲ་ཡིན་ན་རྩོད་རྙོག་ཡོང་བའི་སྐབས་ལ་ཡོང་རེད། ད་ད་ལྟའི་ཆ་ལ་འཕྲོ་ཆད་བྱས་ནས་ད་བཀྲ་ཤིས་ལོ་ལེགས་ཀྱིས་བལ་ཡུལ་གྱི་སྲིད་གཞུང་གསར་བ་དང་འགོ་ཁྲིད་གསར་བ་ཅིག་ཕེབས་ཡོང་དགོས་རེད་བ། དེ་ཡིན་ཙང་ནས་འཛིན་སྐྱོང་བཀའ་ཤག་གིས་ཨ་ནི་བལ་ཡུལ་གྱི་སྲིད་གཞུང་གསར་བ་ཕེབས་པའི་འགོ་ཁྲིད་དེ་ལ་ཡང་ཨ་ནི་འཚམས་འདྲི་གསུང་འཕྲིན་འོ་དེ་འདྲ་གི་གནང་ཡ་འཆར་གཞི་ཡོད་དང་མེད་བཀའ་འདྲི་ཞུ་ཡ་དེ་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ཐོག་ལ་ཡང་དམིགས་བསལ་གང་ཡང་མེད། ད་ཡིན་ན་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཐུགས་སྣང་ཡོང་ཡས་དང་། ཨ་ནི་བསམ་ཚུལ་ཟེར་ན་རེད། དོན་ཚན་ཁག་གཉིས་དང་། ད་ག་ནང་བཞིན་གྱི་བསྔགས་བརྗོད་ཞུ་ཡ་གནད་དོན་གཅིག་ཡོད། ད་འདས་པའི་གི་ལོ་ཁ་ཤས་ནང་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་འཛམ་བུ་གླིང་གི་ཆབ་སྲིད་ནང་ལ་འགྱུར་ལྡོག་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ཉེ་ཆར་ད་བདུན་ཕྲག་གཉིས་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་ཁ་ཤས་ནང་ལོགས་ལ་ཡ་དམག་འཁྲུག་གི་ཛ་དྲག་གི་གནས་སྟངས་ཅིག་འདུག་ཆགས་བསྡད་ཤག་དེ་ཚོའི་དམག་འཁྲུག་དེ་ཚོ་ལ་འདུག་བལྟས་ཡོང་དུས་ག་ནི་ཡ་ཨ་ནི་དུས་ཚོད་ག་ཚོད་འགོར་གི་ཡོད་མེད་ཀྱི་ཚོད་དཔག་ཟེར་མ་ཐིག་པ་འདྲ་ཞིག་གང་ལྟར་གནས་སྟངས་འདུག་མཐོང་འདུག་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལོག་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་དུས་ག་ནི་ཡ་དེ་འདྲ་བའི་གི་དམག་འཁྲུག་འདི་འདྲའི་ཛ་དྲག་བྱུང་བའི་དེ་ཡུན་རིང་པོ་ཅིག་ཕྱིན་པ་ཡིན་ན། དེ་གི་དོ་ཕོག་དེ་འཛམ་བུ་གླིང་ཁ་ཤས་ནང་ལ་ཡ་ད་ལྟ་དེ་གི་དོ་ཕོག་དང་དཀའ་ངལ་དེ་འཕྲད་ཡག་གི་འགོ་ཅིག་བཙུགས་ཚར་བ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་དེ་འདྲ་བོ་དཀའ་ངལ་དང་དོ་ཕོག་ཅིག་ཡོང་ཡ་ལ་ཡ་ཉེན་ཁ་མེད་པ་རེད་མི་འདུག་དེ་འདྲ་ཡིན་དུས་ག་ནི་ཡ་ད་ལྟ་ཨ་རིའི་རོགས་ཚོགས་ཀྱི་གནས་སྟངས་སོགས་ལ་ཆ་བཞག་པ་ཡིན་ན་ད་ལྟའི་གི་དམག་འཁྲུག་འདི་གི་རྐྱེན་གྱིས་མ་འོངས་པ་ལ་ཡ་ད་ལྟ་ང་ཚོ་གི་ད་ཨ་རིའི་རོགས་ཚོགས་ཀྱི་དེ་ཚོར་དཀའ་ངལ་དེ་ཚོ་འཕྲད་ཡ་ གང་ལྟར་ཉག་གཅིག་ཡིན་པ་ཅིག་ང་རང་ཚང་མས་ཀྱི་མཐོང་ཐུབ་ཡ་ཅིག་རེད་འདུག་བསམ་གྱི་འདུག་དེ་ནང་བཞིན་གྱི་ང་རང་ཚོ་ད་ལྟ་སྤྱི་ཚོགས་ཀྱི་བདེ་དོན་ལ་ཆ་བཞག་པ་ཡིན་ན་ཡང་དམག་འཁྲུག་འདི་གི་རྐྱེན་པས་ཀྱི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྤྱི་ཚོགས་བདེ་དོན་ཐོག་ལ་ཡ་དཀའ་ངལ་འཕྲད་ཡ་ཅིག་འགོ་བཙུགས་ཚར་བ་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་LPGགི་གེ་སི་སི་ལིན་ཌར་དེ་ཚོ་རག་ཡ་ལ་ཡ་དཀའ་ངལ་ཅིག་ད་གང་ལྟར་གང་ལ་གང་འཚམ་ཉི་མ་ཁ་ཤས་ཤིག་སྔོན་ལ་ཡ་འགོ་བཙུགས་ཚར་བ་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་དེ་ཚོའི་ཐོག་ལ་ཡ་ཛ་དྲག་གི་དཀའ་ངལ་ཅིག་མ་འཕྲད་གོང་ནས་ཡ་ང་ཚོ་སྔས་མའི་ཏོག་དབྱིབས་ནད་ཡམས་འདིའི་སྐབས་ལ་ཡ་ཀོ་བིད་19སྐབས་ལ་ཡ་བོད་མི་སྒྲིག་འཛུགས་ངོས་ནས་དངོས་གནས་ཧ་ལས་པའི་གི་གང་ལྟར་གདོང་ལེན་དང་ཨ་ནི་ཅིག་མཐུན་འགྱུར་བྱེད་དགོས་ཡ་དེ་ཚོ་ཚགས་ཚུད་པོ་ཡག་ཐག་ཆོད་བྱུང་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ད་རིང་གི་དེ་འདྲའི་གི་དཀའ་ངལ་ཅིག་གལ་སྲིད་ཡོང་བ་ཡིན་ན་ཨ་ནི་དེ་ཚོའི་ཐོག་ལ་ཡ་ཐུགས་སྣང་ཡོང་ཡ་ཞིག་དང་ད་ལྟ་གོང་ནས་ཡ་ཨ་ནི་ཅིག་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ད་གང་ལྟར་བཀའ་ཤག་ཡིན་པ་ཡིན་ན་རེད། ཚང་མའི་ལོག་གི་འོག་གྲབས་ཀྱི་ཐོག་ནས་ཡ་ཨ་ནི་གྲ་སྒྲིག་བྱེད་ཡ་གི་གནས་སྟངས་ཅིག་ཆགས་མི་སྲིད་པ་རེད་མི་འདུག་ཞེས་བྱས་འདི་གཅིག་ཞུ་ཡ་ཡིན། ད་དོན་ཚན་གཉིས་པ་འདི་ང་རང་ཚོ་བོད་དང་རྒྱ་གར་གཉིས་ཀྱི་འབྲེལ་བ་འདི་རེད། ཨ་ནི་བོད་དང་རྒྱ་གར་གཉིས་ཀྱི་འབྲེལ་བ་འདི་ཐུན་མོང་མ་ཡིན་པའི་གི་གང་ལྟར་ད་དུས་རབས་བདུན་པ་ནས་འགོ་བཙུགས་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་ཡ་གང་ལྟར་ང་ཚོ་བོད་དང་རྒྱ་གར་གཉིས་ཀྱི་འབྲེལ་བ་འདི་འགོ་བཙུགས་པ་རེད། དེ་ནས་ནི་མར་དེ་ཡིན་དུས་ཀ་ནི་ཡ། གང་ལྟར་1959སྤྱི་ཟླ་3པའི་ཏ་རིག་31རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་པྲ་དེཤ་གི་ས་མཚམས་ཀན་ཙ་མ་ནི་ལ་ཞབས་བཅགས་པ་ནས་བཟུང་ནས་ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་ཀྱིས་ཉི་མ་གཅིག་ལྟ་བུ་ཅིག་གང་ལྟར་ཡང་གཉིས་རོགས་རམ་དང་མཐུན་འགྱུར་རྒྱག་བསྡད་ཡ་དེ་གནས་སྟངས་གཅིག་རེད། དེ་ནང་བཞིན་གྱི་ང་རང་ཚོ་ཁ་སང་ཨ་རིའི་གི་རོགས་ཚོགས་སྔོན་རྩིས་ནང་ལོགས་ལ་ཡ་བོད་གཞུང་ལ་ཚིག་དེ་འཁེལ་འདུག་ཟེར་ནས་སྐལ་བཟང་མཐོན་པོ་ངོས་ནས་ཡ་གང་ལྟར་མང་པོ་གསུངས་པ་རེད། ང་རང་ཚོ་འདིའི་བཙན་བྱོལ་རྒྱ་གར་ནང་ལོགས་ལ་ཡ་བོད་མི་སྒྲིག་འཛུགས་བཙུགས་ནས་1960ནས་བོད་མི་སྒྲིག་འཛུགས་བཙུགས་ནས་བསྡད་ཡོད་རེད། ཁག་གི་ཐོག་ནས་ཡ་གང་ལྟར་གཞུང་ཡོད་ན་རེད་མེད་ན་རེད། གང་ལྟར་ཡ་གཉིས་ཚང་མ་ལོག་གི་མི་ནི་སི་ཊར་ཡིན། MP ཡིན་ལ་འགྲོ་བསྡད་ཡོད་རེད། དེ་ཚོ་གྲས་ཁ་དེ་ང་ཚོ་བཀའ་དྲིན་དེ་ཚོ་ཚང་ཁ་དེ་དངོས་གནས་ཀྱི་བསམ་ཤེས་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བསྡད་བཞག་ལྷག་པར་དུ་འདས་པའི་ལོ་67ནང་ལོགས་ལ་ཡ། གང་ལྟར་རྒྱ་གར་གཞུང་གི་གཞུང་འཛིན་ཚོགས་པ་ག་འདྲས་ཅིག་སླེབས་ཡོད་པ་ཡིན་ནའི་རེད། གཞུང་འཛིན་ཚོགས་པ་སུ་འདྲ་ཅིག་སླེབས་པ་ཡིན་ནའི་རེད། བོད་དོན་གྱི་སྲིད་བྱུས་ཐོག་ལ་ཡ་གང་ཡང་འགྱུར་བ་ཕྱིན་ཡོད་མ་རེད། སྔས་མའི་ག་རེ་ཡིན་པ་ད་ལྟའི་གི་མུ་མཐུད་ནས་ད་ག་རང་གནས་བསྡད་ཡོད་པ་འདི་ང་ཚོ་དངོས་གནས་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་འདུག་ཞེས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཨ་རིའི་གི་ཕྱི་སྲིད་ལས་ཁུངས་ནང་ལ་ཡ་བོད་ཀྱི་ལོ་གསར་གྱི་གོ་སྟོན་གྱི་མཛད་སྒོ་ཞིག་གནང་གི་འདུག་ཧ་ལས་པའི་ཡག་པོ་མཐོང་སོང་། དེ་དེ་བཞིན་གྱི་དཔེར་ན་ཕྱི་དྲིལ་ལས་ཁུངས་ངོས་ནས་ཡ་ཨ་ནི་རྒྱལ་ས་ལྡི་ལི་ལ་ཡ་གང་ལྟར་ལོ་གསར་གྱི་སྟབས་བསྟུན་བྱས་ཨ་ནི་གཅིག་གནད་ཡོད་མི་སྣ་ཕྱི་སྲིད་ལས་ཁུངས་ཡིན་ན་རེད། རྒྱ་གར་གཞུང་གི་ད་གནད་ཡོད་གང་འདྲ་སུ་འདྲ་ཅིག་ན་འདི་འདྲའི་གི་ལོ་གསར་གྱི་གོ་སྟོན་གྱི་རྟེན་འབྲེལ་གྱི་མཛད་སྒོ་འདྲ་པོ་ཅིག་ད་ལྟའི་ཕྱི་སྲིད་ལས་ཁུངས་ཕ་གི་ཨ་རི་ལ་བཙུགས་པ་ནང་བཞིན་ཅིག་བྱུང་བ་ཡིན་ན། ཡང་མ་འོངས་པ་ལ་ཡ་ཁོ་འབྲེལ་ལམ་གྱི་ཐོག་ལ་ཡང་དངོས་གནས་ཁེ་ཕན་ཞིག་ཡག་པོ་ཞིག་ཡོང་མེད་ཡང་བསམ་གྱི་འདུག་དེ་དེ་བཞིན་གྱི་ཕྱི་དྲིལ་གྱི་ཐོག་ནས་ཡ་ཨ་ནི་ང་ཚོ་བོད་མི་འདུས་སྡོད་ཀྱི་ས་གནས་ཁག་རེད། དེ་ཚོའི་ནང་ལ་ཡིན་པ་ཡིན་ན་སོ་སོའི་གི་ཉེ་འཁོར་གྱི་ཡུལ་མི་ཚོ་མཉམ་དུ་ལ་ཡ་ཨ་ནི་ལོ་གསར་གྱི་གོ་སྟོན་སྲུང་བརྩི་བྱས་ནས་ཁོ་རང་ཚོ་སྐད་བཏང་བྱས་ཨ་ནི་འདི་ཉིན་མོ་དེ་ལ་ཡ་གང་ལྟར་ད་ཅིག་གསོལ་ཚིགས་འདྲ་པོ་བཀྱག་དགོས་ན་ག་རེ་བྱེད་དགོས་ན་གང་ལྟར་དེ་འདྲས་ཀྱི་ཐོག་ནས་ཡ་ང་ཚོ་ལས་འགུལ་ཅིག་སྤེལ་ཐུབ་ན་མ་འོངས་པ་ལ་དངོས་གནས་ཡུལ་མི་དང་མཉམ་དུ་ལ་ཡ་འབྲེལ་ལམ་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད་ཞེས་བྱས་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ད་ཁ་སང་ཉེ་བའི་ཆར་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚགས་ཚུད་པོ་ཡག་ཐག་ཆོད་ཚོགས་གནང་སོང་། ད་ག་ནང་བཞིན་གྱི་ད་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་སྤྱི་ཡོངས་ཀྱི་ད་ང་རང་ཚོ་ས་གནས་ས་ཐོག་ལ་ང་ཚོ་བསྡད་མཁན་རེད། རྒྱུས་མངའ་ཆེན་པོ་ཡོད་རེད། ས་གནས་ས་ཐོག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་གི་དེ་ཙམ་གྱི་གང་ལྟར་ནུས་པ་ཐོན་ཡ་དང་དེ་ཙམ་གྱི་ང་ཚོའི་བར་ལ་ཡ་ཕན་ཐོགས་ཀྱི་ཞེ་དྲག་ཡོང་ཐུབ་ཀྱི་ཡོད་མ་རེད། ཁ་ཡོད་ལག་ཡོད་བཤད་པ་ཡིན་ན། དེ་འདྲ་ཡིན་དུས་ཀ་ནས་ཡ་དེ་ཚོའི་ཐོག་ལ་ཡ་མར་རིམ་པས་བཏང་ཡོང་དུས་ཀ་ནས་ཡ་ཨ་ནི་ས་གནས་གཞིས་འགོ་ངོས་ནས་ཡ་འདི་ལ་ཡ་དངུལ་རྩིས་མེད། འགྲོ་སོང་བཏང་ཡ་མེད་ཞེས་ཀྱི་དཀའ་ངལ་ཅིག་བཤད་བསྡད་ཀྱི་འདུག་ཡིན་དུས་ཀ་ནས་ད་རིང་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ས་གནས་ཁག་ལ་ཡོད་བསྡད་མཁན་གྱི་དེ་ཚོའི་ཐོག་ལ་ཡ་ཚགས་ཚུད་རེ་དང་ཡར་རྒྱས་བཏང་ཡ་དོན་དག་ལ་ཡ་དངུལ་རྩིས་ཏོག་ཙམ་ཞིག་སྤར་ཆ་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ཡ་ཕན་ཐོགས་ཡོང་མི་ཡོང་ཞེས་བྱས་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བསྔགས་བརྗོད་ཞུ་ཡ་གཅིག་ལ་ཡ། ད་འདས་པའི་གི་ལོ་གཅིག་ནང་ལོགས་ལ་ཡ་ང་རང་ཚོ་གཞུང་འབྲེལ་གྱི་མཛད་སྒོ་ད་ཆེན་པོ་ཁག་བཞི་ཞིག་ཚོགས་ཡོད་རེད། དེ་ནང་བཞིན་ད་ལོ་དམིགས་བསལ་གྱི་གོ་སྟོན་གྱི་ཐོག་ལ་ཡ་ཨ་ནི་མཛད་སྒོ་མང་པོ་ཚོགས་ཡོད་རེད། མཛད་སྒོ་དེ་ཚོ་ནང་འདུག་སྟེ་དེ་ག་ནི་སོ་སོའི་གི་དྲ་རྒྱ་ནང་འདུག་སྟེ་དེ་ག་དངོས་གནས་ཀྱི་སྐུ་མགྲོན་ཕྱི་རྒྱལ་ནས་མི་གཅིག་མ་རེད་གཉིས་མ་རེད། རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ། གྲོས་ཚོགས་ཀྱི་འཐུས་མི། དེ་ག་ནང་བཞིན་གཞུང་ཚབ་ཀྱི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གང་ལྟར་གདན་འདྲེན་ཞུ་ཐུབ་ཤག་དེ་ཚོ་མཛད་སྒོ་དེ་ཚོ་བལྟས་ཡོང་དུས་ག་ནི་སོ་སོ་ཡིན་ན་དངོས་གནས་དགའ་སྤོབས་སྐྱེ་ཡོད་པ་གི་གནས་སྟངས་ཆགས་བསྡད་ཤག་ཡིན་དུས་ག་ནི་དེ་ཚོའི་མཛད་སྒོ་དེ་ཚོ་ལ་ཡ་གྲ་སྒྲིག་བྱེད་ཡ་རེད། གཞུང་ནས་གྲ་སྒྲིག་བྱེད་ཡ་རེད། སྣེ་ལེན་བྱེད་ཡ་རེད། དེ་ཚོ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ཡིན་དུས་ག་ནས་མཛད་སྒོ་དེ་ཚོ་གྲས་ཀ་དེ་འདས་པའི་གི་ལོ་གཅིག་ནང་ལོགས་ལ་ཡ་ཕྱི་རྒྱལ་གྱི་མི་སྣ་སྐུ་མགྲོན་མང་པོ་ཞེ་པོ་ཅིག་གང་ལྟར་མཛད་སྒོ་མང་པོ་དེ་འདྲ་ཅིག་ནང་ཕེབས་བྱས་མཛད་སྒོ་དེ་ཚོ་ཡང་ཚགས་ཚུད་པོ་ཡག་པོ་བྱུང་འདུག་པ་དེ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་བཀའ་བློན་གཙོས་པའི་གི་འགོ་ལས་ཚང་མ་ལོ་ལ་དངོས་གནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་མི་ནི་སོ་ཊ་བོད་གྲོང་ལས་གཞི་དང་འབྲེལ་བའི་འདི་གི་ཐོག་ལ་གནས་ལུགས་གནས་སྟངས་འདི་ད་ད་ལྟ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ནས་འདི་ག་ཅིག་བཀའ་འདྲི་ཕེབས་སོང་། ད་དེ་སྔ་གི་གྲོས་ཚོགས་ནང་ལ་ཞུས་པ་གཞིར་བཟུང་རེད། འདི་སྐབས་ལ་ད་གྲོས་ཚོགས་ནས་ད་ལྟ་བོད་གྲོང་ལས་གཞི་འདི་གི་ཆེད་དུ་བུན་གཡར་བཏང་ཡག་གི་ཨ་ནི་དངུལ་འབོར་གཅིག་བཀའ་འཁྲོལ་ཐོབ་པ་དང་། དེ་ནང་བཞིན་འདི་གི་རྗེས་ལ་ཡ་བཀའ་ཤག་གི་ནང་ལ་ཡ་ཨ་ནི་གྲོས་བསྡུར་ལྷུག་པོ་བྱུང་སོང་། འདི་སྐབས་ལ་ད་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་ཨ་ནི་དེ་ནང་བཞིན་གྱི་ཨ་རི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་ནི་འགན་འཁྱེར་ཕྱོགས་ཀྱི་ཐོག་ལ་ད་དཔེར་ན་ངེད་ཀྱི་དྲན་པ་ད་ཚང་མ་ད་ངེད་ཀྱི་ད་ལྟ་མི་བཀའ་ཤག་གི་ལམ་སྟོན་ཚང་མ་ག་རེ་ཕེབས་པ་འདི་གཅིག་ག་ལབ་རེད། གཅིག་བསྡུས་གཉིས་བསྡུས་ཀྱི་ངས་ལམ་སང་གཅིག་དྲན་གྱི་མི་འདུག་སྟེ། ད་འདིའི་ནང་ལ་དཔེར་ན་ད་ལྟ་ཨ་རིའི་ད་ལྟ་འདི་ཡོད་རེད་བ། ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་TCDF ད་ལྟ་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ད་ཐེབས་རྩ་འདི་ཕྱི་སྲིད་ལས་ཁུངས་ཀྱི་དེབ་སྐྱེལ་བྱས་པ་ཅིག་ཡིན་དུས་སྒང་ལ་འདི་གི་བརྒྱུད་ནས་ཨ་ནི་དེ་འདྲས་ཀྱི་བུན་གཡར་བྱེད་ཡས་ཀྱི་ཨ་ནི་ཁྲིམས་མཐུན་གྱི་ཆ་ནས་ལམ་ལུགས་ཀྱི་ཆ་ནས་ཨ་ནི་དེ་ཚོ་ཅིག་དེ་འདྲས་འདི་སྒང་ལ་གཟིགས་ཞིབ་གནང་དགོས་ཀྱི་ཡོད་པ། འདི་ནང་བཞིན་ད་ལྟ་སྔོན་མ་ད་ལྟ་འདི་ལས་གཞི་འདི་གི་ཐོག་ལ་མི་ཚང་ཕལ་ཆེར་300་ཞིག་ཡིན་པ་ཡོད། དེ་འདྲས་ཀྱི་ད་དོ་སྣང་དང་ཨ་ནི་ཅིག་དབྱིངས་ཡོད་པ་དེ་འདྲས་ཅིག་གསུངས་ཡོད་རེད། དེ་ཡིན་དུས་སྒང་ལ་དེ་མི་ཚང་300་དེ་ཚོ་ལ་འབྲེལ་གཏུག་བྱས་ནས་ཨ་ནི་ད་ལྟ་ཡིན་ན་ཡང་ད་འདི་ངས་འདི་ཞུ་བར་ད་འདི་དངོས་ཀྱི་དུས་ཚོད་དེ་ལ་རེད། ད་ལྟ་ཡིན་པ་ཡིན་ན་ཡང་ད་ཁོ་རང་ཚོ་གི་སྔོན་མ་དོ་དབྱིངས་ཡོད་པ་ནང་བཞིན་ད་ལྟ་གནས་ཀྱི་འདུག་པས་རེད་བ། དེ་དང་ཨ་ནི་དེ་ནང་བཞིན་ཨ་ནི་ད་ལྟ་སྤྱི་བཏང་ནས་ཚོགས་མི་ནང་ལོགས་ལ་ཨ་ནི་ཅིག་གསང་པོ་བྱེད་དགོས་ཡ་དང་ཨ་ནི་གྲོས་བསྡུར་དེ་ཚོ་ལྷུག་པོ་དགོས་ཡ་དང་། དེ་འདྲས་ཁ་ཤས་ཅིག་ཆ་རྐྱེན་དང་ཨ་ནི་ལམ་སྟོན་ཅིག་བཀའ་ཤག་ནས་ཕེབས་པ་བྱུང་ཡོད་རེད། ཨ་ནི་འདི་ང་ཚོ་ཨ་རི་དོན་གཅོད་ལ་ཕུལ་ཡོད་རེད། ཨ་ནི་འདི་ཕེབས་མ་ཐག་ཨ་ནི་ད་ལྟ་ཕལ་ཆེར་ཟླ་བ་གཅིག་གཉིས་རྗེས་ལ་ཡིན་ན། དེ་འདྲའི་སྐབས་ལ་ཨ་ནི་ཨ་རི་དོན་གཅོད་ལས་ཁུངས་ནས་ང་ཚོ་ལ་སྙན་ཐོ་འདྲ་བོ་ཅིག་འབྱོར་སོང་། ཨ་ནི་འདི་སྐབས་ལ་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་ན། ད་ཁོང་ཚོ་གི་འདི་གི་དུས་ཡུན་རིང་དེ་ལ་མི་ཚང་300་ཡོད་པ་ནས་160་ལྷག་ཅིག་ལ་ཁོང་ཚོ་གི་འབྲེལ་བ་བྱུང་སོང་། ཨ་ནི་ཁོང་ཚོ་ལ་ད་སྔོན་མ་ཁོ་རང་ཚོ་འདོད་པ་ཡོད་པ་ནང་བཞིན་ད་ལྟ་དེ་འདྲ་ཡོད་དམ་མེད་ཟེར་ནས་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་མི་ཚང་གཅིག་གིས་ད་འདོད་པ་ད་ག་ལ་བར་ཏིས་ཅིག་བསམ་བློ་འགྱུར་བ་འགྲོ་བ་གི་གནས་སྟངས་མ་གཏོགས། ད་ལྟ་ཁོ་རང་ཚོ་འདི་སྐབས་ཀྱི་བྲིས་པ་མི་ཚང་160་ལྷག་ཅིག་ཡོད་པ་དེ་གཞན་པ་ཆ་ཚང་གི་སྔོན་མ་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་ད་ལྟའི་དེ་ལ་ཡང་མོས་མཐུན་དང་ཨ་ནི་ཅིག་འདོད་པ་ཡོད་པ་དེ་གནས་བསྡད་ཡོད་ཞེས་ནས་དེ་འདྲས་གསུངས་ཤག་ཨ་ནི་འདི་དང་མཉམ་དུ་འདི་སྐབས་ལ་ཕལ་ཆེར་བོད་རིགས་ཚོགས་པའི་གི་ཚོགས་ཆེན་ཅིག་ཚོགས་འགྲོ་འགྲོ་ཅིག་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་འདྲ་ཡོང་དུས་འདི་སྐབས་ལ་གྲོས་བསྡུར་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ཅིག་གསུངས་ཤག་ཨ་ནི་འདི་ནང་བཞིན་ང་ཚོ་བཀའ་ཤག་གི་ལམ་སྟོན་ཕེབས་པ་ནང་བཞིན་ཨ་ནི་ད་ལྟ་བོད་རིགས་ཚོགས་པ་རྒྱུན་ལས་ནང་ཁུལ་ལ་གསང་པོ་བྱེད་དགོས་ཡ་དང་དེ་ཚོ་སྒང་ལ་ལམ་སྟོན་ཕུལ་ཡོད་ཟེར་ནས་དེ་གསུངས་ཤག་ཡིན་ན་འདི་སྐབས་ལ་གྲོས་བསྡུར་བྱེད་ཀྱི་ཡིན་ཟེར་ནས་གསུངས་འདུག་ཨ་ནི་འདི་སྐབས་ལ་སྙན་ཐོ་འདི་གི་ནང་ལ་སྙན་ཐོ་ཞུ་དགོས་རེད་པས། ད་འདི་གི་ཡིག་ལན་འདི་གི་ནང་ལ་ཨ་ནི་སྔོན་མ་ད་ལྟ་འདི་སྐབས་ལ་ས་ཆ་ཅིག་ལྟ་ཡོད་རེད། ཨ་ནི་ས་ཆ་སྔོན་མ་ལྟ་རྒྱུ་འདི་ད་གཞན་པ་ལ་ཨ་ནི་གཞན་པ་གིས་ཉོས་ཚར་ཤག་ཨ་ནི་འདི་ཡིན་དུས་ས་ཆ་འདི་འདི་སྐབས་ལ་ལྟ་དང་ལྟ་བཞིན་པ་ཡིན་ཟེར་ནས་འདི་གསུངས་ཤག་ད་འདི་ཟླ་བ་ཁ་ཤས་སྔོན་གྱི་ཨ་ནི་ང་ཚོ་ལ་དོན་གཅོད་ལས་ཁུངས་ནས་ཡིག་འབྲེལ་བྱུང་བ་གི་གནས་ཚུལ་དང་གནད་དོན་འདི་ཆགས་བསྡད་ཡོད། ད་ལྟའི་གི་ཆ་ལ་གནས་ཚུལ་གསར་པ་དེ་འདྲ་གལ་པོ་ཅིག་ད་ལྟ་འབྱོར་མ་སོང་། དེ་ཡིན་དུས་གནད་དོན་གནས་ལུགས་གནས་སྟངས་འདི་ཡི་ད་ངས་ཧ་གོ་བ་འདི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་བོད་རིགས་ཚོགས་མི་གི་སྐོར་ལ་ཨ་ནི་རྩོད་རྙོག་དང་དེ་ཚོ་ཡོད་པ་ལ་དེ་ད་ང་ཚོ་བཀའ་ཤག་གི་ལམ་སྟོན་དེ་ནང་ཁུལ་ལ་ཡ་ཨ་ནི་ཅིག་སྦས་གསང་མེད་པའི་ཐོག་ནས་ཨ་ནི་ཅིག་གྲོས་བསྡུར་ལྷུག་པོ་དགོས་ཡ་དང་གསང་པོ་བྱེད་ཡ་དེ་ཚོ་ང་ཚོ་ལམ་སྟོན་ཕུལ་བཞག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་ཉེ་བའི་ཆ་ནས་གནས་ཚུལ་དང་ཨ་ནི་སྙན་སེང་དང་འདི་གལ་པོ་ཅིག་བྱུང་མ་སོང་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་གྲོས་ཚོགས་རིམ་པ་ནང་ལ་ཡ་ཨ་ནི་ལྡི་ལི་ལ་འགྲེམས་སྟོན་ཁང་ཅིག་བྱུང་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་སྐུ་ངོ་མཆོག་ནས་ཨ་ནི་ང་ཚོ་གི་ལག་ལེན་བསྟར་ས་རེད་བསམ་བསམ་དེ་བྱུང་སོང་ཞེས་ནི་དེ་གསུངས་སོང་། ཨ་ནི་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་འདི་བདེན་པ་རང་རེད། ད་ང་ཚོ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་སྔོན་མ་ཐེངས་གཉིས་གསུམ་འདི་སྒང་གྲོས་ཚོགས་ནང་གླེང་སོང་། འདི་ཡིན་དུས་ང་ཚོས་འདི་ག་རང་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། ད་ལྡི་ལི་འདི་ས་ཆ་གི་ཐོག་ནས་ད་འགྲུལ་བཞུད་བྱེད་ས་གི་ལྟེ་གནས་འདྲ་བོ་ཅིག་ད་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཕ་གི་ལ་དངོས་གནས་བྱས་ན་བྱུང་པ་ཡིན་ན་ཨ་ནི་ང་ཚོ་འགྲེམས་སྟོན་ཁང་ཅིག་ཕ་གི་ལ་བྱུང་པ་ཡིན་ན་ད་ཁྱབ་སྤེལ་དང་ད་ག་རེ་ཐོག་ནས་ཡིན་ན་ད་ཕན་ནུས་ལྡན་པ་ཅིག་ཡོང་ཡ་ཡིན་པ་ང་ཚོས་འདི་ག་རང་བསམ་སོང་། ཨ་ནི་འདི་སྐབས་ལ་ང་ཚོས་བསམ་པ་ནང་བཞིན་འདི་སྐབས་ཀྱི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་ལྟ་རོགས་ཚོགས་FNF་ཁོ་རང་ཚོའི་ངོས་ནས་ང་ཚོ་ལ་འདི་གསུངས་པ་རེད། ད་ཁྱེད་རང་ཚོ་ཨེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ། ད་ཡིན་ན་ཁོ་རང་ཚོ་འདི་སྐབས་ལ་དངུལ་འདི་ད་ངེད་ཀྱི་དངུལ་གྲངས་ཀ་འདི་ནོར་མེད་པ་ཡིན་ན་ཡུ་རོ་50000་གསུང་གི་ཡོད་རེད། ཁོ་ཚོ་ད་ཡུ་རོ་50000་གི་ད་སྤྱིར་བཏང་ད་དཔེ་ཡག་པོ་རེད་བ། ཡིན་ན་བྱས་ནས་ད་མ་རྩ་བཙུགས་ཡ་ལ་ད་ཡག་པོ་རེད། དེ་ཡིན་ན་འདི་གི་འདང་ངེས་ཤེས་པ་ཅིག་ཡོད་རེད་བས་ལབ་ན་འདི་ཡང་ཁག་པོ་ཡོད་རེད་བ། ད་ང་ཚོ་མེད་ན་ས་ཆ་ད་ས་ཆ་མེད་ན་ཁང་པ་ང་ཚོ་གླ་དགོས་ཀྱི་ཡོད་རེད། མེད་ན་ཅིག་བཟོ་དགོས་ཀྱི་ཡོད་རེད། ད་འདི་ཚང་མ་ལ་ཡང་འདི་སྒང་ལ་ཁོ་ཚོ་གི་ད་ལྟ་དངུལ་གནང་ཡ་གི་འདི་འཆར་ལོ་འདི་ད་འདི་སྐབས་ཀྱི་ལོ་འདི་མ་ཤེས། ཨ་ནི་ཡང་འདི་གི་རྗེས་ལ་མི་འདུག་ད་འདི་དུས་ཚོད་འདི་ཡང་ད་ལྟ་དཔེར་ན་སྤྱི་ཟླ་12་ཀྱི་སྔོན་ལ་ཨ་ནི་ཅིག་རྫོགས་འགྲོ་ཡ་དང་འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་རོགས་ཚོགས་ཀྱི་གནས་སྟངས་འདི་འདི་གི་ལོ་དེ་ནས་ད་རྫོགས་པ་འདྲ་བོ་ཅིག་རེད། ད་ཡིན་ན་ཁོ་རང་ཚོ་གི་རྗེས་ནས་གསུང་ཡ་གསུང་གི་འདུག་ད་སྙིང་རྗེ་ག་ལ་འོ་ར་འདི་དཔེ་ཡག་པོ་འདུག་ཟེར། ཡིན་པ་ཡིན་ན་ཡང་ད་ང་རང་ཚོ་ངོས་ནས་འདི་གལ་ཆེན་པོ་མཐོང་བ་དང་ཨ་ནི་ང་ཚོ་གི་མཐོང་གི་ཡོད་དུས་ང་ཚོ་ཐབས་ཤེས་མང་པོ་ཞིག་བཏང་རེད། ང་ཚོ་ད་ལྟ་ལྡི་ལི་གི་MT་ནང་ལོགས་ལ་ད་དཔེར་ན་ང་ཚོ་དྲིལ་བསྒྲགས་དྲུང་འཕར་ལྟ་བུ་བྱས་ན་དྲིལ་བསྒྲགས་དྲུང་འཕར་རེད། དེ་ནང་བཞིན་འགྲེམས་སྟོན་ཁང་འགན་འཛིན་རེད། མང་པོ་ཅིག་ད་ལྟ་ཁང་པ་མང་པོ་ཅིག་ལ་ཡང་ལྟ་ག་ཕེབས་རེད། མི་ཕ་གི་ལྟ་ག་ཕེབས། ཁ་ཤས་ནི་ཡང་ཁུག་ཀྱོག་ཡིན་པ་རེད་བ། ས་ཆ་ཡོད་པ་ཡིན་ན་ཁང་པ་ཡོད་པ་ཡིན་ན་ཁུག་ཀྱོག་ཞེ་པོ་ཅིག་ཡོད་དུས་འགྲོ་བདེ་བོ་མེད་པ། ཁ་ཤས་ཡང་ཁང་གླ་ཆེན་པོ་ཞེ་པོ་ཅིག་ཡིན་པ། དེ་འདྲའི་དང་མང་པོ་ཅིག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་ད་ལྟ་ང་ཚོ་བྱུང་མ་སོང་། འདི་སྒང་ལ་ད་དགོངས་ཚུལ་གཅིག་འདི་གསུངས་པ་རེད། འདི་སྐབས་ལ་ད་ང་ཚོ་བསམ་ཡས་གླིང་གི་ནང་ལ་TCV་སློབ་གྲྭ་འདི་ཡོད་རེད་བ། ད་ལྟ་ང་ཚོ་སློབ་གྲྭ་ཅིག་ཡོད་རེད་བ། སློབ་གྲྭ་འདི་དེ་འགྲོ་ཕྱོགས་བདེ་པོ་ཡོད་པ་དང་ཨ་ནི་དེ་འདྲའི་གི་ཐོག་ནས་ཡང་ཕ་གི་དེ་ལ་ང་ཚོ་ཕལ་ཆེར་དཔལ་ལྡན་སྲིད་སྐྱོང་མཆོག་ཡིས་འདི་སྐབས་ལ་གཟིགས་ཞིབ་གནང་ག་ཕེབས་ཡོད་རེད། ང་རང་ཡིན་ནའི་ང་ཆེད་དྲུང་ཆེ་བྱས། ཨ་ནི་འདི་སྐབས་ཀྱི་ལྡི་ལི་དོན་གཅོད་དང་དྲུང་ཆེ་ང་ཚོ་ཚང་མ་ང་ཚོ་ཕ་གི་ལ་གཅིག་ལྟ་ག་ཕྱིན། ཚང་མ་ལྟ་ག་ཕྱིན། ཡང་ཕ་གི་ལྡི་ལི་འདི་ས་ཆ་འདི་དཔེ་ཡག་པོ་འདུག་ཡིན་པ་ཡིན་ན་ཡང་ས་ཁང་དང་དེ་ཚོ་གི་དེབ་སྐྱེལ་དང་མང་པོ་ཞིག་གི་ཡང་དེ་འདྲ་ཅིག་ཡོད་དུས། ད་ལྟ་འདི་ཏིས་ཅིག་ཡོང་ཁག་པོ་འདྲ་བོ་ཅིག་འདི་ཡིན་དུས་ད་དེ་འདྲ་འདྲ་བོ་ཅིག་ཆགས་སོང་། དེ་འདྲ་ཡོད་དུས་ད་ང་ཚོ་གི་ངོས་ནས་གལ་སྲིད་བྱུང་པ་ཡིན་ན་ལྡི་ལི་ལ་ཡིན་དང་ཡིན་དངོས་གནས་དགོས་མཁོ་ཅན་ཅིག་ཆགས་བསྡད་ཤག་ཡིན་ན་ང་ཚོ་གི་ཐབས་ཚུལ་མང་པོ་ཅིག་བྱས་ཡིན། ད་ལྟ་བར་དུ་བྱས་ཡིན་ན་གྲུབ་འབྲས་ཐོན་པ་འདི་ངའི་གི་གྲོས་ཚོགས་ནང་ལ་ངས་ཞུས་ཡིན། ད་འདི་ཞུ་ཡས་ཡོད་པ་ཅིག་གང་ཡང་མི་འདུག་ཞེས་ནས་ཞུས་པ་ཡིན། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་འདི་སྒང་ལ་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་པ་དང་གླེང་པ་སོང་ཙང་ཨ་ནི་ངས་ཀྱིས་ད་ག་རེ་ཡིན་པ་འདི་ཡིན་པ་ཞུས་བཞག་ཡོད། ཡིན་པ་ཡིན་ན་ད་ལྡི་ལི་གཅིག་པུ་མ་རེད། མ་འོངས་པ་རྒྱ་གར་གྱི་རྒྱལ་ས་ཆེན་པོ་དེ་ཚོ་རེད། དེ་ནང་བཞིན་གྱི་མང་པོ་ཅིག་ནང་ལ་དེ་འདྲའི་འགྲེམས་སྟོན་ཁང་བཙུགས་དགོས་དེ་གལ་ཆེན་པོ་མཐོང་གི་འདུག་ཞེས་ནས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་བརྙན་འཕྲིན་ཚན་པ་འདི་ཤུགས་རྒྱབ་དགོས་ཡ་དང་ཨ་ནི་དེ་ཡིན་དུས་སྒང་ལ་ད་དེའི་སྒང་ལ་ཕྱི་དྲིལ་བཀའ་བློན་ད་འཁྲུ་ལ་ཉེ་བ་དང་ཡིན་ནའི་ཟམ་པ་གནས་དགོས་ཀྱི་ཡོད་པ་ད་དེ་བདེན་པ་རང་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ལས་དོན་ག་རེ་ཅིག་ཡིན་པ་ཡིན་ན་ང་ཚོ་བོད་སྤྱི་པའི་དོན་དག་དང་བོད་རྩ་དོན་དོན་དག་བོད་མི་རིགས་ཀྱི་དོན་དག་ང་ཚོས་འདི་བྱེད་ཀྱི་ཡོད་དུས་ལས་དོན་ག་རེ་ཅིག་ཡིན་པ་ཡིན་ན་སོ་སོ་གི་དུས་ཡུན་སྐབས་ལ་ཡིན་དང་མེད་འདི་ང་ཚོ་ཁྱོན་ནས་ལྟ་གི་མེད་རེད་བ། ཨ་ནི་ཅིག་མ་འོངས་པ་ཡི་ད་དེ་ཚོ་ལག་བསྟར་གྱི་ཐོག་ནས་སྒྲུབ་ཐུབ་པ་དང་ཨ་ནི་གནས་ཐུབ་པ་ཡིན་ན་དཔེ་ཡག་པོ་རེད་བ། དེ་ཡིན་དུས་ལས་འཆར་ད་ལྟ་ང་ཚོ་སྒྲུབ་ད་ང་ཚོ་ད་ལྟ་འགྲོ་བཞིན་པ་དང་མ་འོངས་པ་སྒྲུབ་འཆར་ཡོད་པ་དེ་ཚོའི་རིགས་དེ་ཚོ་དུས་དང་རྣམ་པ་ཀུན་ཏུ་མི་སུ་འདྲ་ཅིག་ང་ཚོ་གིས་ད་ཐུག་འཕྲད་བྱེད་ཀྱི་ཡོད་པ་ཡིན་ན་འདིའི་སྐབས་ལ་ཕྱི་དྲིལ་དྲུང་ཆེ་རེད། དེ་མིན་ན་དྲིལ་བསྒྲགས་དྲུང་འཕར་རེད། ད་ལྟ་དམིགས་བསལ་གྱི་བརྙན་འཕྲིན་ཚན་པ་དང་འབྲེལ་བའི་ཐོག་ནས་ལས་དོན་དང་ལས་འཆར་ད་ཁ་སང་དཔེར་ན་ཆ་བཞག་ན་ང་ཚོ་ དྲིལ་བསྒྲགས་ཀྱི་ཐབས་ཇུས་ཀྱི་ཐོག་ལ་ལས་འཆར་ང་ཚོ་འདི་ཚོ་གི་ཐོག་ལ་ལས་བྱེད་རྒན་གྲས་ཚང་མ་རེད་བ་མཉམ་དུ་ཡོད་པ་ཡིན། འདི་ཡིན་དུས་སྒང་ལ་ཟམ་པ་གནས་མ་ཐུབ་པའི་གི་གནས་སྟངས་ཁྱོན་ནས་མེད་ཟེར་བྱས་ནས་འདི་ཞུ་ཡ་ཡིན། འདི་ཡིན་དུས་ཁོང་ཚོ་གི་ཚང་མ་མཁྱེན་བསྡད་ཡོད་རེད། ཨ་ནི་ད་ལྟ་འབྲེལ་གཏུག་བྱེད་ཡ་དང་འདི་ཚང་མ་དཔེར་ན་ད་ལྟ་ཁ་སང་ངས་ཐབས་ཇུས་ཀྱི་མ་རེད། དྲིལ་བསྒྲགས་ཀྱི་ཐབས་ཇུས་ཀྱི་ཐོག་ལ་ལས་འཆར་འདིའི་སྒང་ལ་འབྲེལ་གཏུག་བྱེད་བསྡད་ཡ་དེ་ང་ཚོ་དྲིལ་བསྒྲགས་དྲུང་འཕར་རང་གིས་ཨ་ནི་ད་ལྟ་འདི་སྒང་ལ་གནང་དང་གནང་བཞིན་པ་བྱས་བསྡད་ཡོད། ཨ་ནི་བརྙན་འཕྲིན་ཚན་པ་ལ་ད་ཅིག་རྙོག་དྲ་ཡོད་པ་འདྲ་བོ་ཅིག་འདྲ་ཅིག་གསུངས། ཕལ་ཆེར་ད་ངས་གོ་ནོར་ཐེབས་མེད་ན་རྙོག་དྲ་ད་གང་ཡང་མེད། ཁེགས་པོ་ཅིག་ཉུ་ག་རེ་དེ་འདྲ་མེད། ད་ཡིན་པ་ཡིན་ན་ངས་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན། ལས་དོན་མཚམས་མཚམས་ད་ཅིག་ད་ག་ལོར་ལས་དོན་རྒྱ་ཆེན་པོ་བྱས། ཨ་ནི་སྙིང་རྗེ་ལས་འཆར་གྱི་མང་པོ་བྱས། ཨ་ནི་དེ་འདྲ་ཡོང་དུས་སྒང་ལ་དེ་འདྲའི་གི་མཚམས་མཚམས་མི་ཅིག་འདང་མ་འདང་འདྲ་བོ་ཅིག་དང་དེ་འདྲའི་གི་གནས་སྟངས་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་ཨ་ནི་དེ་ལ་ཡང་ཐབས་ཤེས་འདི་ཨ་ནི་ང་ཚོ་ངོས་ནས་ད་ལྟ་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་ད་ལྟ་མ་འོངས་པ་ཨ་ནི་ལན་པོ་ཞིབ་བཤེར་སྐབས་ལ་ཡང་ཨ་ནི་ང་ཚོ་གི་དགོས་འདུན་ཡང་ཕལ་ཆེར་ད་འདི་ག་སྟོན་གྱི་རེད། ཨ་ནི་སྟོན་པ་ནང་བཞིན་གྱི་ཞལ་བཞེས་ཐོབ་ཡག་གི་ཨ་ནི་རེ་བ་ཡང་ཞུ་གི་ཡོད། ཨ་ནི་འདི་ག་ནང་བཞིན་ང་རང་ཚོ་ཡང་ཟུར་དུ་ང་ཚོ་གི་འཐབ་རྩོད་དངུལ་རེད། དེ་ཚོ་ག་རེ་གླ་ཆ་རེད། དེ་ཚོ་སྒང་ལ་འཐབ་རྩོད་དེ་ཚོ་ང་ཚོ་གི་ཞུས་དང་ཞུ་བཞིན་པ་ཆགས་བསྡད་ཡོད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ལ་དོ་ཕོག་དང་དེ་ཚོ་མ་འགྲོ་བའི་གི་གང་ཐུབ་ཐུབ་ཀྱི་ང་ཚོ་ག་དུས་ཡིན་པ་ཡིན་ན་དེ་འདྲའི་ཅིག་ང་ཚོ་གི་བྱེད་བསྡད་ཀྱི་ཡོད། ཨ་ནི་གལ་སྲིད་ཡང་ཟུར་དུ་ཡང་ང་ཚོ་གི་དེ་འདྲའི་ཐོབ་ཐུབ་ཡས་ཀྱི་གནས་བབ་དང་དེ་ཚོ་བྱུང་པ་ཡིན་ན་ཨ་ནི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་མ་གཏོགས་འདི་ཅིག་རེད། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རྒྱ་གར་བཀའ་དྲིན་ཆེན་པོ་ཡིན་པ་རྒྱ་གར་གཞུང་མང་གཉིས་ལ་ཡང་ཨ་ནི་བཀའ་དྲིན་བསམ་ཤེས་གནང་གི་ཡོད་པ་འདི་གསུངས་གནང་སོང་། ཨ་ནི་འདི་དངོས་འབྲེལ་རང་རེད། ཨ་ནི་ང་ཚོ་ལ་རྒྱ་གར་གཞུང་མང་གཉིས་ལས་ལྷག་ད་དངོས་གནས་བཀའ་དྲིན་ཆེ་བ་ཅིག་ད་ང་ཚོ་གི་ད་མེད་རེད་ཟེར་ནས་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་འདི་རེད། འདི་ནང་བཞིན་གྱི་བལ་ཡུལ་གྱི་གནས་སྟངས་ཐོག་ལ་ཡང་ཨ་ནི་ད་ལྟ་འདི་དངོས་ནས་ཟིང་ཆ་མང་པོ་ལངས་པ་ད་ད་ལྟ་སྲིད་གཞུང་གསར་པ་བཙུགས་ཀྱི་ཡོད་པ་ཨ་ནི་དེ་ཚོ་གི་ཐོག་ལ་ད་ང་ཚོ་ངོས་ནས་འཚམས་འདྲི་ཞུ་ཡས་དང་དེ་ཚོ་གི་ཐོག་ལ་ཅིག་འཆར་གཞི་འདྲ་བོ་ཡོད་དམ་མེད་ཟེར་ནས་འདི་གསུངས་གནང་སོང་། ད་ད་ལྟ་འདི་དངོས་ཀྱི་བལ་ཡུལ་གཞུང་གི་ད་ཅི་གང་རེད། ད་ལྟ་འདི་ག་ཅིག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་བལ་ཡུལ་གཞུང་པས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། འདི་ནང་བཞིན་གནའ་རབས་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་མང་པོ་ཅིག་གི་ཐོག་ནས་ང་ཚོ་འབྲེལ་བ་གཏིང་ཟབ་པོ་ཡོད་པ་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཆབ་སྲིད་གནས་སྟངས་དང་གོ་སྐབས་མང་པོ་ཅིག་གི་ཐོག་ནས་ཨ་ནི་ཐུག་ག་ཡི་ཡོད་མ་རེད། ད་དེ་འདྲས་ཅིག་གནས་སྟངས་ཅིག་རེད། ད་ཡིན་པ་ཡིན་ནའི་གནས་སྟངས་ག་འདྲས་ཅིག་ཡིན་མིན་ལ་མ་ལྟོས་པའི་ད་ལྟ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཕ་གི་ལ་ཅིག་གནས་སྡོད་བྱེད་པ་གི་ཆགས་བསྡད་ཡོད་རེད། ཨ་ནི་དཀའ་ངལ་ད་ཁྱོན་ནས་ཡོད་མ་རེད་པས་ཞེས་ཞུས་པ་ཡིན་ན། དཀའ་ངལ་ཡོད་རེད། ཡིན་པ་ཡིན་ན་ཕ་གི་གནས་སྡོད་ད་ད་ལྟ་བར་དུ་ཐུབ་བསྡད་ཡོད་རེད། དེ་ག་ནང་བཞིན་ད་བྲོས་བྱོལ་ལ་ཕེབས་པ་དེ་ཚོ་ཚང་མ་ཡོང་ས་འདྲ་བོ་གཙོ་བོ་འདྲ་བོ་དེ་བལ་ཡུལ་ཆགས་བསྡད་ཀྱི་ཡོད་པ་ད་གང་ཅི་མང་པོ་ཅིག་གི་ཐོག་ནས་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་པ་དེ་འདི་ང་ཚོ་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ནང་བཞིན་ད་ལྟ་ད་ང་ཚོ་གི་འཚམས་འདྲི་ཞུ་གི་རེད་དམ་མ་རེད་ཟེར་ཡ་དེ་ད་འདི་ད་ལྟ་ནམ་རྒྱུན་ནས་འགྲོ་སྟངས་ཀྱི་ཆ་ནས་འཚམས་འདྲི་ཞུ་ཡ་དང་ཨ་ནི་ཐུགས་གསོའི་གི་ད་ཅིག་གི་ག་ལབ་རེད། ད་བསྒྲགས་གཏམ་སྤེལ་ཡ་དང་དེ་ཚོ་རིགས་འདི་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་དུས་ཚོད་ལ་ད་འདི་ག་ལ་ང་ཚོ་བཀའ་ཤག་ནང་ལ་གལ་དམིགས་བསལ་ཁེ་པོ་ཅིག་བཀའ་བསྡུར་ད་ལྟ་གལ་བྱུང་མ་སོང་། སྤྱིར་བཏང་ད་ང་ཚོ་འཛོམས་ཡའི་དུས་ཚོད་བྱུང་མ་སོང་བ། བྱུང་མ་སོང་། ད་ཡིན་པ་ཡིན་ན་དགོངས་པ་བཞེས་དགོས་ཡ་གཅིག་དེ་ག་རེ་འདུག་ཟེར་ནས་ཞུས་པ་ཡིན་ན་ཁ་སང་ང་ཚོ་ཕལ་ཆེར་ད་ལྟ་ཕྱི་ཟླ་9་པ་གྲོས་ཚོགས་སྐབས་དེ་ལ་ཡིན་པ་ཡོད། བར་བརྒལ་གྱི་སྲིད་གཞུང་དེ་ཨ་ནི་འདི་སྐབས་ལ་ཡ་བསྐོ་བཞག་བྱས་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་འཚམས་འདྲི་ཕུལ་བ་འདི་ཨ་ནི་བེད་ལོག་བྱས་པ་གི་གནས་སྟངས་གཅིག་ང་ཚོ་བྱུང་ཡོད་རེད་བ། བྱུང་ཡོད་རེད། འདི་ཡིན་དུས་གང་ལ་ད་ཡང་འདི་ཚོ་གནས་སྟངས་མང་པོ་གཅིག་གི་ཐོག་ནས་གཟིགས་ཞིབ་དང་ཅིག་ཐུགས་སྣང་གནང་དགོས་ཅིག་འདུག་ད་ཡིན་པ་ཡིན་ན་ད་ལྟ་གི་སྲིད་གཞུང་འདི་སྔར་དང་མ་འདྲ་བ་ད་ཅིག་གི་ད་ལྟ་ཁོང་ཡང་ཕེབས་བསྡད་ཡ་འདི་གཞོན་སྐྱེས་ཡིན་པ་རེད་བ། ཨེ་འདྲ་བྱས་ནས་ཤེས་ཡོན་ལྡན་པ། དེ་ནང་བཞིན་ཁོང་གི་ད་ཅིག་གི་བསམ་བློ་བཏང་ཕྱོགས་དང་དེ་ཚང་མ་གུ་ཡངས་དང་དེ་ཡོང་དུས་གང་ལ་ང་ཚོ་གི་རེ་བ་རྒྱབ་ཆོག་རེད་པས་ཞེས་ནས་ཞུས་པ་ཡིན་ན་རེ་བ་ང་ཚོ་བཞག་པ་ཡིན་ན་མ་འགྲིག་པ་གང་ཡང་ངས་མཐོང་མི་འདུག་རེད་བ། ཡིན་པ་ཡིན་ན་ད་ལྟ་ཁོ་རང་གི་ཆབ་སྲིད་ཚོགས་པ་འདི་ Rashtriya Swatantra Party, RSP རེད་བ། RSP འདི་བཙུགས་ནས་ལོ་གསུམ་མ་གཞི་ཕྱིན་ཡོད་མ་རེད། ལོ་གསུམ་མ་གཞི་ཕྱིན་མེད་དུས་སྒང་ལ་ཁོང་གི་ཕྱི་སྲིད་ཀྱི་ད་སྲིད་ཇུས་དང་ལངས་ཕྱོགས་དང་དེ་ཚོ་ད་ལྟ་རྩ་ཆེ་ལ་ང་ཚོ་གི་ད་དཔལ་ལྡན་ཚོགས་གཙོ་མཆོག་election manifesto ནང་ལ་མཐོང་བསྡད་ཡ་དེ། ཁོང་ག་རེ་གསུང་གི་ཡོད་རེད། བར་གནས་ཀྱི་རྒྱལ་ཁབ་ཅིག་བསྡད་ཀྱི་ཡིན། ད་ལྟ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་ལ་ཡོད་དུས། ད་འདི་འདྲའི་གནས་སྟངས་ཐོག་ནས་ད་ལྟ་ང་ཚོ་ལྟ་གི་ལྟ་གི་ཅིག་བྱེད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ལྟ་ད་འདི་བཟང་ཕྱོགས་དང་ཨ་ནི་ང་ཚོ་གི་ཐོག་ནས་རེ་བ་འདི་བཞག་ཆོག་གི་རེད། ད་ཡིན་ན་ག་ཚོད་འགྲུབ་མ་འགྲུབ་ལབ་ཡ་འདི་ད་ང་ཚོ་ལྟ་གི་ལྟ་གི་བྱེད་ཡ་ཅིག་རེད་བ། དེ་འདྲའི་ཅིག་ཆགས་བསྡད་ཡ་ཅིག་འདུག་ད་འཚམས་འདྲི་ཞུས་དང་མ་ཞུས་ལབ་ཡ་འདི་ད་རྗེས་ནས་ཕལ་ཆེར་གལ་སྲིད་གནང་གི་ཡོད་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་གནང་ཡ་ཅིག་ཆགས་བསྡད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ཐུགས་སྣང་དང་དགོངས་ཚུལ་དང་དེ་འདྲའི་ཅིག་ཡག་པོ་ཕེབས་གནང་སོང་། ཨ་ནི་དེ་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་འགྲོ་དུས་སྒང་ལ་ད་ང་རང་ཚོ་ངོས་ནས་ཨ་ནི་སྔོན་འགོག་གི་ཨ་ནི་འགོག་ཐབས་ད་ག་རེ་ཐོག་ལ་ཡིན་པ་ཡིན་ན་དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་དེ་འདྲའི་གི་ད་བོད་པའི་གི་སྤྱི་ཡོངས་ཀྱི་བདེ་དོན་རེད། དེ་ནང་བཞིན་ད་རོགས་ཚོགས་ཡིན་པ་ཡིན་ན་དེ་ཚོ་གི་ཐོག་ལ་དཀའ་ངལ་འཕྲད་མི་སྲིད་པ་མེད་པ་སོང་ཙང་། དེ་ཚོ་སྒང་ལ་ཡང་ང་ཚོ་གི་ཨ་ནི་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདི་གསུངས་གནང་སོང་། འགོག་ཐབས་དང་གྲ་སྒྲིག་དེ་ཚོ་ད་དེ་ཚོ་ང་ཚོ་དངོས་གནས་ད་དུས་དང་རྣམ་པ་ཀུན་ཏུ་དེ་ཚོ་རིགས་ལ་ད་དམིགས་སུ་བཀར་ནས་ཉེ་བའི་ཆ་ནས་འཛམ་གླིང་གི་ད་ཆབ་སྲིད་འགྱུར་ལྡོག་མང་པོ་ཞེ་པོ་ཅིག་གནད་དོན་མང་པོ་ཅིག་གི་ཐོག་ནས་འགྲོ་གི་ཡོད་དུས། ཨ་ནི་འདི་སྒང་ལ་ང་ཚོ་གི་དེ་བས་ཀྱང་གཟབ་གཟབ་གནང་དགོས་ཡ་དང་། ཨ་ནི་འགོག་ཐབས་བྱེད་དང་གྲ་སྒྲིག་དེ་ཚོ་དགོས་ཡ་དེ་གལ་ཆེན་པོ་ཅིག་ལ་ང་རང་ཡིན་ན་འདི་ག་རང་མོས་མཐུན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ད་ལྟ་བོད་རྒྱ་གཉིས་ཀྱི་འབྲེལ་བ་དེ་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ནས་རེད། དེ་ནང་བཞིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་པྲ་དེཤ་ལ་ཨ་ནི་ཞབས་སོར་འཁོད་པ་ནས་ཕྱིན་ད་ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཨ་ནི་མཐུན་འགྱུར་དང་རྒྱབ་སྐྱོར་དང་ད་དེ་ཚོ་དངོས་གནས་ཧང་སང་ཡ་གི་ད་ང་ཚོ་གི་ཞུས་ན་ཞུ་ཐབས་བྲལ་བ་གི་ད་དངོས་གནས་བཀའ་དྲིན་རྗེས་དྲན་དེ་ཚོ་ང་ཚོ་བསམ་དགོས་ཡ་དང་། ཨ་ནི་བསམ་དགོས་ཡ་དང་དེ་ནང་བཞིན་གྱི་ད་འདི་སྒང་ལ་ཡ་གནང་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་ཀྱི་རེད། ཨ་ནི་དེ་ཚོ་ང་ཚོ་གི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་ངས་བསམ་བསྡད་ཀྱི་འདུག་དེ་ག་རང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་དེ་ག་རང་ངས་དྲན་བསྡད་ཀྱི་ཡོད། ད་ད་ལྟ་དགོངས་ཚུལ་གཅིག་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལ་ཡ་ལོ་གསར་གྱི་གོ་སྟོན་རྟེན་འབྲེལ་དེ་འདྲ་ཨ་ནི་སྲུང་བརྩི་བྱེད་ཀྱི་འདུག་འདི་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ངོས་ནས་ད་ལོ་གསར་འདི་ད་ལྟ་ལྡི་ལི་ལ་ཡ་ཨ་ནི་དེ་འདྲ་ཅིག་གྲ་སྒྲིག་བྱེད་ཐུབ་པ་དང་། ཨ་ནི་ཐུབ་ནས་དེ་ནང་བཞིན་མི་སྣ་གལ་ཆེན་དེ་ཚོ་གདན་འདྲེན་ཞུ་ཡ་དང་། དེ་ནང་བཞིན་ས་གནས་ཁག་ལ་ཡ་ཨ་ནི་ལོ་གསར་སྲུང་བརྩི་དེ་ཚོ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་ནས་གསུངས་གནང་སོང་། འདི་དགོངས་ཚུལ་དཔེ་ཡག་པོ་འདུག་ད་ང་ཚོ་གི་ད་ལྟ་བར་དུ་ལྡི་ལི་དོན་ཁང་གི་ངོས་ནས་ད་ལྟ་ལོ་གསར་སྲུང་བརྩི་དེ་འདྲའི་ད་ལྟ་བར་དུ་བྱས་ཡོད་མ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་དེ་དཔེ་གྲ་རྒྱས་པོ་ཅིག་ང་ཚོ་ད་ལྟ་བར་དུ་ལོ་ལྟར་བྱེད་ཀྱི་ཡོད་རེད། ཨ་ནི་འདི་མ་འོངས་པ་ཡང་ང་ཚོ་ལོ་གསར་ཡི་སྲུང་བརྩི་དེ་ག་ནང་བཞིན་བྱེད་ཐུབ་པ་ཡིན་ན། ཨ་ནི་འདི་ང་རང་ཚོ་དྲིལ་བསྒྲགས་རེད། བོད་དོན་ཅིག་བོད་དོན་གྱི་ཐོག་ལ་དྲིལ་བསྒྲགས་དང་འདི་ནང་བཞིན་གྱི་འབྲེལ་ལམ་དམ་ཟབ་ཡོང་ཡ་དང་དེ་ཚང་མ་གི་ཐོག་ལ་ཕན་གྱི་ཡོད་རེད་བ། འདི་ཡིན་དུས་གང་འདི་ང་ལ་ང་ཚོ་ད་རྗེས་མ་ཁོང་ཚོ་དགོངས་པ་བཞེས་ན་ཅིག་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ད་འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཁ་སང་ཡག་པོ་ཚོགས་སོང་། ད་ཡིན་པ་ཡིན་ན་ས་གནས་ལ་ཨ་ནི་དེ་ཅིག་ཏིས་ཀྱི་ཚགས་ཚུད་རུ་དང་ཡར་རྒྱས་གཏང་དགོས་ཡ་གི་དེ་འདྲའི་དགོངས་ཚུལ་ཅིག་ཕེབས་སོང་། ཨ་ནི་ད་ལྟ་ཁ་སང་ང་ཚོ་ད་འདིར་བ་ང་ཚོ་ཁ་སང་ད་སྤྱི་བཏང་ད་ལྟ་བཀའ་ཤག་གི་ངོས་ནས་དཔལ་ལྡན་བཀའ་ཤག་གི་ངོས་ནས་ཨ་ནི་ད་ལན་ཁ་སང་ང་ཚོ་ད་ལྟ་མཛད་སྒོ་ད་ལྟ་འདིར་བ་གསུམ་བཅུ་དུས་དྲན་གྱི་མཛད་སྒོ་དེ་ལ་ཡ་ཨ་ནི་ང་ཚོ་གི་ད་བོད་དོན་རྒྱབ་སྐྱོར་བ་དེ་ཚོ་ཁ་ཤས་ཅིག་གདན་འདྲེན་ཞུས་ནས། ཨ་ནི་ང་ཚོ་གི་སྐུ་མགྲོན་གྱི་ཆེད་དུ་དེ་འདྲས་ཀྱི་ང་ཚོ་ལ་ཅིག་ལམ་སྟོན་ཕེབས་པ་རེད། དེ་ཡིན་ན་ང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་ཨ་ནི་ང་རང་ཚོ་གི་ད་ལས་བྱེད་རྒན་པ་དང་དེ་ནང་བཞིན་ང་རང་ཚོ་ཕྱི་དྲིལ་ལས་ཁུངས་ནང་ལ་ཡ་གོ་སྟོན་ཚོགས་ཆུང་ཅིག་ཡོད་པ་རེད། ཨ་ནི་ཁོ་རང་ཚོ་གོ་བསྡུར་བྱས་ཚང་མ་བྱས་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ཅིག་སྐད་བཏང་པ་ཡིན་ན་ཨ་ནི་ཡང་ངེད་ཀྱི་ལྷག་པ་དེ་ཚོ་ཕོག་ཐུག་འགྲོ་ཡས་དང་ཨེ་འདྲ་ཡིན་དུས་སྒང་ལ་ཡང་འདི་ག་འདྲས་བྱེད་ཀྱི་ཡོད་ན། དེ་ཡིན་དུས་སྒང་ལ་ད་ད་ལན་དེ་ལ་ འདི་འདྲ་ཞུས་པ་ཡིན་ན་ཨ་ནི་ཡོད་པ་ད་གང་ཐུབ་ཐུབ་ཕེབས་ཐུབ་མཁན་འདི་ཚང་མ་ཅིག་ང་ཚོ་དེ་འདྲ་ཅིག་གདན་ཞུ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཡང་ང་ཚོ་གི་ཆེ་མཐོང་དེ་ནང་བཞིན་གྱི་ང་རང་ཚོ་ལ་ཡང་ད་གཅིག་དེ་སྐུ་མགྲོན་ངོ་བོ་ཐོག་ནས་བྱས། གཉིས་པ་དེ་ལ་ནི་ང་ཚོ་འདི་དང་གོ་སྐབས་ཟིན་པའི་ཐོག་ནས་དམིགས་བསལ་གྱི་ཚོགས་ཆེན་གཅིག་ང་ཚོ་ཅིག་གོ་སྒྲིག་ཞུས་ན་ཞེས་ང་ཚོ་བཀའ་ཤག་ལ་ཡ་ང་ཚོ་གི་ཨ་ནི་འབོད་སྐུལ་བྱས་པ་རེད། དཔལ་ལྡན་བཀའ་ཤག་ངོས་ནས་ད་ག་རེ་བྱས་ན་དེ་ལ་འགྲོ་སོང་གི་ཆ་ནས་དཔལ་ལྡན་བཀའ་ཤག་ལ་ང་ཚོ་ཞུ་དགོས་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་དཔལ་ལྡན་བཀའ་ཤག་ངོས་ནས་ངོས་བཞེས་གནང་། དེ་འདྲ་བྱས་ནས་ང་ཚོ་གི་ཁ་སང་གྲ་སྒྲིག་བྱས་པ་རེད། གྲ་སྒྲིག་བྱས་བྱས་ནས་དངོས་གནས་ད་ལྟ་འདི་ངས་ཁ་སང་ཞུས་པ་ནང་བཞིན་རེད། ད་ལས་བྱེད་ཚང་མ་གི་ཧུར་ཐག་པ་ད་ཚང་མ་གནང་སོང་། ད་འདི་ལ་དངོས་གནས་བྱས་ན་ང་ཚོ་རྒྱལ་ཁབ་37་ནས་ཨ་ནི་སྐུ་ཚབ་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཕེབས་ཀྱི་ད་འཆར་གཞི་བསྒྲིགས་པ་རེད་དེ། ཡིན་ན་ཡང་ད་ད་ལྟ་རྒྱལ་སྤྱི་གི་ནང་ལ་དམག་འཁྲུག་གི་དོན་རྐྱེན་དེ་ཚོ་རྐྱེན་པས་ཀྱི་ཨ་ནི་གནམ་གྲུ་འགྲོ་ཕྱོགས་དང་མང་པོ་ཅིག་དཀའ་ངལ་གྱི་ཐོག་ནས་རྒྱལ་ཁབ་32་མཐའ་མ་ཕེབས་ཐུབ་པ་བྱུང་ཡོད་རེད། ད་འདིའི་ནང་ནས་མཐའ་མ་འདི་ལ་ཕེབས་ཐུབ་ཡས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་106་ཕེབས་ཐུབ་པ་བྱུང་ཡོད་རེད། ད་འདི་ནང་བཞིན་གྱི་ང་ཚོ་རྒྱ་གར་གྱི་ད་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཡང་འདི་དང་སྟབས་བསྟུན་ནས་ཚོགས་ཡོད་རེད། ད་དེ་ད་ལྟ་བརྟན་བཞུགས་ནང་ལ་ཡང་ཨ་ནི་ཆ་ཤས་ལེན་མཁན་དེ་འདི་ཆགས་བསྡད་ཤག་འདི་ངའི་གྲངས་ཀ་དེ་བསྡད་མི་འདུག་རོ། བརྟན་བཞུགས་ནང་ལ་ཆ་ཤས་ལེན་མཁན་རྒྱ་གར་གྱི་ཚོགས་པ་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཕལ་ཆེར་16་ཡོད་པ་ཡོད། འདི་ནང་ནས་450་གིས་འདི་བྱས་ཡོད་རེད། ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་རེ་ཇི་སི་ཊར་བྱས་ཡོད་རེད། དེ་ལ་ཡང་ཕེབས་ཐུབ་མཁན་དེ་ཕལ་ཆེར་300་ལྷག་ཅིག་ཕེབས་ཐུབ་པ་བྱུང་ཡོད་རེད། ད་ཁོ་རང་ཚོ་དེ་ཚོགས་འདུ་འཚོགས་པའི་སྐབས་ལ་ངེད་ཀྱི་ཧུར་ཐག་འབད་ཐག་ད་འདི་གར་བརྟན་བཞུགས་ཕུལ་ཐུབ་པ། དེ་ནང་བཞིན་ཚོགས་ཆེན་ཚོགས་ཐུབ་པ། ཨ་ནི་ཁོ་རང་ཚོ་གི་དེ་སྐབས་ལ་བསྒྲགས་གཏམ་སྤེལ་སྤེལ་སོང་། ཨ་ནི་ཁོ་རང་ཚོ་གི་ད་ཅིག་མ་འོངས་ཅིག་གི་ཞུ་གཏུག་བྱེད་སྟངས་རེད། ལས་འགུལ་སྤེལ་སྟངས་རེད། དེ་ཚོའི་སྒང་ལ་ཡང་ཨ་ནི་བགྲོ་གླེང་ལྷུག་པོ་གནང་པ་དང་དེ་འདྲ་མང་པོ་ཅིག་བྱུང་སོང་། ཨ་ནི་དེ་ཡིན་དུས་སྒང་ལ་ད་དེ་ཚོ་གི་ཐོག་ལ་ད་ལག་རྟགས་ཀྱི་སྒང་ལ་དེ་ག་རང་ཡོང་ཐུབ་ཀྱི་ཡོད་པ་གི་ཨ་ནི་ང་ཚོའི་ངོས་ནས་ཨ་ནི་དྲན་སྐུལ་དང་དེ་ཚོ་ད་སྤྱིར་བཏང་ང་ཚོ་བོད་ཀྱི་ད་ལྟ་དོན་གཅོད་ལྡི་ལི་དོན་གཅོད་ལས་ཁུངས་ཡོད་རེད། དེ་ནང་བཞིན་དེ་གི་འོག་ལ་ཡང་ཨིཊ་ཀོ། India Tibet Coordination Office གི་དེ་ཚོ་རིགས་དེ་ཚང་མ་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་དེ་ཚགས་ཚུད་རུ་བཏང་ཡ་དང་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་གི་འབད་བརྩོན་ཞུ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ཨ་ནི་ད་ལྟ་བསྔགས་བརྗོད་ཕེབས་སོང་། དེ་ལ་ཡང་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལན་གཞུང་འབྲེལ་གྱི་མཛད་སྒོ་ཁག་བཞི་དང་དམིགས་བསལ་གྱི་མཛད་སྒོ་དེ་འདྲས་སྐུའི་གོ་སྟོན་དང་འབྲེལ་བའི་གི་མཛད་སྒོ་དེ་འདྲས་གོ་སྒྲིག་ཞུས་པ་བྱུང་ཡོད་རེད། ཨ་ནི་དེ་སྤྱིར་བཏང་དཔལ་ལྡན་བཀའ་ཤག་རེད། དེ་ནང་བཞིན་གོ་སྟོན་ཚོགས་ཆུང་རེད། ཚང་མ་གི་ཕྱག་ལས་དེ་ནང་ལ་ལམ་སྟོན་དང་འཆར་གཞི་སྒྲིག་ཡ་དང་དེ་ཚོ་སྒང་ལ་གནང་ཡོད་རེད། ཨ་ནི་དེ་ནང་བཞིན་རྐང་འགན་འཁྱེར་དེ་ད་ངས་ཁ་སང་ཞུས་པ་ནང་བཞིན་རེད། སྣེ་ལེན་ཞུ་ཡ་རེད། དེ་ནང་བཞིན་གྱི་གསར་འགྱུར་བཀོད་སྒྲིག་བྱེད་ཡ་རེད། ཨ་ནི་བརྙན་པར་ལེན་ཡ་རེད། ད་དེ་ནང་བཞིན་ཨ་ལ་དང་པོ་ཨ་ནི་ཕབ་སྒྱུར་བྱེད་ཡ་རེད། དེ་ནང་བཞིན་འཕྲེད་དར་བཟོ་ཡ་ཡིན་ན་ཡ་རེད། ད་མང་པོ་ཅིག་གི་ཐོག་ལ་ད་ད་ལྟ་མཛད་སྒོ་འདི་གཅིག་པུ་མ་རེད། ཨ་ནི་ད་ལྟ་ཁ་སང་ངས་ཞུས་པ་ནང་བཞིན་དམིགས་བསལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་རེད། དེ་ནང་བཞིན་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ད་ལྟ་ཚོགས་ཆེན་རེད། ད་དེ་ལ་ཡང་གཞོན་སྐྱེས་100་ལྷག་ཙམ་ཕེབས་ཡོད་རེད། རྒྱལ་ཁབ་15་ནས་ཕེབས་ཡོད་རེད། འདི་ཚང་མ་ལ་ཡང་གྲ་སྒྲིག་མཐུན་འགྱུར་ཚང་མ་སྦྱར་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་འདིའི་སྐབས་ལ་མཛད་སྒོ་དེ་ཚོ་གི་སྐབས་ལ་མི་སྣ་གལ་ཆེན་མང་པོ་ཅིག་ཕེབས་ཡོད་པ་འདི་དངོས་འབྲེལ་རང་རེད། ད་ཁ་སང་ཅིག་གྲངས་ཀ་ཅིག་མར་བརྒྱབ་ཡོང་དུས་ད་ལོ་གོ་སྟོན་སྐུའི་གོ་སྟོན་འགོ་བཙུགས་ནས་ད་ལྟ་བར་དུ་ང་ཚོ་གི་མི་སྣ་གལ་ཆེན་ག་ཚོད་གདན་ཞུ་ཐུབ་པ་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་མགྲོན་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་ཕྱི་དྲིལ་ངོས་ནས་མཐུན་འགྱུར་སྦྱར་བ་དང་དེ་གྲངས་ཀ་ག་ཚོད་ཆགས་བསྡད་ཀྱི་འདུག་ཞུ་བ་ཡིན་ན་365་ཆགས་བསྡད་ཤག 365་བྱས་རྒྱལ་ཁབ་22་ནས་ཨ་ནི་ཕེབས་པ་ཆགས་བསྡད་ཡོད། རྒྱལ་ཁབ་22་ནས་ད་ལྟ་གསར་པ་ཐེངས་དང་པོ་ད་ཕེབས་ཐུབ་མཁན་འདི་ཧྥི་ཇི་དང་ཧྥི་ལི་པིན་སི་ནས་ཐེངས་དང་པོ་ཕེབས་པ་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་སྒང་ལ་འདི་ནང་བཞིན་གྱི་ད་འདི་ནང་ལ་ཕེབས་མཁན་གྱི་མི་སྣ་གལ་ཆེན་དེ་ཚོ་གི་ནང་ལ་ལས་ཐོག་གི་སྲིད་འཛིན་བྱུང་ཡོད་རེད། ཅེཀ་རི་པབ་ལིག་གི་སྲིད་འཛིན་ཁ་སང་ལ་དྭགས་ལ་ཡང་ ཨ་ནི་ཕེབས་ནས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱུང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་སྲིད་འཛིན་ཟུར་པ་རེད། ད་གྲོས་ཚོགས་འཐུས་མི་རེད། སེ་ནེ་ཊར་སི་རེད། དེ་ནང་བཞིན་གྱི་སློབ་སྟོན་པ་རེད། མཁས་པ་མི་སྣ་རེད། ད་མང་པོ་ཅིག་གི་ཐོག་ནས་ད་ལན་ད་བསྡོམས་བརྒྱབ་པ་ཡིན་ན་ད་ལྟ་བར་དུ་365ཆགས་བསྡད་པ་ཅིག་ཆགས་བསྡད་ཡོད། ད་སྤྱིར་བཏང་ཚང་མ་ཚུར་ཕེབས་ཐུབ་ཡས་ཀྱི་ཨ་ནི་འདི་གནས་སྟངས་འདི་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོ་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་བ་ཡོད་པ་དེ་ཚོ་ཕར་གཅིག་ང་ཚོ་ཐུག་ནས་སྐད་བཤད་ག་འགྲོ་དུས། ད་ཧ་ལམ་ཚང་མ་འདྲ་བོ་ཅིག་རེད། སྔོན་མ་ང་སྐྱབས་མགོན་རིན་པོ་ཆེ་གི་དེབ་ཀློག་མྱོང་། ང་སྔོན་མ་སྐྱབས་མགོན་རིན་པོ་ཆེ་ག་རེ་ཅིག་ལ་ང་གསུང་ཆོས་ཉན་མྱོང་རེད་བ། དེ་འདྲས་ཀྱི་ཐོག་ནས་མི་ཚེ་གཅིག་ད་རྒྱབ་སྐྱོར་བ་ཆགས་བསྡད། ད་ད་ལྟ་གི་གནས་སྟངས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལ་ཡ་ད་ཕེབས་ཡག་གི་འདི་ང་ཚོ་གོ་སྐབས་ཞུ་དགོས་རེད་བས། ད་འདི་ཉུང་བ་ཆགས་ཡོང་དུས་སྒང་ལ་ང་ཚོ་གི་མི་སྣ་གལ་ཆེན་དེ་ཚོ་ཚུར་གདན་འདྲེན་ཞུ་ཡག་གི་འབད་བརྩོན་འདི་གང་ཐུབ་ཐུབ་ཅིག་ང་ཚོ་གིས་བྱས་པའི་ཐོག་ནས། ཨ་ནི་དེ་ལ་ཕེབས་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་བྱུང་གི་ཡོད་རེད། ཨ་ནི་འདི་གི་ཐོག་ནས་དངོས་གནས་ད་ཅིག་ཁྱད་པར་ཞེ་པོ་ཅིག་བཟོས་ཡོང་གི་འདུག་ཨ་ནི་དེ་འདྲས་ཀྱི་ཐོག་ནས་ང་ཚོ་གི་འབད་བརྩོན་དེ་སོ་སོ་ད་ང་ཚོ་གི་གང་ཐུབ་ཐུབ་ཅིག་ད་དེ་ཚོ་ང་ཚོ་གི་གདན་འདྲེན་ཞུ་ཡས་དང་དེ་ཚོ་སྒང་ལ་ཁ་ཤས་ཅིག་ད་སྔོན་མ་ནས་ང་ཚོ་གི་འབྲེལ་བ་ཡོད་པ་དེ་ཚོ་ལས་སླ་པོ་ཡོད་རེད། ཁ་ཤས་ཅིག་ལོ་ནས་ལོ་ང་ཚོ་གི་དཀའ་ལས་རྒྱབ་དགོས་ཡ། ད་དཔེར་ན་ད་ལྟ་ཅེཀ་ལས་ཐོག་གི་སྲིད་འཛིན་འདི་གི་ཐོག་ལ་2023གྱི་སྤྱི་ཟླ་10པའི་གི་རྗེས་ནས་བྱས་ནས་ང་ཚོ་དཀའ་ལས་བརྒྱབ་ནས། ད་ད་ལྟ་2025གི་སྤྱི་ཟླ་7པའི་གི་ཚེས་27ལ་མཇལ་ཁ་ད་མཇལ་འཕྲད་འདི་བྱུང་ཡོད་རེད། དེ་ཡིན་དུས་འདི་རྒྱབ་ཀྱི་ལས་ཀ་བྱེད་པ་དང་དེ་ཚོ་ད་ཕྱི་བསྒྲགས་བྱས་ནའི་འགྲིག་གི་ཡོད་མ་རེད། འདི་བྱས་ནས་དགོས་པ་ཡང་གང་ཡང་ཡོད་མ་རེད། འདི་རེད། འདི་ཡིན་དུས་སྒང་ལ་འདི་ཚང་མ་ཅིག་ཨེ་འདྲ་ཅིག་ལམ་སང་མགྲོན་ཤོག་བཏང་པ་དང་ཕེབས་ཡ་དང་ཨེ་འདྲ་ཅིག་གང་ཡང་ཡོད་མ་རེད། དེ་ལ་ཡང་འབད་བརྩོན་ཐབས་ཤེས་དུས་ཚོད་མང་པོ་ཞེ་པོ་ཅིག་མི་བཏང་པའི་ཐོག་ནས། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དེ་ལ་ཡང་གཟིགས་ཚུལ་དེ་འདྲའི་བྱུང་བ་དེ་ལ་ཡང་ཨ་ནི་ཐུགས་རྗེ་གནང་ཞེས་ནས་ཞུ་ཡོད། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བར་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་སྔོན་རྩིས་དང་དེ་ནང་བཞིན་ཕྱག་ལས་གནང་ཕྱོགས་ཁ་ཤས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཕུལ་ཆོག་ཅེས། བར་ཚོགས་གཙོ་མཆོག་སྤྱི་ཡོངས་ནས་ད་ལོའི་ཕྱི་དྲིལ་ལས་ཁུངས་ཀྱི་ང་རང་ཚོ་སྔོན་རྩིས་དེ་ལ་ཅིག་གཟིགས་པ་ཡིན་ན། ལྷག་པར་དུ་ད་དེ་སྔ་དང་མི་འདྲ་བ། དམིགས་བསལ་ནང་ལོགས་ལ་ད་དེ་སྔ་ཟུར་བཀོལ་ནང་ལ་ཡོད་པའི་མང་པོ་ཞེ་པོ་ཅིག་ཚུར་འཐེན་སླེབས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་རང་བཞིན་གྱིས་ཁ་གསལ་པོ་ཅིག་དེ་སྔ་རོགས་ཚོགས་ཡོད་བཞག་པ་དང་། ད་ཕྱིའི་གི་དཔལ་འབྱོར་རྒྱབ་རྟེན་བོད་མིའི་སྒྲིག་འཛུགས་ལ་ཕུལ་བཞག་པ་དེ་ནང་ལོགས་ནས་མང་པོ་ཅིག་ད་ང་ཚོ་མུ་མཐུད་ཐུབ་མེད་པ་དང་། དེའི་རྐྱེན་པས་རང་བཞིན་གྱིས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་བཏང་བ་འཁེལ་བའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད། ཁ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གང་ལྟར་འདི་ང་རང་ཚོའི་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་འདི་གི་གཞི་བཞག་གི་ད་གདོང་ལེན་ག་འདྲས་གནང་དགོས་ཡོད་མེད། ད་རྩིས་ལོ་གསར་པ་ནང་ལོགས་ལ་གང་ཐུབ་ཐུབ་ད་ངའི་ངོས་ནས་འབོད་སྐུལ་ཞུ་ཐུབ་ཡས་འདི་ད་ལྟ་སྐབས་སུ་བབས་པའི་ཨ་ནི་སྤོབས་དངུལ་མང་པོ་ཞེ་པོ་ཅིག་དམིགས་བསལ་ནས་བཏང་གནང་བ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གང་ཐུབ་ཐུབ་ཅིག་དངོས་སུ་ལས་གཞི་དེ་ཚོ་ལག་བསྟར་གནང་པའི་སྐབས་སུ་ཨ་ནི་དེ་དུས་རོགས་ཚོགས་རག་ཐུབ་ཡས་ཀྱི་འབད་བརྩོན་གནང་ཡ་གཅིག་འདི་གནད་འགག་མེད་འགྲོ་བསམ་གྱི་འདུག་ད་འདི་ཕྱི་དྲིལ་ལས་ཁུངས་གཅིག་པུ་དཀའ་ངལ་གང་ཡང་མ་རེད། སྤྱི་ཡོངས་ཀྱི་བཀའ་ཤག་གི་དགོངས་པ་བཞེས་དགོས་ཡ་གཅིག་གནས་སྟངས་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་འདི་ནང་ལོགས་ནས་ལྷག་པར་དུ་གཅིག་གཟིགས་པ་ཡིན་ན། ཚོགས་ཆེན་གལ་ཆེན་པོ་ད་དཔེར་ན་ཆ་བཞག་ན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཟེར་བྱས་དེ་ཚོ་འདྲ་བོ། ད་འདི་ནང་ལོགས་ལ་ང་རང་ཚོ་གསལ་བསྡད་པ་འདི་སྲིད་ཚབ་རང་གི་རྣམ་པ་ཐོག་ནས་ཡིན་པ་ཡིན་ནའི་ད་དུང་འབུམ་125གི་ཚོགས་འདུ་གཅིག་ལ་དེ་སྔ་རོགས་ཚོགས་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་ཆ་ལ་དམིགས་བསལ་ནས་བཏང་དགོས་ཡ་ང་རང་ཚོའི་བང་མཛོད་ནས་བཏང་དགོས་ཡ་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ཚོགས་འདུ་དེ་ཚོ་གལ་ཆེན་པོ་ཅིག་ཡིན་དུས་རང་བཞིན་གྱིས་འགྲོ་སོང་འདི་མ་བཏང་པ་ཡིན་ནའི་མ་འགྲིག་པ་འདྲ་བོ་ཅིག་ཚོགས་འདུ་འདི་མུ་མ་མཐུད་པ་ཡིན་ནའི་མ་འགྲིག་པའི་བཟོ་འདྲ་རྣམ་པ་ཆགས་བསྡད་ཀྱི་རེད། བྱས་ཙང་དེ་འདྲ་ཡོད་དུས་ཚོགས་འདུ་འདི་དང་འདི་འདྲ་བའི་གི་མང་པོ་ཞེ་པོ་ཅིག་མ་འོངས་པ་གོ་སྒྲིག་གནང་དགོས་ཡ་ཆགས་བསྡད་ཀྱི་རེད་ལ། ད་ལྟའི་གི་སྔོན་རྩིས་ནང་ལོགས་ལ་འདུག་བྱས་ཙང་དེ་ཚོ་དང་འབྲེལ་བའི་ཐོག་ནས་རང་བཞིན་གྱིས་ཕྱི་དྲིལ་ལས་ཁུངས་ངོས་ནས་དེ་ནས་ཡང་བཀའ་ཤག་ལ་གྲོས་བསྡུར་གནང་བྱས། བཀའ་ཤག་གསར་པ་ཆགས་བསྡད་ཀྱི་རེད། མ་འོངས་པ་འདི་དང་འབྲེལ་བའི་ཐོག་ནས་དགོངས་པ་བཞེས་དགོས་པ་ཅིག་གནད་འགག་རེད་ཤག་འདིའི་ཐོག་ལ་ཨ་ནི་འབོད་སྐུལ་ཅིག་ཞུ་ཆོག་ཅེས། འདི་ནང་བཞིན་སྤྱི་ཡོངས་ནས་ཕྱི་དྲིལ་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་སོ་སོའི་ངོས་ནས་བསྔགས་བརྗོད་ཞུ་འདོད་བྱུང་སོང་། དེ་སྔ་ཕྱག་སྦྲེལ་ཁ་ཤས་ཀྱིས་ཞུས་པ་རེད། ད་ལོ་འདྲ་བོ་ཡིན་པ་ཆ་བཞག་ན་དགུ་སྟོན་དང་འབྲེལ་བྱས་ཨ་ནི་ཚོགས་འདུ་མང་པོ་ཞེ་པོ་ཅིག་ལྷག་པར་དུ་ཕྱི་རྒྱལ་ནས་ང་རང་ཚོ་གི་ནུབ་ཕྱོགས་རྒྱལ་ཁབ་ནས་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུ་དགོས་པ་རེད། གདན་འདྲེན་ཞུ་བའི་སྐབས་སུ་ད་ང་རང་ཚོ་མིག་མཐོང་ལག་ཟིན་དེ་རང་བཞིན་གྱི་ཕྱི་འབྲེལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ལས་བྱེད་རྣམ་པ། དེ་ནང་བཞིན་དེ་གི་ཚན་པ་འདྲ་མིན་གྱི་ངོས་ནས་ཕྱག་ལས་གནང་བྱས་གང་ལྟར་གྲུབ་འབྲས་གསལ་པོ་ཅིག་ཐོན་གྱི་ཡོད་པ་ང་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རང་བཞིན་གྱིས་བསྔགས་བརྗོད་ཞུ་འོས་བབ་ཆོད་པ་ཅིག་ཡིན་པ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། དེའི་ཐོག་ལ་ཨ་ནི་ཡང་མི་མང་ངོས་ནས་མཁྱེན་དགོས་ཡ་ཅིག་གནད་འགག་ཅིག་མེད་འགྲོ་ཞེས་བསམ་གྱི་འདུག་དེ་ཅིག་ཞུ་འདོད་བྱུང་སོང་། དེ་མཉམ་པོ་ཞུ་ཡ་གཅིག་དེ་ལ་ད་ད་ལྟ་བར་དུ་ང་རང་ཚོའི་གི་ཕྱི་འབྲེལ་གྱི་ཚན་པ་ནང་ལ་ཆགས་བསྡད་ཀྱི་རེད། སྤྱི་ཡོངས་ནས་ད་རྒྱ་རིགས་ཚོ་ལ་འབྲེལ་བ་བྱས་དང་འབྲེལ་བྱས་ད་ང་རང་ཚོ་དོན་གཅོད་ཁག་གི་གཙོ་བོ་ཕྱག་ལས་ཆགས་བསྡད་ཀྱི་འདུག་རྒྱ་རིགས་ལ་འབྲེལ་བ་བྱས་ཀྱི་རྣམ་པ་ཐོག་ནས་ད་ད་ལྟ་བར་དུ་རྡ་རམ་ས་ལ་ལ་ད་རྒྱ་རིགས་འདྲ་མི་འདྲ་འདུག་བ་ལ་ཁྲིད་ལས་བསྡད་ཡོད་རེད། གང་ལྟར་ག་ཚོད་ཅིག་ཕན་ཐོགས་ངེས་ཡིན་ན། ག་ཚོད་ཅིག་ང་ཚོ་ལ་ཤ་ཚ་ཡོད་ན། དེ་ད་ལྟ་བར་དུ་ང་སོ་སོའི་ངོས་ནས་ཚོད་དཔག་རྩ་བ་ཉིད་ཐིག་མ་སོང་། ད་གང་ལྟར་ང་རང་ཚོའི་གི་རེ་བ་བཟང་པོ་བྱེད་བྱས་གང་ལྟར་རྒྱ་མི་མང་པོ་ཞིག་འདུག་བ་ཁྲིད་སླེབས་ཀྱི་ཡོད་རེད། གཞུང་འབྲེལ་ཐོག་ནས་ཁྲིད་སླེབས་ཀྱི་ཡོད་རེད། དོན་གཅོད་འདྲ་མིན་གྱི། དེ་ཡིན་པ་ཡིན་ན་ད་རིང་ངས་འདི་ཞུ་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ལོ་འདྲ་བོ་ཆ་བཞག་ན་ཨོ་སི་ཀྲོ་ལི་ཡ་གི་རྒྱ་རིགས་འབྲེལ་མཐུད་ངོས་ནས་རྒྱ་རིགས་གཉིས་དེ་ཚོ་གདན་འདྲེན་ཞུ་བ་ཆགས་བསྡད་ཀྱི་འདུག་ཁྲེང་ལི་དང་དཔའ་རྟུལ་ཚའོ་གི་ཁོ་རང་གཉིས་དེ་ནས་ཚུར་ཕེབས་པ་རེད། ཁོ་རང་གཉིས་འདྲ་བོ་ཆ་བཞག་ན་ཨ་ནི་ཕྱི་གསལ་ནང་གསལ་གྱི་ཡོངས་གྲགས་ཀྱི་རྒྱལ་སྤྱིའི་སྟེང་ལ་ངོ་ཤེས་མཁན་གྱི་རྒྱ་རིགས་གཅིག་དང་། དེ་ལས་གལ་ཆེ་དེ་རྒྱ་ནག་གཞུང་ལ་ཕྱི་གསལ་ནང་གསལ་གྱི་དགག་པ་བྱེད་ཐུབ་ངེས། སོ་སོའི་ངོས་ནས་དེ་ལས་གལ་ཆེ་ག་རེ་མཐོང་གི་ཡོད་ཞུ་བ་ཡིན་ན། བོད་མི་ཚོ་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་གང་ཟག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེ་འདྲའི་ཅིག་ད་རིང་ཨོ་སི་ཀྲོ་ལི་ཡ་གི་རྒྱ་རིགས་འབྲེལ་མཐུད་པ་ངོས་ནས་དེ་འདྲའི་ཅིག་གདན་འདྲེན་ཞུ་ཐུབ་པ་དེ་ལ་སོ་སོའི་ངོས་ནས་བསྔགས་བརྗོད་ལྡན་པ་ཅིག་ངོས་འཛིན་ཞུ་གི་ཡོད་ལ། ལྷག་པར་དུ་རྒྱལ་ཁབ་གཞན་པ་ལ་ཡོད་བསྡད་མཁན་གྱི་དོན་གཅོད་ངོས་ནས་དེ་ལ་དཔེ་མཚོན་གྱི་རྣམ་པ་གཟིགས་པའི་ཐོག་ནས་མ་འོངས་པ་གལ་ཏེ་གདན་འདྲེན་ཞུ་བ་ཡིན་ན། ད་ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་ང་རང་ཚོའི་གི་བང་མཛོད་ལ་ལག་པ་འཆང་ཡ་རྐྱང་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་དགོངས་པ་བཞེས་རོགས་གནང་ཞུ་ཡ་བྱོས་རོགས། ད་ང་རང་ཚོ་ད་མཐོང་ཆུང་བྱས་ན་འགྲིག་གི་མ་རེད་དེ། རྒྱ་རིགས་འདྲ་མི་འདྲ་ཁྲིད་སླེབས་བྱས་དེ་ལ་ཡ་ད་ང་རང་ཚོ་ཆོ་མེད་པ་ཆགས་བསྡད་པ་ལས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡས་ལ་ཁྲིད་སླེབས་པ་ལས། དངོས་གནས་ཅིག་ཕན་ཐོགས་ས་རེད་བསམ་ཡས་ཅིག་དང་། རྒྱ་ནག་གཞུང་ལ་ཁ་གཏད་བཅག་པ་ཡིན་ནའི་བཅག་མཁན་རིན་ཐང་ཡོད་པའི་གི་མི་དེ་འདྲ་ཁྲིད་ཐུབ་པ་ཡིན་ན། རང་བཞིན་གྱིས་ང་ཚོ་སྡེ་ཚན་འདི་ལ་ལྷན་ཁང་འདི་ལས་རིན་ཐང་ཆེན་པོའི་གི་གནས་བབ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ལ་དགོངས་པ་བཞེས་རོགས་གནང་ཞུ་ཡས་ཅིག་དང་ནི་ཨོ་སི་ཀྲོ་ལི་ཡ་གི་རྒྱ་རིགས་འབྲེལ་མཐུད་དང་འབྲེལ་བའི་ཐོག་ནས་བསྔགས་བརྗོད་ཞུ་འདོད་བྱུང་སོང་། ད་འདི་ནང་བཞིན་ད་ལྟའི་སྐབས་སུ་བབས་པའི་ང་རང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཚོགས་གནང་བ་རེད། དེ་ལ་ཡ་ད་རྒྱལ་ཁབ་30་ལྷག་གི་སྐུ་ཚབ་དེ་ཕེབས་བྱས་གང་ལྟར་ཚོགས་འདུ་ཚགས་ཚུད་པོ་ཅིག་བྱུང་བ་ཅིག་སོ་སོས་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ད་ལྟའི་སྐབས་སུ་བབས་པའི་གི་ཕ་གི་ལ་དངོས་སུ་ཚོགས་བཅར་ཞུ་མཁན་མང་པོ་ཅིག་གི་ནང་ལོགས་ནས་ད་ཅི་འགྲོ་མི་འགྲོ་བྱས་བྱས་བཀའ་མོལ་ཞུ་ཡ་བྱུང་སོང་། ཁོ་རང་ཚོ་ནང་ལོགས་ལ་བསམ་ཚུལ་གཅིག་དེ་ང་རང་ཚོའི་ཚོགས་ཆེན་འདི་ནང་ལོགས་ལ་ཡང་གསུང་བཤད་མང་པོ་ཞེ་པོ་འདུག་གསུང་ཡས་ཞིག་འདུག་དེ་འདྲའི་གི་བསམ་ཚུལ་ཞིག་སླེབས་ཡོང་གི་འདུག་སྤྱིར་བཏང་ནས་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཁག་ལ་ཕེབས་མཁན་དེ་ཚོ་བོད་དོན་སྐོར་ལ་མ་ཤེས་མཁན་རྩ་བ་ཉིད་ནས་མ་རེད། མི་གསར་པ་རྩ་བ་ཉིད་ནས་མ་རེད། ཧ་ལམ་ཧ་ལམ་ཧམ་པ་མ་བཤད་པ་ཡིན་ན་སྒང་ལ་བཀའ་མོལ་གསུངས་བསྡད་མཁན་མང་པོ་ཅིག་ལ་མ་གི་འོག་ལ་བསྡད་མཁན་ཚོ་མང་ང་མགོ་ཚོས་མཁན་དང་ཤེས་མཁན་གོ་རྟོགས་ཡོད་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས། དེ་འདྲའི་གི་རྣམ་པའི་ཐོག་ནས་ང་རང་ཚོ་བོད་གཞུང་གི་ངོས་ནས། བོད་གཞུང་ཕྱི་དྲིལ་ལས་ཁུངས་ངོས་ནས་དེ་འདྲའི་གོ་སྒྲིག་གནང་པའི་སྐབས་སུ་གང་ཐུབ་ཐུབ་འདྲ་པོ་ཅིག་གྲོས་བསྡུར་དང་གྲོས་གླེང་གི་རྣམ་པ་འདྲ་པོ་གོ་སྒྲིག་གནང་ཐུབ་ན་མ་འོངས་པ་ཕན་ཐོགས་ཆེ་མེད་འགྲོ་བསམ་མེད་འགྲོ་ཞིག་འདུག་ལ། འདི་མཉམ་པོ་སྙན་སེང་ཞུ་ཡས་གཅིག་ལ། གཞུང་འབྲེལ་མ་ཡིན་པ་ཚོགས་པ་ཕྱི་རྒྱལ་ལ་ཡོད་པ་ལ་གདན་འདྲེན་ཞུ་གནང་གི་ཡོད་རེད། ང་རང་ཚོ་དེ་ལ་འབད་བརྩོན་དེ་འདི་ཡིན་པ་འདྲ། གང་ཐུབ་ཐུབ་མགོ་སེར་བཟོ་རོགས་དང་མི་རིགས་གཞན་པ་དེ་ལ་འཛོམས་ཐུབ་ཡས་ཀྱི་པར་རིས་ནང་ལོགས་ཐད་ཅིག་འབད་བརྩོན་ཅིག་དང་རྒྱལ་ཁབ་30་སོ་གྲངས་ཡོད་ཟེར་ཅིག་དང་དེ་འདྲའི་གི་ཡ་ཤུགས་ཅིག་མེད་འགྲོ་བསམ་གྱི་འདུག་གང་ལྟར་འདིའི་གི་རྣམ་པ་ཐོག་ནས་ད་ཕྱི་རྒྱལ་ལ་ཡོད་བསྡད་མཁན་ཚོགས་པ་ཁ་ཤས་ཀྱིས་ད་ལོ་ད་རྒྱལ་སྤྱིའི་གི་དཀའ་ངལ་གྱི་གནས་བབ་ལ་གཞི་བཞག་གི་བཅར་ཐུབ་ས་རེད་མི་འདུག་ཞུ་དུས། ཨ་ནི་ཡང་ཡིན་པ་ཡིན་ན་ང་རང་ཚོ་རྡ་རམ་ས་ལ་ལ་རྒྱ་གར་ཡོད་མཁན་གྱི་ཁོ་རང་ཚོའི་ལས་ཁུངས་ནས། སྐུ་ཚབ་ཕེབས་ཀྱི་རེད་ཅེས་ཞུ་དུས། ཨ་ནི་ཡ་འདི་ཡིན་ན་འགྲིག་གི་མ་རེད། ཕྱི་རྒྱལ་རང་ནས་ཕེབས་དགོས་ཡོད་ཞེས་བྱས་དེ་འདྲའི་གི་གསུང་མཁན་གྱི་ལས་ཁུངས་རེ་ཟུང་བྱུང་སོང་། བྱས་ཙང་དེ་ཚོའི་ཐོག་ལ་ཡང་མ་འོངས་པ་དགོངས་པ་བཞེས་ཡ་མེད་འགྲོ་བསམ་གྱི་འདུག་རེད་བ། བྱས་ཙང་ལས་ཁུངས་ཀྱི་སྐུ་ཚབ་ཅིག་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་སྐུ་ཚབ་ཅིག་ཕེབས་པ་ཡིན་ན་རང་བཞིན་འདི་གི་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ལ། ཁ་ཐུག་ཞུ་བ་ཡིན་ན་འགྲོ་སོང་མེད་པ་ཆགས་བསྡད་ཀྱི་རེད། བྱས་ཙང་དེའི་ཐོག་ལ་མ་འོངས་པ་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡིན། ད་མཐའ་མ་དེ་ཞུ་དགོས་ཡ་དེ། དཔོན་ཚོགས་མཆོག་སྐར་མ་གཅིག་གནང་རོགས་གནང་ཞུ་ཡིན། མཐའ་མ་ཞུ་ཡ་འདི་ཡིན། ད་ལྟ་ང་རང་ཚོའི་གི་བོད་གཞུང་ཡིན་པ་ནི་རེད། ང་རང་ཚོའི་གི་ཕྱི་འབྲེལ་ལས་ཁུངས་ངོས་ནས་འབད་བརྩོན་གནང་ཡ་འདི་ཕྱི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ལ་ཡ་འབྲེལ་བ་གནང་ཡ་གནད་འགག་ཞིག་བརྩིས་གནང་གི་འདུག་འདི་གལ་ཆེན་པོ་སོ་སོའི་ངོས་ནས་བརྩི་གི་ཡོད། ཡིན་པ་ནས་དེ་སྔ་ཞུས་པ་ཡིན། ད་ལོ་ད་ག་རང་ཞུ་གི་ཡོད། ད་ལྟའི་ད་ག་རང་ཞུ་གི་ཡོད། ང་རང་ཚོའི་གི་འཁྲིས་ལ་ཡོད་བསྡད་མཁན་གྱི་རྒྱལ་ཁབ་བལ་ཡུལ་ཡིན་པ་ཡིན་ནའི་རེད། འབྲུག་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་གང་ཐུབ་ཐུབ་ཕར་འབྲེལ་བ་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་སྐབས་སུ་བལ་ཡུལ་གྱི་གནས་བབ་ཐོག་ནས་བཀའ་མོལ་བྱུང་བ་རེད། རེ་བ་བྱེད་ས་ཀྱི་གནས་བབ་ཏན་ཏན་ཆགས་ཡོད་རེད། ཁོ་རང་ཚོའི་གི་བར་འདུམ་ལ་བསྡད་པ་ཡིན་ནའི་གང་ལྟར་ང་ཚོའི་ངོས་ནས་ཕར་འགྲོ་ཡའི་གནད་འགག་ཆགས་བསྡད་ཀྱི་འདུག་འདི་ངས་དཔེ་མཚོན་ཞུ་བ་ཡིན་ན་ད་ལྟའི་ད་ལོ་གི་ད་ཆབ་སྲིད་རང་ཆགས་བསྡད་ཀྱི་མ་རེད་དེ། སྐུའི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་ག་རེ་ཟ། བྱམས་བརྩེའི་བློ་གི་ད་མཇུག་སྡོམ་རྒྱག་ཡ་གི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། བྱས་ཙང་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གཞུང་འབྲེལ་ཐོག་ནས་བལ་ཡུལ་དང་ཨ་ནི་འབྲུག་གི་སྐུ་ཚབ་དེ་ཚོ་གདན་འདྲེན་ཞུ་ཐུབ་པ་ཡིན་ན་དེ་གི་གནད་འགག་ཅིག་མེད་འགྲོ། ང་རང་ཚོ་ངོས་ནས་ཕར་འབྲེལ་བ་བྱེད་ཡས་ཀྱི་གོ་སྐབས་ཅིག་མེད་འགྲོ་བསམ་པའི་ཐོག་ནས་དེ་འདྲ་ཅིག་ཕྱི་དྲིལ་ལས་ཁུངས་ལ་བསམ་འཆར་ཕུལ་ཆོག་ཅིག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་གྱི་ད་ལྟ་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ་ཡ། ད་ལྟ་སྤྱི་ཡོངས་ཀྱི་ད་ལྟ་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་ཕྱི་དྲིལ་གྱི་ལས་དོན་ཐོག་ལ་བསྔགས་བརྗོད་བྱས་སོང་ལ། ཨ་ནི་ང་རང་ངོས་ནས་ཡིན་ན་ཡང་ཕྱི་དྲིལ་གྱི་ལས་དོན་གྱི་ནང་ནས་སྒྲ་བརྙན་སྡེ་ཚན་འདིའི་ལས་དོན་འདྲ་བོ་དེ་ཡག་པོ་འགྲོ་གི་འདུག་བསམ་བསམ་ཅིག་མཐོང་སྣང་བྱུང་། གཞི་རྩའི་ང་ཚོ་སྲི་ཞུ་ལས་བྱེད་ག་འདྲས་ཅིག་ཡིན་པ་ཡིན་ན་ཡང་རང་རང་གི་ཕྱག་ལས་འདི་གནང་གི་ཡོད་རེད་དེ། ཡིན་ན་ཡང་དེ་ཁྲལ་འདྲ་ཅིག་ངོ་ལ་མ་སོང་བ་བྱས། སོ་སོ་རྒྱན་དུ་བརྩི་མཁན་གྱི་ལས་བྱེད་ཀྱི་རིགས་ཅིག་ཡོད་རེད། དེ་ཚོ་དྲན་དེ་གི་ལས་དོན་དེ་ལ་ཡང་ཅིག་གྲུབ་འབྲས་འདྲ་ཅིག་ཡོང་བསྡད་པའི་གི་གནས་སྟངས་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་སྒྲ་བརྙན་སྡེ་ཚན་གྱི་ནང་ལོགས་ལ་དངོས་གནས་ཅིག་དེའི་སྒང་ལ་དོ་དབྱིངས་ཟེར་ན་རེད། གང་ལྟར་ཕྱག་ལས་ཡག་པོ་གནང་བསྡད་མཁན་མང་པོ་ཅིག་འདུག་ལ། དེའི་ཐོག་ནས་ད་ལྟ་དྲིལ་བསྒྲགས་དང་དེ་ཚོ་ཡག་པོ་འགྲོ་བསྡད་ཀྱི་འདུག་དེ་ལ་བསྔགས་བརྗོད་ཞུ་ཡ་གཅིག་དང་། ཨ་ནི་ད་ཕྱི་འབྲེལ་གྱི་ཁྱབ་ཁོངས་ལ་ཡང་དོན་གཅོད་ཁག་མང་པོ་ཅིག་ཡོད་རེད། དེ་ནི་དོན་གཅོད་ཁག་དེ་གི་དེ་ཡིན་ན་ཡང་ཨ་ནི་སོ་སོ་གི་ས་གནས་ས་ཐོག་ལ་ཡང་འབྲེལ་བ་བཙུགས་ཡ་རེད། བོད་དོན་དྲིལ་བསྒྲགས་རེད། ད་ག་ནང་བཞིན་ས་གནས་ཁ་ཤས་ཅིག་ནས་བོད་དོན་གྱི་ཐོག་ལ་གླེང་སློང་ཤུགས་ཆེན་པོ་གནང་ཐུབ་ཡག་གི་འབད་བརྩོན་གནང་བསྡད་ཡག་གི་དོན་གཅོད་ད་ཁ་ཤས་ཅིག་བྱུང་སོང་། དེ་ཚོ་གང་ག་ལ་ཡང་འདུག་སེ་བསྔགས་བརྗོད་ཞུ་ཡ་ཡིན་ཟེར་ནས་དེ་གཅིག་ཡིན། དེ་ནས་ད་ད་ལྟ་ཕྱི་འབྲེལ་གྱི་ལས་དོན་གྱི་ནང་ལོགས་ལ་ཡང་ད་ལྟ་དཔེ་སྟོན་ག་ཟེར་དཔེ་དེབ་པར་སྐྲུན་གྱི་ལས་ཀ་ཅིག་འདུག་དཔེ་དེབ་པར་སྐྲུན་གྱི་ལས་ཀ་དེ་གལ་ཆེན་པོ་རེད་ལ། ལྷག་པར་དུ་དེའི་ནང་ལོགས་ལ་ཡང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་གྱི་བསྒྲགས་གཏམ་དང་དེ་ཚོ་ཕྱོགས་སྒྲིག་གིས་དེབ་པར་སྐྲུན་བྱེད་ཡ་ཅིག་འདུག་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ལྟ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཡང་སྲིད་སྐོར་གྱི་བསྒྲགས་གཏམ་རེད། གྲོས་ཆོད་རེད། དེ་འདྲ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་གལ་ཆེ་ཤོས་དེ་2011གི་ལོ་ལ་ཆོས་ཚོགས་ཐེངས་11པའི་ཐོག་ལ་ཡང་༸སྐྱབས་མགོན་རིན་པོ་ཆེ་གི་བསྒྲགས་གཏམ་ཅིག་སྤེལ་ཡོད་རྒྱུ་དེ། ངས་སྔས་མ་ཡིན་ན་ཡང་གྲོས་ཚོགས་ནང་ལ་མང་པོ་ཞུས་མྱོང་། སྐབས་དེ་དུས་ཆོས་རིག་བཀའ་བློན་ལ་ཡང་དེ་དང་འབྲེལ་བ་ཡོད་པའི་དྲི་བ་མང་པོ་བཏང་སོང་སྟེ། ཨ་ནི་སྐབས་དེ་དུས་ཆོས་རིག་བཀའ་བློན་གྱིས་དེ་གི་བསྒྲགས་གཏམ་དེ་ལ་ཐུགས་སྣང་ཅིག་གནང་ཨ་ཡོད་བསམ་བསམ་གྱི་དོགས་པ་ཅིག་བྱུང་། དེ་ཡིན་ཙང་སོ་སོའི་གྲོས་ཚོགས་ནང་ལོགས་ལ་འདི་གནད་འགག་ཡོད་རེད་ད་ཟེར་བྱས་ནས་ངས་དེ་ཤུགས་ཆེན་པོ་ཞུས་པ་ཡིན། རྗེས་ནས་ངས་དེ་དོ་སྣང་ཅིག་བྱས་འོང་དུས་དེ་ཡང་སྐད་རིགས་མང་པོ་སྒང་ལ་བསྒྱུར་ནས་བཀྲམ་བསྡད་ཀྱི་འདུག་ལ། ངས་འདུག་ལྟ་དུས་ད་ལྟ་ཡིན་ན་དེ་འདུག་པར་ཡག་དང་བཀྲམ་ཡག་རེད་ཤག་བྱས་ཙང་དེ་ཡིན་དུས་འདི་དེ་ཡིན་གཅིག་མིན་གཅིག་གི་ཡིག་རིགས་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཡ་ཨ་ནི་ཤུགས་ཆེན་པོ་ཅིག་བཀྲམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་གལ་ཆེན་པོ་རེད་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། གཞི་རྩའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་རང་རང་གིས་སྤེལ་བཞག་རྒྱུ་བསྒྲགས་གཏམ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་བསྟན་བདག་བླ་ཆེན་ཡོངས་རྫོགས་དེ་ལ་ཡང་ང་ཚོ་མ་སོང་ན་རྒྱབ་རྟེན་འདྲ་བོ་མ་སོང་ན་དེ་ཞུས་བྱས་ནས་སྤེལ་བཞག་རྒྱུ་བསྒྲགས་གཏམ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་བསྒྲགས་གཏམ་དེའི་ནང་ལོགས་ལ་ང་རང་འདྲ་བོ་ཡིན་ན་གལ་ཆེ་ཤོས་ཀྱི་གནད་འགག་གཅིག་ཡོད། དེ་ག་རེ་རེད་ཟེར་ལབ་ཡིན་ན། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་ཡང་སྲིད་ཕེབས་དགོས་དང་མ་དགོས་དེ་ཨ་ནི་ཁོང་གིས་ད་བོད་མི་ས་ཡ་དྲུག་གི་མདོར་བསྡུས་ན་ཨ་ནི་ཐག་གཅོད་བྱེད་ཡོང་གི་རེད། གལ་སྲིད་ཕེབས་དགོས་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན། དེ་ནི་ལོ་རྒྱུས་དང་དེ་འདྲའི་གི་ཐོག་ལ་འཁྱོག་བཤད་བྱ་ཡུལ་མེད་པའི་ཡིག་འཇོག་གསལ་བོ་བྱེད་ཀྱི་ཡིན་གསུངས་ཡོད་རེད། ད་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་རྗེས་ལ་ཨ་ནི་ང་ཚོ་ད་ལྟ་བོད་མི་ས་ཡ་དྲུག་གི་ངོས་ནས་རེད། བོད་བརྒྱུད་ནང་བསྟན་པ་ཡོངས་རྫོགས་ཀྱི་ངོས་ནས་ཨ་ནི་ཡང་སྲིད་ཕེབས་དགོས་ཡ། མུ་མཐུད་ནས་ཕེབས་དགོས་ཡ་གི་གསོལ་འདེབས་ཞུས་ཡོད་རེད། གྲོས་ཆོད་ཞུས་ཡོད་རེད། གོང་ས་མཆོག་གིས་ཞལ་བཞེས་གནང་ཡོད་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད། བསྒྲགས་གཏམ་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གིས་གལ་སྲིད་ཕེབས་དགོས་ཡའི་གནས་སྟངས་ཆགས་པ་ཡིན་ན། དེ་ནི་ལོ་རྒྱུས་སོགས་ཀྱི་འཁྱོག་བཤད་བྱ་ཡུལ་མེད་པའི་ཡིག་འཇོག་གསལ་པོ་བྱེད་ཀྱི་ཡིན་ཟེར་དེ་རེད་ད། ད་འདི་དེ་ང་ཚོའི་རེ་བ་ཆེ་ཤོས་ཆགས་བསྡད་ཡོད་རེད་མ་གཏོགས། ང་རང་ཚོ་དགྲ་བོ་རྒྱ་ནག་གི་ངོས་ནས་བཤད་ན་ད་ལྟའི་ཆ་ལ་ལོ་མང་པོའི་སྔོན་ནས་འཆར་གཞི་བསྒྲིགས་བྱས་ནས་དེའི་སྒང་ལ་གཅིག་བྱས་ཡོང་གི་རེད། དེ་ནས་ང་རང་ཚོ་འདི་བ་ལ་ཡིན་ན་ཡང་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་ཡིན་ན་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་ཡིན་ན་ཡང་རང་ཚོ་མཐོང་ཚུལ་སེམས་ཁུར་ཡོད་རེད། ད་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་གནས་སྟངས་འདི་སྙིགས་མ་ལྔ་བདོ་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་གནས་བབ་ཀྱི་ཐོག་ལ་ཁོང་རང་རང་གི་ཨ་ནི་བསྒྲགས་གཏམ་དེའི་ནང་ལ་ཡོད་རྒྱུ་ཚིག་འབྲུ་འདི་ཚོ་དྲངས་ཏེ་ཞེ་དྲག་གི་རྩ་ཆེན་པོ་དང་ཞེ་དྲག་གི་རིན་ཐང་ཆེན་པོ་ཨ་ནི་བརྩི་དགོས་ཀྱི་རེད་ལ། དེ་ཨ་ནི་ཤུགས་ཆེན་པོ་ཅིག་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ནས་ངས་ནན་པོ་ཞུ་གི་ཡོད། དེ་ནས་ད་ད་ལྟ་ང་ཚོ་ཆོས་ཚོགས་ཐེངས་15་པའི་སྐབས་ལ་རེད། ཨ་ནི་དེ་ཡང་སྲིད་སྐོར་ལ་གྲོས་ཆོད་བཞག་ཡོད་རེད་ལ། ལྷག་པར་དུ་ངས་སྔོན་མའི་གྲོས་ཚོགས་སྐབས་ལ་ཡང་ཞུས་པ་ཡིན། སྐབས་དེ་དུས་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཡོངས་རྫོགས་ཀྱིས་ཐུགས་སྣང་ཆེན་པོ་ཅིག་གནང་བ་ཙམ་དུ་མ་ཟད། ས་གནས་ས་ཐོག་རང་ལ་གསར་འགོད་པ་300་ལྷག་ཕེབས་ནས། སྐབས་དེ་དུས་འདི་སྔོན་གྱི་གྲོས་ཚོགས་སྐབས་སུ་ཡིན་ན་བཀའ་ཤག་གིས་ན་སྐབས་དེ་དུས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཞེ་པོ་ཅིག་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་དང་བྱིན་རླབས་ནས་དཔེ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་སོང་ཟེར་ནས་བཀའ་གནང་སོང་། དེ་གནང་བ་ནང་བཞིན་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཁོང་གི་ཡང་སྲིད་དང་འབྲེལ་བའི་ཐོག་ལ་ང་ཚོ་ཐུགས་སྣང་གནང་དགོས་ཡ་དང་། ལྷག་པར་དུ་ཨ་ནི་ད་གིན་གྱི་གལ་ཆེན་པོའི་གི་ཨ་ནི་གསུང་འཕྲིན་དེ་ཚོ་བརྒྱུད་སྤེལ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་ད་དོན་དག་གཞན་དག་གཅིག་ལ་ཡ། འདི་སྔོན་མའི་གྲོས་ཚོགས་ཀྱི་སྐབས་ལ་ཡ་ད་སྐད་གྲགས་ཆེན་པོ་བྱུང་བསྡད་ཡ་གི་ཨ་རི་གི་བོད་གྲོང་སྐོར་དེ་རེད། ཨ་རི་གི་བོད་གྲོང་སྐོར་ལ་ཆ་བཞག་པ་ཡིན་ན་སྐབས་དེ་དུས་སོ་སོ་དམངས་གཙོ་རྩིས་ཁྲ་ཚོགས་ཆུང་གི་ནང་ལ་ཡོད་ལ་དེ་དུས་མཐོང་སོང་། མཐོང་པ་ནང་བཞིན་གྲོས་ཚོགས་འདིའི་ནང་ལོགས་ལ་གཅོག་ཆའི་གྲོས་ཆོད་ཅིག་འཁྱེར་བ་ཡིན། དེ་གནས་སྟངས་དེ་དགོས་ས་མ་འདུག་བསམ་བསམ་འདྲ་རེད་དེ། ཡིན་ན་ཡང་གྲོས་ཚོགས་འདིའི་ཐོག་ནས་དེ་ལ་རྒྱབ་སྐྱོར་བྱས་བྱས་བཀའ་འཁྲོལ་གནང་ཡོད་རེད། བཀའ་འཁྲོལ་དེ་མ་གནང་ཐབས་མེད་འདྲ་བོ་ཆགས་ཡོད་རེད། ག་ལབ་ན་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔེ་དེ་བཀའ་མོལ་ཤུགས་ཆེན་པོ་ཅིག་ག་རེ་གནང་ཡོད་རེད་ལབ་ན། ད་འདི་བོད་གྲོང་འདི་ཞེ་དྲག་གི་གལ་ཆེན་པོ་ཡིན། ང་ཚོ་ལོ་མང་པོ་ལ་དཀའ་ལས་བརྒྱབ་ཚར་རྒྱུ་ཡིན། ད་དེ་རིང་འདི་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་རྗེས་མ་འདི་འདི་འདྲའི་གོ་སྐབས་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་གྲ་སྒྲིག་ཨང་གསར་ཡིན། གྲོས་ཚོགས་ཀྱིས་གལ་སྲིད་བཀའ་འཁྲོལ་མ་གནང་པ་ཡིན་ན། ད་མ་འོངས་པ་དེ་འདྲའི་འདྲ་བའི་གི་ད་དཔེ་དུ་ང་ཚོ་བོད་དོན་གྱི་ཐོག་ལ་ད་ལས་གཞི་ཆེན་པོ་ཅིག་བཀག་རྐྱེན་བྱེད་མཁན་འདྲ་བོ་དང་གྲོས་ཚོགས་ཡིན་མདོག་མདོག་གི་བཀའ་མོལ་ཅིག་གནང་བྱས་ནས་མཐའ་མ་དེ་གྲོས་ཚོགས་འཐུས་མི་སེམས་པ་ཆུང་ཆུང་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་བྱས་བྱས་མཐའ་མ་བཀའ་འཁྲོལ་ཐོབ་པ་རེད། ད་བཀའ་འཁྲོལ་ཐོབ་པའི་གནས་སྟངས་འདིའི་ཐོག་ནས་ག་རེ་ཆགས་འདུག་དངོས་ཡོད་གནས་ཚུལ། དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བའི་གནས་སྟངས་ཆགས་འདུག་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད། དངོས་གནས་བྱས་ན་གྲོས་ཚོགས་ཚད་ལྡན་ཅིག་ཡིན་ན་བཀའ་ཤག་འཕོ་འགྱུར་བཏང་ཡག་གི་གནས་སྟངས་རེད་དེ། ཡིན་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་སྙིགས་མ་ལྔ་བདོ་བའི་དུས་ཚོད་ཆགས་བསྡད་ཡོད་རེད་བ། བདེན་པ་ལ་བཤད་ས་མེད་པ་དང་བདེན་རྫུན་གཉིས་ཀྱི་ནང་ནས་རྫུན་མ་ལ་རྒྱལ་ཁ་ཐོབ་དེའི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་གྲོས་ཚོགས་འཕོ་འགྱུར་བཏང་གི་འགྲོ་བ་ཡིན་ན། ད་འདི་མགོ་མ་ན་ཉེར་འཚེ་ཆགས་ཀྱི་རེད་བ། རེད་དེ་ཡིན་ན་ཡང་སྐབས་དེ་དུས། བཀའ་ཤག་གི་དངོས་གནས་དྲང་གནས་གྲ་སྒྲིག་ཨང་གསར་དཔེ་ཆ་སྤྲད་ཆོག་ཆོག་ས་ཆ་ལྟ་བསྡད་ཡོད་པའི་གནས་སྟངས་ཅིག་སོང་བྱས་ནས་ང་ཚོ་དེ་ནས་བཀའ་འཁྲོལ་ཐོབ་པ་རེད། ད་དེ་རིང་འདི་ནང་ལ་བཀའ་འཁྲོལ་མི་འདུག་ཨ། ད་ག་རེ་ཆགས་པ་རེད། ལྷག་པར་དུ་ས་གནས་ས་ཐོག་ལ་འགྲོ་མྱོང་བཀུར་འོས་སྤྱི་འཐུས་ས་གནས་ས་ཐོག་ལ་འགྲོ་མྱོང་འཆར་གཞི་དེ་ཚོ་ཞེ་པོ་ཡག་པོ་འདུག་གསུང་མཁན་བྱུང་སོང་། ངས་སྐབས་དེ་དུས་ང་ས་གནས་ས་ཐོག་འགྲོ་མྱོང་འཆར་གཞི་གང་ཡང་མི་འདུག་ད། འཆར་གཞི་མེད་པ་ཙམ་དུ་མ་ཟད་འདིའི་སྒང་ལ་རྙོག་དྲ་ཆེན་པོ་འདུག་ཟེར་ནས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་སྤྱི་ཡོངས་ཀྱི་ཕྱི་དྲིལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་དགོངས་ཚུལ་ཁ་ཤས་ཅིག་ཕེབས་སོང་། ཨ་ནི་འདི་ནང་ནས་ད་དེ་སྔ་དང་མ་འདྲ་བ་ཨ་ནི་ཕྱི་དྲིལ་གྱི་ད་ལྟ་ཟུར་བཀོད་ནང་ལ་ལས་གཞི་མང་པོ་ཅིག་སྔོན་མ་ཡོད་པ་དེ་ད་ལྟ་དམིགས་བསལ་ནང་ལ་འཁྱེར་བ་དང་ཨ་ནི་དེ་གི་ཐོག་ནས་རོགས་ཚོགས་ད་མུ་མཐུད་ནས་སྔོན་མ་ཡོད་པ་དེ་ཚོ་མེད་པ་དང་ཨ་ནི་དེ་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ལ་ཡང་ཨ་ནི་ད་ཅིག་ད་ང་ཚོ་ད་ལྟ་བང་མཛོད་ནས་བེད་སྤྱོད་འགྲོ་གི་ཡོད་པ། ཨ་ནི་དེ་ཚོ་གི་ཐོག་ལ་མ་འོངས་པ་ཨ་ནི་དེ་ཅིག་དེ་དང་མཉམ་དུ་སྤོབས་དངུལ་དེ་ཚོ་མང་པོ་ཅིག་འཁྱེར་བཞག་དེ་ཚོ་ཚང་མ་སྒང་ལ་རོགས་ཚོགས་དེ་ཚོ་རག་དགོས་ཡ་ཨ་ནི་གལ་ཆེན་པོ་ཡིན་པ་དེ་འདྲ་ཅིག་གསུངས་གནང་སོང་། ད་ད་ལྟ་འདི་ཆགས་བསྡད་ཡོད་རེད། བཀུར་འོས་སྤྱི་འཐུས་འདི་ནང་ནས་ད་ལྟ་དཔེ་མཚོན་འདི་ད་ལྟ་འདི་རུ་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཚོགས་ཆེན་འདི་ད་ ད་སྔོན་མ་ཡིན་ན་རོགས་ཚོགས་ཀྱི་ཐོག་ནས་ང་ཚོ་བཏང་བསྡད་པ་གཅིག་དང་ད་ད་ལྟ་མ་དངུལ་ནས་བཏང་ཡ་ཨ་ནི་དེ་འདྲས་ཅིག་ཆགས་བསྡད་ཤག་དེ་ཚང་མ་སྒང་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དང་ཨ་ནི་རོགས་ཚོགས་དེ་ཚོ་འཚོལ་དགོས་ཡ་དང་དེ་ཚོ་སྒང་ལ་དགོངས་ཚུལ་ཅིག་ཕེབས་སོང་། ད་ད་ལྟ་འདི་ཆགས་བསྡད་ཡོད་རེད། ད་ད་ལྟ་འདི་དཔལ་འབྱོར་གྱི་གནས་སྟངས་སྒང་ལ་ཡ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་ཀྱི་ཐོག་ནས་གནས་སྟངས་དེ་ཚོ་སྒང་ལ་ཡ་འགྲེལ་བརྗོད་འདི་གནང་ཟིན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་རོགས་དངུལ་སྔོན་མ་ང་ཚོ་ཆད་པའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་ཡང་ཕྱིར་འབུད་བྱེད་སྟངས་གཅིག་ཆགས་པ་རེད། ད་ཡིན་པ་ཡིན་ན་མ་འོངས་པ་ད་དེ་ཚོ་བཀའ་འཁྲོལ་ཐོབ་པའི་གི་དངུལ་འབོར་དང་ད་དེ་ཚོ་རག་པ་ཡིན་ན་ཡང་འདི་གནས་སྟངས་འདི་ད་ཡང་རང་འཇགས་ཟུར་བཀོལ་ནང་ལ་ཡང་འགྲོ་ཡས་ཀྱི་གནས་སྟངས་ཆགས་ཀྱི་རེད་ཟེར་ནས་ངས་འདི་ད་ལྟ་རེ་བ་ཞུ་གི་ཡོད། ད་འདི་གཅིག་དང་གཉིས་པ་དེ་ལ། ད་སྤོབས་དངུལ་ད་ལྟ་མང་པོ་ཅིག་འཁྱེར་བསྡད་ཤག་འདི་གསུང་ཡ་འདི། སྤོབས་དངུལ་ད་ལྟ་རྩིས་གཞི་ལ་ད་ལྟ་འཁྱེར་པ་འདི་དཔེར་ན་ངའི་དྲན་པ་འདི་ད་ལྟ་རྒྱལ་སྤྱིའི་གི་གསར་འགྱུར་གྱི་ཐོག་ལ་སྤོབས་དངུལ་ང་ཚོ་འབུམ་གཅིག་ཅིག་འཁྱེར་ཡོད་བསམ་ཟེར་བ། ད་འདི་ལྟ་བུ་ཅིག་ཡིན་པ་ཡིན་ན་ང་ཚོ་གི་ད་ལྟ་དེ་ལ་འཁྱེར་ཡོད་རེད་མ་གཏོགས། འཐབ་རྩོད་འདི་ང་ཚོ་གཞན་པ་ནས་ང་ཚོ་བྱས་དང་བྱེད་བཞིན་པ་ཡིན། ཡིན་ན་ཡང་ད་ད་ལྟ་གྲུབ་འབྲས་ཐོན་པ་ད་ང་ཚོ་གི་ཅིག་ཐག་ཆོད་པ་གཏན་འཁེལ་བ་དེ་འདྲ་མེད་དུས་ཡང་གཏན་འཇགས་བྱས་ནས་ང་ཚོ་གི་ཚུར་འཁྱེར་པ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡོང་དུས་སྒང་ལ་དེ་ཚོ་སྒང་ལ་ད་ལྟ་རོགས་ཚོགས་འདི་གང་ཐུབ་ཐུབ་ཀྱིས་ང་ཚོ་གི་བོད་མི་སྒྲིག་འཛུགས་ངས་འདི་སྔོན་ནས་ཞུས་པ་གཞིར་བཟུང་གིས། བོད་མི་སྒྲིག་འཛུགས་ཀྱི་བང་མཛོད་ལ་ད་ང་ཚོ་གི་དོ་ཕོག་དང་གནོད་སྐྱོན་ཞུ་དགོས་རེད་པས། ད་ཨེ་འདྲ་མ་འགྲོ་བའི་གི་གང་ཐུབ་ཐུབ་ང་ཚོ་འབད་བརྩོན་ད་ལྟ་བར་དུ་ཞུས་བསྡད་ཡོད། ཨ་ནི་དེ་ཡིན་དུས་མ་འོངས་པ་དེ་ཚོ་རག་གི་རག་གི་བྱས་པ་ཡིན་ན་ཨ་ནི་ཡང་ཟུར་བཀོལ་གྱི་གནས་སྟངས་གཅིག་ཆགས་འགྲོ་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ལྟ་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་ཆེན་ལྟ་བུ་ཞིག་ཡིན་ན་ད་ལྟ་བར་དུ་ང་ཚོ་གི་རོགས་ཚོགས་ཀྱི་དངུལ་ནས་བཏང་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ད་ལྟ་ང་ཚོ་གཏན་འཇགས་ཀྱི་བྱས་ནས་ཚུར་ཕྱོགས་ད་ལྟ་མ་དངུལ་ནང་ལ་ཡང་བཞག་བཞག་ཡོད་རེད། ཡིན་པ་ཡིན་ན་མ་འོངས་པ་ཡང་རོགས་ཚོགས་གཏན་འཁེལ་བ་དང་ཨ་ནི་ཐུབ་པ་ཅིག་བྱུང་ན་ཨ་ནི་འདི་ཡང་ཕར་ང་ཚོ་འདི་འགྲོ་གི་རེད་ཟེར་ནས་འདི་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལས་དོན་ད་ལྟ་དགོས་འདུན་དང་འབྲེལ་བའི་ཚོགས་འདུ་མང་པོ་ཞིག་ཚོགས་པ་དང་ཨ་ནི་འདི་ནང་ལ་ཡང་ཨ་ནི་ཚན་པ་འདྲ་མིན་དང་ཨ་ནི་མང་པོ་ཅིག་གིས་དམིགས་བསལ་གྱི་ཕྱི་དྲིལ་གྱི་ཚན་པ་འདྲ་མིན་གྱི་ཐོག་ནས་ཕྱག་ལས་གནང་པ་དེ་ཚོ་ལ་ཡང་བསྔགས་བརྗོད་ཕེབས་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་རྒྱ་རིགས་ཚོ་ལ་ད་འབྲེལ་བ་བྱེད་ཕྱོགས་ཀྱི་ཐོག་ལ་དགོངས་ཚུལ་ཅིག་ཕེབས་སོང་། ད་ལྟ་ཉེ་བའི་ཆ་ནས་ང་ཚོ་ཨོ་སི་ཀྲི་ལི་ཡ་གི་རྒྱ་རིགས་འབྲེལ་མཐུད་པ་གིས་རྒྱ་རིགས་གྲགས་ཅན་གཉིས་ད་གཅིག་དེ་ཁོ་རང་འདི་རེད་བ། གསར་འགོད་པ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། གཅིག་དེ་སྒྱུ་རྩལ་བ་ཅིག་ཆགས་བསྡད་ཡོད་རེད། ཁོ་རང་གཉིས་ད་ཅིག་རྡ་རམ་ས་ལ་ལ་གདན་ཞུ་གནང་པ་ད་ཁོ་རང་གཉིས་མི་ག་ལབ་རེད་ལྟ་བུ་ཅིག་ཡིན་པ་ཡིན་ན་རྒྱ་ནག་གཞུང་ལ་ཡང་ཡོངས་གྲགས་ཀྱི་དགག་པ་རྒྱག་མཁན་ད་ལྟ་གོང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། འདི་ཡིན་དུས་སྒང་ལ་དེ་ལ་ཡང་བསྔགས་བརྗོད་ལྡན་པ་འདུག་ཟེར་ནས་གསུངས་པ་དང་དེ་ནང་བཞིན་རྒྱ་རིགས་འབྲེལ་མཐུད་པ་གཞན་པ་རྣམས་ཀྱིས་འདི་དཔེ་མཚོན་ལྟར་ད་གང་ཅི་རྡོག་རྡོག་འདི་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡག་འདི་ཕན་ཐོགས་ཡོད་པའི་གི་ད་གང་ཅི་རྒྱ་མི་ད་ང་ཚོ་དེ་ལ་ཡང་གདན་ཞུ་བྱེད་ཀྱི་ཡོད་པ་ཡིན་ན་དེ་འདྲའི་ཅིག་ང་ཚོ་དེ་འདྲའི་གི་འབད་བརྩོན་ཅིག་གི་ཐོག་ལ་ཕེབས་ཐུབ་པ་ཡིན་ན་ཨ་ནི་ཅིག་ཡག་པོ་འདུག་ཟེར་ནས་འདི་གསུངས་གནང་སོང་། འདི་ང་ཚོ་དེ་ག་རང་ག་རེ་ང་ཚོ་འབད་བརྩོན་ཞུ་གི་ཡིན། འདི་ནང་བཞིན་ང་རང་ཚོ་རྒྱ་རིགས་འབྲེལ་མཐུད་པ་རྣམ་པ་ཚོ་ཡིན་ན་ཡང་དེ་ལ་གང་ཐུབ་ཅི་ཐུབ་ཀྱིས་ད་རྒྱ་རིགས་གདན་ཞུ་གནང་པའི་སྐབས་ལ་ཐུགས་གཟབ་གནང་དགོས་འདི་གལ་ཆེན་པོ་ཡིན་པ་འདི་ང་ཚོ་འདི་ཅིག་མཐོང་གི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་ཚོགས་པ་དང་ཚགས་ཚུད་པོ་ཡོང་པ་དེ་ཚོ་ཅིག་གསུངས་གནང་སོང་། ད་དེ་ལ་ཡང་དགོངས་ཚུལ་གཉིས་ཕེབས་སོང་། དགོངས་ཚུལ་གཅིག་དེ་གསུང་བཤད་གནང་མཁན་དེ་མང་པོ་ཞེ་པོ་ཅིག་ཆགས་བསྡད་པའི་གི་ཨ་ནི་དེ་འདྲའི་གི་དགོངས་ཚུལ་དེ་འདྲའི་གསུང་མཁན་བྱུང་སོང་ཞེས་ནས་གསུངས་སོང་། ད་ང་ཚོ་གི་ད་ལྟ་པྲོ་གྲམ་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་སྒྲིག་སྟངས་དེ་ལ་ང་ཚོ་ཕལ་ཆེར་ཚོགས་ཐེངས་གཉིས་ཤིག་མ་གཏོགས་གཞན་པ་གྲོས་བསྡུར་གྱི་སྒང་ལ་རང་བཞག་ཡོད་རེད། ཚོགས་ཐེངས་ཕལ་ཆེར་གཉིས་གསུང་བཤད་གནང་མཁན་བྱས། ཚོགས་ཐེངས་གཉིས་དེ་གྲོས་བསྡུར་སྒང་ལ་ད་ཅིག་གྲོས་བསྡུར་དེ་འདིར་ད་མ་འོངས་པ་བྱེད་འཆར་སྒང་ལ་ཡ་ཐབས་ཇུས་དང་ཨ་ནི་ཅིག་གནང་སྟངས་དང་དེ་ཚོ་སྒང་ལ་བཞག་ཡོད་རེད། ད་ཡིན་པ་ཡིན་ན་ད་ལྟའི་ཚོགས་ཐེངས་གཉིས་དེ་མང་དྲགས་ཀྱི་ཡོད་པ་ཡིན་ན་མ་འོངས་པ་ང་ཚོ་འདི་སྒང་ལ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་རེད། བོད་དོན་རྒྱབ་སྐྱོར་བ་ཡིན་དུས་ བོད་པའི་གནད་དོན་སྒང་ལ་མ་མཁྱེན་པ་ད་གང་ཡང་ཡོད་མ་རེད། ཡིན་ན་མཚམས་མཚམས་ང་ཚོ་གི་ད་དེང་དུས་ཀྱི་ད་ཅིག་གནས་བབ་དང་གནས་སྟངས་དེ་ཚོ་ཡང་ཅིག་ཞུས་ན། ཡང་ཁོ་རང་ཚོ་ད་དམིགས་བསལ་གྱི་བོད་མི་སྒྲིག་འཛུགས་ངོས་ནས་རེད་བ། ཨེ་འདྲ་བྱས་ནས་དེ་ཅིག་གསུངས་པ་ཡིན་ན། ཨ་ནི་ང་ཚོ་གི་བོད་མི་སྒྲིག་འཛུགས་ངོས་ནས་ལངས་ཕྱོགས་རེད། ཨ་ནི་བྱེད་ཕྱོགས་རེད། འཆར་གཞི་རེད། དེ་ཚོ་ཅིག་མཁྱེན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་ལྟ་མ་འོངས་བྱེད་འཆར་གྱི་དེའི་ཐོག་ལ་ཁྱད་པར་འདྲ་བོ་ཅིག་འགྲོ་གི་མེད་ན་བསམ། དེ་འདྲའི་གི་བསམ་པའི་ཐོག་ནས་གསུང་བཤད་ཀྱི་ལས་རིམ་འདི་བསྒྲིགས་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་འདི་མང་པོ་ཅིག་ཆགས་ཀྱི་ཡོད་པ་གི་ཚོར་སྣང་བྱུང་པ་ཡིན་ན། འདི་ང་ཚོ་མ་འོངས་པ་འདི་བསམ་བློ་གཏོང་ཕྱོགས་རེད་ཟེར་ནས་འདི་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།